བདུན་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་རྒྱུ་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བདུན་པ། བཅོམ་ལྡན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བདུན་པ། བཅོམ་ལྡན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་གཞི་བདུན་པོ་ནས། དངངས་ནས་འཇིག་རྟེན་འདི་ན་མཆོག་ཆེན་ཚོགས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་གསུང་གསལ་བ། ཡེ་ཤེས་རྒྱ་མཚོ་སེང་གེ་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དུས་གཅིག་གཟིགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བ་ལས་གྲོལ་བ། མཆོག་གྱུར་པ་གཞན་གྱུར་ཁྱོད་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་ཡོངས་སུ་འདོན། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ་མེད། སྒྱུ་མ་ཟད་པ་ཆུ་བོ་དང་། རྨི་ལམ་ལ་འདི་དང་འདྲ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་སྒྲ་ཐོས། རྒ་དང་ན་དང་འཆི་བའི་རབ་མཚོ་ནས། སྲིད་པའི་མཚོ་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ཤཱཀྱའི་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་དགེ་འདུན་ཆེན་པོ་རྣམས་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་རྣམ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ དེ་དག་ལ་རང་བྱུང་ ལྟ་བུ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་ན་བྱང་ཆུབ་སེམས་དཔའ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན། སྟོང་པ་ཉིད་ལས་ཀྱང་། སོས་བྱས་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་བྱེད་དང་འདུ་བྱེད་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་ མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད། གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་ མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་མེད་དོ། འདི་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཞིང་གནས་ཏེ་སེམས་དང་འབྲེལ་བ་ སྐྲག་པ་མེད་དེ། ཕྱིན་ཅི་ལོག་སྟེ་ཤིན་ཏུ་འདས་པའི་མྱ་ངན་ལས་འདས་པའི་མཐའ་ཇི་སྲིད་དུས་གསུམ་དུ་རྣམ་པར་བཞུགས། སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་སེམས་པ་དང་ལྡན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་མེད་པ་ཏདྱ་ཐཱ། ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཇི་ལྟར་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རི་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དྲི་བཟང་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དོ། ད་ད་རེས་ང་རང་ཚོ་ཁ་སང་བཤད་པ་ནང་ད་དེ་རིང་གི་ས་ག་ཟླ་བའི་ཚེས་པ་15། ང་རང་ཚོ་གང་གས་ཧ་ལས་པའི་གི་ད་ཀུན་སློང་ཡག་པོ་དེ་ཁྱེར་ནས་ཕེབས་ཡོད་རེད། ད་ད་རེས་གཙོ་ཆེན་པོ་དཔེ་ཕེབས་འདུག་ག་འོ་ཀུན་སློང་ཡག་པོ་ཅིག་ཁྱེར་ནས་ཡོང་ཡོང་ན་དགེ་བ་རྒྱ་ཆེན་པོ་རེད། ནང་ཞག་རྗེས་དུ་དང་མ་འདྲ་བའི་ད་རེས་གི་ང་རང་ཚོ་དགེ་བ་རྒྱ་ཆེན་པོ་རེད། ཡིན་ཙང་ང་རང་ཚོ་ནམ་རྒྱུན་ནས་དགེ་བ་དེ་རྒྱ་ཆེན་པོ་ཅིག་མེད་ནས་ད་ལྟ་བར་དུ་ལ་ང་རང་ཚོ་སྡུག་བསྔལ་མྱོང་དེ་བདེ་བ་ཐམས་ཅད་དུ་བདེ་མ་དེ་མ་བྱུང་བ་རེད། ད་ད་རེས་ང་རང་ཚོ་དངོས་གནས་ཚོ་ནས་དགེ་བ་རྒྱ་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་རེད། དེ་ཡང་དེ་ནི་ང་རང་ཚོ་ད་ལྟ་བར་དུ་མ་ཤི་བའི་གི་བཀའ་དྲིན་རེད་གསུང་གི་ཡོད་རེད། བླ་མ་ཤི་མ་ཐག་དེ་སྔ་ལ་ཤི་ཚར་ན་ད་རེས་ཀྱི་དགེ་བ་དེ་བསགས་ཡ་ཡོད་མ་རེད་བ། ད་རེས་ཀྱི་དགེ་བ་དེ་བསགས་ཡ་ཡོད་མ་རེད། སྔས་མ་ནས་ཤི་ཚར་ན། དེ་ནང་དུ་མི་ཡི་ལུས་དེ་ཐོབ་མེད་ན་དགེ་བ་འདི་བསགས་ཡ་ཡོད་མ་རེད། དེ་དུས་ཟླ་ཚེས་འབྲས་བུ་ཡོད་ཟེར་གི་འདུག་ག་ང་རང་ཚོ་ཐུགས་རིང་དེ་དུས་ཟླ་ཚེས་འབྲས་བུ་ཡོད་གསུང་གི་འདུག་ག་ཧ་གོ་སོང་ར། དེ་ཡི་ད་ང་རང་ཚོ་ད་ལྟ་འདི་མ་ཤི་བ་དེ་ཡི་བཀའ་དྲིན་གི་ད་རེས་ཀྱི་དེ་ནི་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན་དེ་ལ་ང་རང་ཚོ་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་རྒྱུ་བྱུང་བ་རེད། ཡིན་ཙང་དེ་ང་རང་ཚོ་གི་ངོས་ནས་ལ་དགེ་བའི་རྩ་བ་ཁ་སང་བཤད་པ་ནང་བཞིན་གི་དགེ་བའི་རྩ་བ་རྒྱ་ཆེན་པོ་ཡོང་བ་ལ་སོ་སོ་ལ་ཀུན་སློང་རྒྱ་ཆེན་པོ་དགོས་པ་རེད། ཀུན་སློང་རྒྱ་ཆེན་པོ་དེ་ཧ་ལས་པའི་གལ་ཆེན་པོ་རེད། ཀུན་སློང་དེ། ཀུན་སློང་དེ་རྒྱ་ཆེན་པོ་ཞིག་ཤུགས་ཆེན་པོ་ཞིག་ཡོང་ན་སྦྱོར་བ་དེ་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད། སྦྱོར་བ་ཤུགས་ཆེན་པོ་ཞིག་བྱུང་ན་འབྲས་བུ་དེ་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད། དཔེར་ན་ང་རང་ཚོ་འཇིག་རྟེན་པ་ཡིན་ན་དེ་ཡོང་གི་རེད་ཟེར། དཔེར་ན་ཚོང་རྒྱག་འདོད་ཀྱི་བློ་དེ་ཤུགས་ཆེན་པོ་སོང་ན། ཚོང་པ་དེ་ཚོང་རྒྱག་འདོད་ཀྱི་བློ་དེ་ཤུགས་ཆེན་པོ་སོང་ན་ཚོང་ཤུགས་ཆེན་པོ་རྒྱག་གི་ཡོད་རེད། ཚོང་ཤུགས་ཆེན་པོ་རྒྱག་སོང་ན་ཁེ་བཟང་ཡང་ཤུགས་ཆེན་པོ་ཡོང་གི་ཡོད་རེད། ཨོ་དཔེ་དེ་ནང་བཞིན་གྱི་ང་རང་ཚོ་ད་རེས་ཀྱི་ཀུན་སློང་རྒྱ་ཆེན་པོ་དེ་བྱས་ཡོད་པ་དེ་ཞེ་དྲག་རེད། དེ་མ་ཚད་དེ་ནི་ད་རེས་ང་རང་ཚོ་གི་དེ་མང་ཆེ་བ་དེ་གི་ད་རུང་200 300ཙམ་ཞིག་འདུག་ཟེར་གི་འདུག་ག་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡོད་རེད། ཧ་ལས་པའི་ཕན་ཡོན་ཆེན་པོ་རེད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡ་དེ། རེད་པ། དགེ་བའི་རྩ་བ་རྒྱ་ཆེན་པོ་རེད། དགེ་བ་ག་རེ་ཅིག་བྱས་ན་ཡང་སེམས་ཅན་གྱི་གྲངས་དང་མཉམ་པའི་དགེ་བ་ཅིག་ཐོབ་ཀྱི་ཡོད་རེད། ཧ་གོ་ས་རེད་པ། དེ་སོང་ཙང་ཨ་ནི་སྡིག་པ་བྱས་ན་ཡང་སེམས་ཅན་གྱི་གྲངས་དང་མཉམ་པའི་སྡིག་པ་ཅིག་ཡོང་གི་ཡོད་རེད། ཡང་དེ་རིང་ཟ་ཟ་བྱས་ནས་ཁོང་ཁྲོ་ལངས་ཉན་གི་མ་རེད། དེ་མ་ཉན་པ་ཞུས་ན་ཁོང་ཁྲོ་རྩ་བ་ཉིད་ནས་ལངས་ཉན་གི་མ་རེད་མ་གཏོགས། ད་ང་རང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་དེ་གོ་མ་ཆོད་པ་རེད། སྡིག་པ་རྒྱ་ཆེན་པོ་ཞིག་བསགས་ནས་ཆོ་མི་འདུག་ག། དགེ་བ་ཡག་པོ་ཅིག་ཞུས་ན་སོང་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་རེད་པ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་རེད་པ། འོ་དེ་བར་རེ་ལ་དེ་ནི། ཁོང་ཁྲོ་ཤུགས་ཆེན་པོ་ལ་སོགས་པ་ད་དེ་ནི་འདྲ་མི་འདྲ་དེ་འདྲ་ཞུས་ན་ཨ་ནི་སེམས་ཅན་གྱི་གྲངས་དང་མཉམ་པའི་སྡིག་པ་ཅིག་ཡོང་གི་ཡོད་རེད། དེ་ངོ་ཤེས་དགོས་རེད། ངོ་ཤེས་དགོས་རེད། བྱས་ཙང་། ཕར་ཕྱོགས་ནས་དགེ་བ་རྒྱ་ཆེན་པོ་ཡོང་བ་དེ་ལ་ཚུར་ཕྱོགས་ནས་སྡིག་པ་དེ་ཡང་རྒྱ་ཆེན་པོ་ཡོང་དགོས་ཀྱི་རེད་པ། ཡག་པོ་མ་བྱས་ན། ཁོ་གཉིས་ཆ་སྙོམས་དགོས་ཀྱི་རེད་མ་གཏོགས་དེ་དྲང་པོ་མ་རེད་པ། ཚུར་ཕྱོགས་ནས་དགེ་བ་དེ་རྒྱ་ཆེན་པོ་ཡོང་བ། ཕར་ཕྱོགས་ནས་སྡིག་པ་དེ་རྒྱ་ཆེན་པོ་མ་ཡོང་བ་ཞུས་ནི་དེ་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་ཟེར་ན་ད་ཁོ་རང་དྲང་པོ་དྲང་བཞག་རེད། རེད་པ། དེ་སོང་ཙང་རྣམ་པ་ཚོ་གིས་གཟབ་གཟབ་བྱས་ནས་དེ་བྱེད་རོགས་གྱིས། ཨ་ནི་ད་དེ་རིང་ང་རང་ཚོ་གི་དངོས་གཞི་དེ་རེད། དངོས་གཞི་དེ་འདི་ལ་ཆོ་ག་དེ་ཧ་ལས་པའི་རྒྱས་པ་འདུག། རྒྱས་ཤིང་རྒྱས་པ་རེད་ཤག། ཕར་ད་ནུ་ཆུ་ཚོད་7་པ་ཟེར་ནས་ང་དེ་ནས་ཚར་མ་ཚར་བྱས་སོང་། ཡིན་ན་ཡང་། སོ་སོ་ལ་འགྲེལ་བཤད་ཡ་རྒྱ་ཆེན་པོ་རྒྱག་ཤེས་གི་མ་རེད་ལ། རྒྱག་ས་རག་ཡོད་རག་ས་མ་རེད། ཡག་པོ་ཅིག་རེད་ཤག། ཁོ་རང་དུས་ཚོད་མི་འདུག་ཟེར་ཤག་ཤག། ཡག་པོ་ཅིག་རེད་ཤག། ཕར་བཀག་སྐྱེལ་ས་དེ་རེད་བ། ང་རང་ངས་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་མི་གཞན་དག་ཅིག་ལ་ཕར་བཀག་སྐྱེལ་གི་ཡོད་རེད་བ། ཁོས་ང་ལ་ཅིག་བྱས་སོང་། ཁོས་ཅིག་བྱས་སོང་ཟེར་ཕར་དེ་ནི་སོ་སོ་གི་དེ་ཕར་ལ་ཧ་ལོ་མ་ཟེར་ན་སངས་རྒྱས་ཡིན་མདོག་མདོག་བྱས་ནས་བསྡད་བསྡད་གི་འདུག་ག། སོ་སོ་དྲང་པོ་དྲང་བཞག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་བཞིན་ཅིག་ཡིན་མདོག་མདོག། ཕ་རོལ་པོ་དེ་བཞག་གི་མི་འདུག་ཟེར་ཕར་ཅོ་ཅོ་གི་མཛུབ་གུ་བཙུགས་གི་འདུག་ག། དེ་ད་ལྟ་བར་དུ་ནོར་འཁྲུལ་རེད། དེ་ནང་བཞིན་གི་ད་ངའི་གི་ལོ་ད་དེ་ལ་ཁག་རྒྱག་རེད་བ། རྒྱས་ཤིང་རྒྱས་པ་བཤད་ས་ཡོད་ར། བཤད་ཤེས་ས་ཡོད་མ་རེད་ལ། བཤད་མི་ཤེས་ཀྱི་དེ་ཡག་པོ་རེད་ཤག། ཁོ་ཆོ་ག་རྒྱས་པ་ཡོད་དེ་ཚར་མ་ཚར་བྱས་དེ་ནི་མ་སོ་འགྲོ་ས་མི་འདུག། རེད་པ། ཡིན་ན་ཡང་ང་རང་ཚོ་དེ་ངས་ང་རང་གི་ངོས་ནས་ལ་འདི་ཁྲིད་ཤེས་བསླབ་ཤེས་རྩ་བ་ཉིད་ནས་བྱས་མེད་ད། དངོས་གནས་དྲང་གནས་ད་གིན་བདག་འཇུག་ལེན་པ་དང་སྒྲུབ་བཞག་གནང་བ་དེ་ཚོ་ལ་ད་ཏོག་ཙམ་ཕན་ན་བསམས་ནས་མ་གཏོགས་ང་རང་གི་དེ་ལས་སླ་ཤེས་ན་དེ་ནི་རྩ་བ་ཉིད་ནས་བྱས་མེད། དཀའ་ལས་དང་འདུག་དེ་རྩ་བ་ཉིད་ནས་མ་བྱས། དེ་སོང་ཙང་ད་རྣམ་པ་ཚོ་ཡིན་ན་ཡང་ཀུན་སློང་དེ་ཡག་པོ་བྱེད་དགོས་ནས་དབང་དེ་བྱེད་གི་ཡིན་ན་ང་རང་ཚོ་གང་ག་ལ་ཡག་པོ་ཅིག་ཡོང་ས་རེད། རེད་བ། འོ་དེ་སོང་ཙང་ངས་མང་པོ་བཤད་མི་དགོས་པ་བྱས། དོན་ནི་ཆོ་ག་རྒྱས་པ་རེད། ཆོ་ག་རྒྱས་པ་ཡིན་ན་ངས་སྐད་ཆ་དེ་མང་པོ་ཅིག་བཤད་བཞག་ན་ཨ་ནི་ང་རང་ཚོ་དུས་ཚོད་དེ་མེད་མཁན་རེད་འགྲོ་གི་རེད་བ། དུས་ཚོད་དེ། ང་རང་ཚོ་དཔོན་པོའི་བཀའ་རེད། ཁྱེད་ཚོ་བཀའ་རེད། ཆུ་ཚོད་11་ལ་མར་ཁྲིད་དགོས་རེད། ཆུ་ཚོད་11་ལ་ཆུ་ཚོད་11་བྱེད་དགོས་རེད། 2:22་ལ་བྱེད་དགོས་རེད། ཆུ་ཚོད་དུས་ཚོད་ལ་དགོས་པ་མ་གཏོགས་དཔེ་ཆ་ནང་ལ་ག་རེ་ཡོད་མེད་ཀྱི་དུས་ཚོད་བཞག་མཁན་ཡོད་མ་རེད། འོ་ཆུ་ཚོད་11་ལ་ཚར་བ་བྱེད་དགོས་རེད། འོ་ཆུ་ཚོད་12་དང་ཕྱེད་ཀ་ལ་ཚར་བ་བྱེད་དགོས་རེད། ཆུ་ཚོད་11་ཟེར། ཆོ་ག་ལ་རྗེས་འདེད་ལ་བྱས་ནས། དེ་ཚོ་ཚ་དེ་སྐུ་ཚེ་ཡིན་ཏེ་མ་གཏོགས་དེ་འདྲ་ཞིག་བཀའ་གནང་གི་འདུག་ག། བཀའ་གནང་བ་ཞིག་ཚོས་ང་རང་ཚོ་ཡིན་ན་དེ་ཚོ་བྱེད་ཨེ་ཐུབ་མི་ཐུབ་བལྟས་ནས་འགྲོ་བ་རེད། ད་ངས་ང་རང་ཚོ་ཆུ་ཚོད་11་ལ་ཞལ་ལག་སྔོན་ལ་གཏོང་ཆོག་གི་ཟེར། བྲེལ་བ་མ་བྱས་ན་འགྲིག་གི་རེད་གསུངས་འདུག། འོ་དེ་ཚོ་ད་སོ་སོ་གི་ངོས་ནས་ཡིན་ན་དངོས་གནས་ནས་བཀའ་མངགས་གསུང་ཡ་རེད། ག་ས་ལ་ཐོན་ནས་ཧུར་ཐག་པ་ཐག་བྱེད་ཡ་ཡིན། ད་ད་རེས་ང་རང་ཚོ་ལོ་བརྒྱ་ཐེངས་གཅིག་རེད། ང་རང་ཚོ་གང་ག་ལ་ཕེབས་སུ་བཅུག་ན། ང་རང་ཡང་ད་འདི་ཡོང་བ་དེ་ལ་གོ་ཆོད་པ་ཚོ་ཞུས་ན་རེད་བ། མི་མང་གི་དོན་དག་ལ་ཡོང་བ་རེད་བ། མི་མང་གི་དོན་དག་ལ་ཡོང་བ་རེད། ཡིན་ཙང་མི་མང་གི་དོན་དག་དེ་ཡག་པོ་ཅིག་སྒྲུབ་ཐུབ་སོང་ན་སོ་སོ་ཡིན་ན་བློ་བདེ་པོ་ཡོང་གི་རེད། ཨ་ནི་ཁྱོད་རང་ཚོ་ངོས་ནས་ཡག་པོ་ཞིག་མ་ཟེར་ཡ་དེ་འདྲ་བྱས་བསྡད་ན་ནི་ཁྱོད་རང་ཚོ་གི་མ་བྱུང་བ་རེད་མ་གཏོགས་ངས་མ་བྱུང་བ་མ་རེད་བ། རེད་བ། ཨ་ནི་ང་ཚོ་གང་ག་མ་བྱུང་བ་བཟོ་བ་བསྡད་བསྡད་ན་ཡག་པོ་ཡོད་མ་རེད་བ། ཡང་མིན་ན་ཁྱོད་རང་ཚོ་མ་བྱུང་བ་བྱེད་ག། ཡང་མིན་ན་ངས་མ་བྱུང་བ་བྱེད་ག། ང་རང་ངོས་ནས་མ་བྱུང་བ་རྩ་བ་ཉིད་ནས་བྱེད་གི་མེད། རྩ་བ་ཉིད་ནས་བྱེད་གི་མེད། རེད་བ། ཧུར་ཐག་པ་ཐག་བྱས་ནས་ངས་ཁ་སང་དང་པོ་ནས་ཞུས་པ་རེད་བ། ང་ལ་སྤངས་རྟོགས་ཀྱི་ཡོན་ཏན་ག་ག་ཡོད་ཡོད་མ་རེད། གྲྭ་པ་གྲྭ་ཆུང་ཟེར་རེད། གྲྭ་པ་གྲྭ་ཆུང་ཟེར་རེད། སྤངས་རྟོགས་ཀྱི་ཡོན་ཏན་གང་ཡང་ཡོད་མ་རེད། ཡིན་ན་ཡང་དབང་ཆེན་པོ་འདི་འདྲ་ཅིག་གནང་གི་རེད་ལ་བལྟས་ཚེ་མི་མང་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། མི་མང་ལ་ཕན་ཐོགས་ཅིག་ཡོང་གི་རེད། ཧ་གོ་ས་རེད་བ། ཨ་ནི་ཁྱོད་རང་ཚོ་ཡིན་ན་ཡང་ཡག་པོ་བྱས་ནས་གསན་ནས་སེམས་པ་དེ་བལྟས་ཚེ་ཡར་རེ་ཡར་རེ་གཏོང་གི་རེད། ད་དེ་འདྲ་དབང་དེ་གི་དུ་སེམས་པ་དེ་ཡར་རེ་ཡར་རེ་གཏོང་ཟེར་ཡ་དེ་ཁག་པོ་རེད། ཁ་སང་ཁ་ཉིན་ང་རང་ཚོ་ལམ་རིམ་བཤད་ཚར་རེད་བ། འོ་སེམས་པ་དེ་ཡར་རེ་ཡར་རེ་གཏོང་ནི་མ་ཚད་རྩ་བ་ཉིད་ནས་ འགྲིག་མི་འདུག་ད་བསོད་ནམས་སྟོབས་ལྡན་ལ། ང་རང་ཚོ་ད་ལྟ་བར་དུ་སེམས་པ་དེ་བཞག་མི་འདུག་ག་སེམས་དེ་བཞག་མི་འདུག་ག་ལོ་དེ་ང་ལ་ལོ་ཤས་སུ་འབྲས་སྤུངས་ལ་འགྲོ་ནས་གསུང་ཆོས་ལ་འགྲོ་ནས། ཨ་ནི་ང་རང་ཚོ་ད་ནས་དེ་ཚོ་དེ་ལ་སྔས་ལ་འགྲོ་ནས་དེ་བསྡད་ས་བཟོས་ནས། བསྡད་ས་བཟོས་ནས་བསྡད་དེ་བསྡད་ས་ཆུང་ཆུང་ཟིག་མ་ཟད་ལྷག་མི་འདུག་ག་ཨ་ནི་ཁོ་རང་གི་རོགས་པ་དེ་ཡོང་ནས། ད་དུས་ནི་ཤོང་ས་རེད་པས་ཟེར། ངའི་དགེ་ཕྲུག་རེད་དེ་ཡོང་གི་དེ། སོ་སོ་གི་སེམས་དེ་ཤོང་ན་ལུས་ཤོང་གི་རེད་ཟེར་ཏེ། མ་ཤོང་གི་དེ་སེམས་རེད་ཟེར་རེད་པ་ད། ད་དེ་སྟེང་དུ་སློང་བཤད་རེད་འདུག་ག་མ་ཤོང་གི་དེ་སེམས་རེད་པ། སེམས་ཀྱི་འགྲིག་གི་འདུག་གསོལ་བ་འདེབས་ཤོད་དེ་ཏག་ཏག་ཤོང་འགྲོ་གི་འདུག་ག་གྲྭ་ས་གྲྭ་ཚོགས་ཚོགས་ཆེན་པོ་དེ་ཚོ་ལ་བསྡད་ས་ཏོག་ཙམ་མ་གཏོགས་ཡོད་མ་རེད་དེ་གང་ག་ཤོང་འགྲོ་གི་འདུག་ག་འོ་དེ་ནང་བཞིན་ང་རང་ཚོ་སེམས་དེ་ང་རང་ལ་བློ་ཤེད་དཔེ་མི་སྲིད་པ་ཞུ། ཨ་ཙི་དངོས་གནས་རེད་ད་གསུངས་ནས། དེ་ལ་ངེད་དུ་ང་རང་གི་དགེ་ཕྲུག་རེད་ད་ང་རང་ལ་དེ་བློ་ཤེད་ཞུ། དངོས་གནས་རེད་ད་གསུངས་ནས་ད་དེ་རིང་ས་ཞེ་སྡང་སྟོད་རེད་ད། གང་ག་བྱས་དེ་ངེད་དེ་སེམས་དེ་རེད་འདུག་ག་མ་ཤོང་གི་གང་ག་དེ་སེམས་དེ་རེད་འདུག་ག་སེམས་ཀྱི་འདི་དུ་སོ་ཤོར་ན་འདི་དེ་ཡོད་རེད། སེམས་དེ་གི་འགྲིག་གི་མི་འདུག་སོ་ནི་འགྲིག་གི་ཡོད་མ་རེད། གཙོ་བོ་སེམས་རེད། རེད་ད་ང་རང་ཚོ་འོ་ད་ལྟ་བར་དུ་ལ་དེ་བྱས་ནས་ད་དེ་རིང་དེ་ང་རང་ཚོ་ཚེ་བཟང་པོ་ཧ་ལས་པའི་སྐབས་ཡག་པོ་རེད། དངོས་གནས་དྲང་གནས་སོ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 ་གི་དེ་ཡིན་པ་དེ་ངོ་ཤེས་པ་བྱས་ནས་སེམས་ལ་དགའ་བ་དགོས་ག་རེད། སེམས་ལ་དགའ་བ་དགོས་ག་རེད། དངོས་གནས་དྲང་གནས་དེ་ངོ་ཤེས་པ་བྱས་ནས་ཕ་རོལ་པོ་ནས་ཁྱོད་རང་ཡག་པོ་རེད་ད་ཟེར་ལབ་མཁན་ཡོང་གི་མ་རེད། ལབ་དགོས་ཡ་ཡོད་མ་རེད། དེ་སོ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 ་གི་ས་ད་བྱེད་ཡ་རེད། རེད་པ། ང་རང་ཚོ་དེ་གྲྭ་ས་གྲྭ་ཚོགས་ལ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཡག་པོ་རེད་ཟེར་མཁན་ཕྱི་རོལ་ནས་སུ་གཅིག་ཡོད་མ་རེད། ཡིན་ནའང་སོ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 ་གི་ཡག་པོ་རེད་ཟེར་སེམས་གསོ་ཚོ་རེད་དེ། རོགས་པ་དེ་ཚོ་ལ་ལབ་དེ་ད་ང་རང་ཚོ་ཡག་ཐག་ཆོད་རེད་ད་ཟེར་ནས་བསྡད་བསྡད་དགོས་ཡོད་རེད་པ། ཕྱི་ལོགས་ནས་ལབ་དགོས་ཡ་ཡོད་མ་རེད། དེ་ང་རང་ཚོ་འདི་དེ་ཚོ་གི་ལ་དངོས་གནས་དྲང་གནས་གཟབ་གཟབ་བྱས་ནས་ད་རེས་དངོས་གནས་དྲང་གནས་ཧ་ལས་པ་ཟེར། ཧ་ལས་པ་ཞིག་བྱུང་ཡོད་རེད། དངོས་གནས་རེད་ད། ད་ང་རང་ཚོ་དེ་སྔ་རྩ་ནས་བྱུང་མ་མྱོང་ཟེར་ཡ་ཞིག་ཕལ་ཆེར་བྱུང་ཡོད་རེད་དེ། དེ་ཡིན་ད་དེ་ད་དགའ་བ་དགོས་ན་དགོས་ཀྱི་འདུག་ག་མི་ཡི་ལུས་ཐོབ་པ་གོ་ཆེ་འདུག་ག་མི་ལུས་ཐོབ་པ་དེ་གོ་ཆེ་འདུག་ག་མི་ཡི་ལུས་ཀྱི་ནང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་ཁྱད་པར་ཅན་ཐོབ་པ་དེ་གོ་ཆེ་འདུག་ག་མི་ཡི་ལུས་ཡིན་པ་ཙམ་གྱིས་གོ་ཆེ་མི་འདུག་ག་ཡུལ་མཐའ་འཁོབ་ལ་སྐྱེ་བ་དེ་ཚོ་ལ་ཆོས་ཡོད་ཡ་མི་འདུག་ག་ཀླ་ཀློ་སྐྱེ་བ་དེ་ཚོ་ལ་ཆོས་མི་འདུག་ག་མི་རེད་པ། དེ་གོ་ཆེ་མི་འདུག་ག་དེ་ང་རང་ཚོ་གོ་ཡག་པོ་ཅིག་བཤད་འདུག་ག་དེ་སོང་ཙང་ད་ང་མང་པོ་མི་དགོས། ད་འདྲ་དེ་རྣམ་པ་ཚོ་ཀུན་སློང་ཡག་པོ་བྱེད་དགོས་ནས་ཟེར་རོགས་གྱིས། ད་རེས་དེ་རིང་བྱེད་དགོས་ན་དེ་རིང་ང་རང་ཚོ་གི་ས་ག་ཟླ་བའི་ཚེས་པ་15་ཡོད་རེད་ལ། སྤྱིར་བཏང་ནས་དེ་དུས་ཆེན་ཁྱད་པར་ཅན་རེད། བཟང་པོའི་དུས་ཆེན་གསུམ་འཛོམས་པ་དེ་རེད། དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གསུམ་རྫོགས་པ་རེད། དེ་ཡིན་ཙང་ཧ་ལས་པའི་དགེ་བ་གཏོང་ཆེན་པོ་རེད། འོ་དེ་བྱས་ནས་ཡག་པོ་ཅིག་ཟེར་རོགས་གྱིས། ད་དེ་ལ་ད་ཁ་སང་གི་ཞུ་ཚར་དེ་སྨོན་ལམ་བཏབ་པ་སྡོམ་པ་ཟེར་དེ་རེད། ཁ་སང་སྨོན་ལམ་བཏབ་པ་སྡོམ་ནས་སྨོན་ལམ་འདི་འདྲ་ཅིག་བྱུང་ན་ཡག་པོ་རེད། འདི་འདྲ་ཅིག་བྱུང་ན་སྡུག་པོ་རེད་ཟེར་ཞུ་ཚར་ཡིན་པ། ད་ད་ལྟ་ཡོང་ཤེས་ཚོ་བྱེད་དགོས་ཡ་ཡོད་མ་རེད། ངས་ཁ་སང་བཤད་པ་ནང་བཞིན་རང་གི་རྩེ་ལ་ཡར་འགྲོ་བ་དང་ཉི་མ་ཤར་བ་དང་ཟླ་བ་ཤར་བ་དང་། འོ་དེ་ནས་དུ་ཨ་ནི་སོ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 ་གི་སྡོད་ལུགས་ཡག་པོ་གས་བསྡད་པ་དང་། ལྷ་ཁང་ནང་ལ་མཇལ་ཁ་འགྲོ་བསྡད་པ་དང་། བླ་མ་མཇལ་བསྡད་ཡ་དང་། ཨ་ནི་མི་ནག་པོ་ལ་སོ་སོ་གི་ཐུབ་པ་དང་། འོ་དེ་ནས་དེ་ཚོ་དང་སྨོན་ལམ་ཡག་པོ་རེད་ཟེར་ཁ་སང་རོབ་ཙམ་བཤད་ཚར་རེད། ད་ག་ཚོད་སྨོན་ལམ་དེ་ཅུང་ཅུང་བཤད་ཡ་དེ་དེ་ནི་དེ་དུས་ཚོད་འགོར་འགྲོ་ས་རེད་བ། བཤད་དུ་བདེ་བོ་རེད་དེ། བཤད་དུ་བདེ་བོ་རེད་དེ། དེ་ལ་ཆོ་མི་འདུག་བ། བཤད་བདེ་བོ་དེ་གཞི་དང་ཟེར་བཤད་མི་ཤེས་མཁན་དེ་དེ་འདྲ་ཤག་བཞག་ན་ཡག་པོ་མི་འདུག་ག་རེད་བ། འོ་དེ་སོང་ཙང་དེ་རེད། ཨ་ནི་བདུད་པོ་དེ་ལ་འོ་དེ་ནི་མཐུ་ལ་འགྲོ་བདེ་བ་དང་། དེ་ནི་ལྷོ་ཕྱོགས་ཁ་གཏད་ནས་མཐུ་ལ་འགྲོ་བདེ་བ་དེ་ཧ་ལས་པའི་བདུད་པོ་རེད་ཤག་དེ། ལྷོ་ཕྱོགས་ལ་ཁ་ལྷོ་ཕྱོགས་ལ་བལྟས་ནས་འཆི་བདག་གཤིན་རྗེ་ཟེར་མཁན་དེ་ལྷོ་ཕྱོགས་ལ་ཡོད་རེད་བ། འཆི་བདག་གཤིན་རྗེ་ཟེར་མཁན་དེ་ལྷོ་ཕྱོགས་ལ་ཡོད་རེད། དེ་ཡིན་ད་འཆི་བདག་གཤིན་རྗེ་ཁ་ལ་འགྲོ་བསྡད་མཁན་ནས་བྱས་ནས་མཐུ་ལ་འགྲོ་ནས་འགྲོ་བསྡད་མཁན་དེ་ནས་གཉིད་ལོག་གཏོང་སོང་ན་ཏོག་ཙམ་བདུད་པོ་རེད། ཏོག་ཙམ་བདུད་པོ་རེད། ཨ་ནི་ཉི་མ་འཛུལ་བསྡད་ཡ་དང་། ཉི་མ་ཡར་ཤར་གི་ཡ་དེ་གཉིད་ལོག་དེ་ཡག་པོ་རེད་བ། ད་ཉི་མ་ཕར་ནུབ་འགྲོ་ཡ་དེ་གཉིད་ལོག་གཏོང་ཡ་དེ་ཚོ་བདུད་པོ་རེད། བདུད་པོ་རེད། ཨ་ནི་མི་ནག་པོ་དེ་འདྲ་དང་སོ་སོ་རྒྱག་རེས་རྒྱག་ནས་སོ་སོ་བྱུང་རག་བསྡད་པ་དེ་འདྲ་ཟེར་ན་བདུད་པོ་རེད། འོ་དེ་འདྲ་བྱས་ནས་ངས་ཁ་སང་ནས་བྱས་པ་ནི་ང་རང་ཚོ་ལ་བླ་མ་སྐྱེས་བུ་དམ་པ་ཚོ་ཚོ་གསུངས་པའི་མདོར་ན་སོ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 ་གཉིད་ཡར་སད་ཀྱི་རེད་ལ་དགའ་ལྷོད་ལྷོད་བྱེད་མཁན་ཚེ་གཉིད་ལོག་གཏོང་ཡོང་ནས་ཏོག་ཙམ་ཡག་པོ་རེད་ཟེར། གཉིད་ཡར་སད་ཀྱི་རེད་དགའ་པོ་མེད་མཁན་ཟེར་ང་རང་ཚོ་གཉིད་ལོག་ལ་ལྟ་ཡག་ཏུ་ཡོད་མ་རེད་དེ། སེམས་དེ་དེ་ནི་བདུད་པོ་གཉིད་ཤོར་ན་བློ་བདེ་པོ་མི་འདུག་ག་ཁྱོད་རང་ཚོ་ལ་ཡོད་ཀྱི་མ་རེད། ང་རང་ལ་ཡོད་དེ་རེད། དེ་ང་ཚོ་གཅིག་པ་གཅིག་རྐྱང་རེད། ཡིན་ཡག་དང་རྨི་ལམ་རེད། ཡིན་ན་དེ་བདུད་པོ་ཟེར་མེད་ཤེས་ན་དེ་ནི་སོ་སོ་བློ་བདེ་པོ་མི་འདུག་ག། འོ་དེ་སོང་ཙང་དེ་ནི་ཇི་སྙེད་ཅེ་ན་རྨི་ལམ་བལྟས་ཏེ་བདུད་པ་རེད་ཟེར་ཁྱེད་ཚོ་དེ་རེད་པ། འོ་ནི་མེ་ཏོག་ཤར་བསྡད་ཡག་དང་དེ་ནི་གཉིད་ལམ་གཏོང་སོང་ན་ཡག་ག་རེད། ཁྱེད་ཚོ་བཤད་པ་ནང་བཞིན་མེ་ཏོག་དམར་པོ་ཅོག་ཅོག་དེ་ཤར་བསྡད་པ་ཟེར་གཏོང་སོང་ན་སྐྱེ་ལོ་བལྟས་ཏེ་བདུད་ག་རེད་ཤག། ངས་ཁྱེད་ཚོ་ང་རང་ཚོ་ཁྱེད་ཚོ་ལྟ་གི་ལ་ཡོང་མཁན་དེ་ཚོ་ཤེས་ཚར་རེད་པ། ང་རང་ལ་སྔས་མ་ལ་དེ་ནི་ཚོ་ནས་རྨི་ལམ་བརྟག་པ་འདུག་དེ་ལ་རྨི་ལམ་མེ་ཏོག་དམར་པོ་ཅོག་ཅོག་ཤར་བ་ཟེར་རྙེད་མྱོང་། ནི་ད་ཡག་པོ་ཞེ་པོ་ཅིག་རེད་སོང་སོང་ནས་དགའ་དགའ་བྱས་ནས་བསྡད་དེ་སོང་ཡག་ཅིག་གཉིད་སད་ཀྱི་རེད་ལ། ང་རང་དགའ་དགའ་བྱས་གཉིད་ལམ་ཡག་པོ་ཅིག་གཏོང་སོང་སོང་ནས། སང་ཉིན་བླ་མས་གི་མར་གསོལ་གྱི་རེད་ལ། ཨོ། རྨི་ལམ་དམར་པོ་ཅོག་ཅོག་གཏོང་སོང་ན་དེ་ཚོ་ཡག་ག་མ་རེད་ཟེར་སོང་། དེ་ནས་ང་རང་ཁ་ཁ་ཁ་བསྡད་དེ་ད་ང་ལ་དེ་གཏོང་ཚར་རེད་པ། ང་རང་ལ་གཉིད་ལམ་དེ་གཏོང་ཚར་རེད་པ། ཨ་ནི་སུ་གཅིག་ལ་ལབ་ཡོད་ལབ་མེད་དུ་མོ་དུ་དེ་ད་འདུག་གི་གཉིད་ལམ་ཡག་པོ་ཞིག་གཏོང་སོང་ཟེར་ན་ལབ་འགྲོ་བྱས་དེ་ཡོད་གང་ག་ལ། དེ་བླ་མས་གི་དེ་གསོལ་ཚར་རེད། དེ་ལབ་ཕེབས་མ་སོང་། ད་དེ་གཉིད་ལམ་གསོལ་ཞུ་བྱེད་ས་ལ་གཉིད་ལམ་སྡུག་ཅག་ཞིག་གཏོང་ཚར་ཞིག་རེད་པ། དེ་ཟེར་བདུད་པ་རེད་ཟེར་དེ་ནི་གསུང་གི་འདུག། ཞེ་དྲག་ཞེ་དྲག་ཏུ་བདུད་པ་ཡིན་ས་མ་རེད། ཕྱི་དོན་མེ་ཏོག་རེད་པ། འོ་དེ་སོང་ཙང་ད་ང་རང་ཚོ་ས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 ོ་ལ་གཉིད་ལམ་དེ་ཏོག་ཙམ་བདུད་པ་ན་གཏོང་ཡོང་ན་ཡང་དེ་སོང་ན་རྨི་ལམ་དེ་མི་བདེན་པའི་དཔེ་རེད། བདེན་པ་མེད་པའི་དཔེ་རེད། རེད་པ། མི་བདེན་པའི་དཔེ་རེད། ཡིན་ན་ཡང་སོ་སོ་ལ་རྣམ་རྟོག་རང་དེ་འདྲ་ཅིག་ཏོག་ཙམ་ཞུགས་ན། འོ་དེ་ཚོ་སེལ་ག་རེད། དེ་ཡིན་ཙང་ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། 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 འོ་དེ་རྗེས་ནོར་གྱི་ཡིན་ན་དེ་འདྲ་བྱེད་ཀྱི་འདུག། ད་ལྟ་འདི་ནང་ལ་གཙོ་བོ་དེ་ཨོཾ་བཛྲ་ཀྲོ་དྷ་རེད་འདུག་ག། ནོར་གྱི་ཡིན་ན་རྗེས་རྗེས་ན་དེ་ཨོཾ་ཧྲཱིཿ་ཏྲི་པུ་ཏྲ་ཏཱ་ར་ནཱ་ཐ་དེ་འདོན་གྱི་འདུག། དེ་ནི་ད་ད་ལྟ་འདི་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ཀ་ཡ་ཧ་རི་ནི་ས་ར་ཙོ་སོ་བ་ས་དེ་རེད། ད་མ་ཎི་དེ་གི་འགྲིག་གི་རེད། རེད་པ། མ་ཎི་དེ་འདོན་མི་ཤེས་མཁན་ཡོད་པ་མ་རེད་ལ། མ་ཎི་དེ་ད་ལྟ་འདི་ལ་ཁས་ལེན་ལོགས་སུ་ང་རང་གི་ནོ་ཞེ་རེ་ལ་ཁས་ལེན་ལོགས་སུ་གསུངས་མ་སོང་། མ་ཎི་དེ་ཧ་ཏག་པ་ཏག་འདོན་ན་ཡག་པོ་རེད་ཟེར་ནས་བཀའ་གནང་སོང་། དེ་ཡིན་ཙང་ང་རང་ཚོ་འདི་ནང་ལ་མ་ཎི་དེ་ད་བསྟན་འདུག་ཁ་བོ་རེད་པ། མ་ཎི་དེ་བསྟན་ནས་འགྲིག་གི་ཡོད་ས་རེད། དབང་ཆེ་བའི་གུས་ལྡན་ན་དེ། རྣམ་པ་ཚོ་གང་གས་མ་ཎི་དེ་དེ་ཤེས་ཤེས་གི་རེད། མ་ཎི་དེ་འདོན་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དངོས་གནས་དྲང་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་འདུག་ག། ཤོ་ཏོ་རོ་དེ་བཤད་གི་ནི། འགྲོ་བ་རིགས་དྲུག་ལ་སྐྱེ་སྒོ་དེ་ཕར་བཅད་གི་འདུག་ག། མ་ཎི་ཡི་གེ་དྲུག་འདུག་ག། དྲུག་དེ་གི་འཁོར་བ་ལ་སྐྱེ་བ་དེ་བཅད་གི་འདུག་ག། འོ་ནི་དེ་མ་ཚད་ཁོ་རང་མ་ཎི་ལ་ཡོན་ཏན་ཡོད་རེད། དང་པོ་བརླག་དཀའ་བོ་ཡོད་མ་རེད། མ་ཎི་ཟེར་མཁན་དེ་དང་པོ་བརླག་དཀའ་བ་མེད་པས་རེད། ཧ་གོ་ཚར་རེད་པ། བར་དུ་བརྗེད་དཀའ་བ་རེད། བརྗེད་འགྲོ་གི་མ་རེད། མ་ཎི་དེ། ཐ་མ་ལ་ང་རྒྱལ་ཡོད་མ་རེད་ཟེར་རེད། མ་ཎི་དེ། ཡོན་ཏན་གཞན་དག་ཡིན་ཡོན་ཏན་ཏོག་ཙམ་ཟེར་ཤོར་ན་ང་རྒྱལ་སླེབས་ཡོང་གི་རེད། ཡོན་ཏན་དང་མཉམ་དུ་ང་རྒྱལ་སླེབས་ཀྱི་རེད། ཡོན་ཏན་ག་ཚོད་ཆེ་ཤོས་ལ་ང་རྒྱལ་ཆེ་རུ་ཆེ་རུ་འགྲོ་བ་ནི་དེ་དེ་ཐུག་མེད་འདྲ་རེད། ངས་གྲྭ་ས་ནས་ལ་གང་ག་ལ་ལབ་ཡིན་ལབ་ཡིན། དགེ་ཕྲུག་ཚོ་ལ་ལབ་གི་ཡིན། དཔེ་ཆ་ལྟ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 ་དེ་ང་རྒྱལ་དང་དེ་འདྲ་ཧམ་པ་ཆེ་རུ་འགྲོ་ནི་དེ་ཡག་ག་མ་རེད་པ། ཁག་ཡོད་མ་རེད། ཁོ་རང་ཚོ་ཏོག་ཙམ་ཡོན་ཏན་ཏོག་ཙམ་མེད་ན་ང་རྒྱལ་ས་ཡོད་མ་རེད། ང་ཡི་སོ་སོ་ཡོད་མ་རེད། ཅི་གོ་མེད་ན་ང་རྒྱལ་གི་ས་ཡོད་མ་རེད་པ། ག་རེ་བྱས་ནས་ང་རྒྱལ་ག་རེད་དེ་ནི། རྒྱུ་ཆེན་པོ་ཡིན་ན་ང་རྒྱལ་ཡོད་རེད། ཐོབ་གོ་ས་ཆེན་པོ་ཡིན་ན་ང་རྒྱལ་ཡོད་རེད། འོ་དེ་རེད་པ། འོ་དེ་ག་ནང་བཞིན་གི་དེ་ཚོ་ལ་ཁག་ཡོད་མ་རེད། ཁོ་རང་ཚོ་ལ་ང་རྒྱལ་དེ་ཅུང་ཟད་གི་ནུས་པ་ཡོད་མ་རེད། ང་རང་ཚོ་གྲྭ་པ་དཔེ་ཆ་བ་དེ་ཚོ་གི་ང་རྒྱལ་སླེབས་སོང་ན་མ་ང་ཅུང་ཟད་གི་ནུས་པ་ཡོད་རེད་པ། དེ་ཡིན་ཙང་མ་ཎི་དེ་གི་ང་རྒྱལ་ཡོང་ཡ་ཡོད་མ་རེད་ཟེར། ངས་མ་ཎི་ཤེས་ཟེར་ནས་ང་རྒྱལ་བྱེད་མཁན་སུ་གཅིག་ཡོད་མ་རེད། ད་གྲོང་ཁ་ལ་དེ་འདྲའི་དེ་མི་བ་ཞིག་བསགས་ཉོས་ཡོད་ན་ང་རྒྱལ་དེ་ཚོ་ཡོང་གི་རེད། དེ་ནི་གྲོང་ཁ་ལ་རེད་མ་གཏོགས་མ་ཎི་གི་ང་རྒྱལ་མ་རེད་པ། ངས་ཁྲི་འབུམ་བསགས་ཡིན་ཟེར་དེ་ལ་དེ་ང་རྒྱལ་མ་རེད་པ། མ་ཎི་ཁྲི་གཅིག་བསགས་པ་དེ་ལ་ང་རྒྱལ་ཡོང་ཡོང་ཐུབ་གི་མ་རེད། དེ་ག་ག་ཡི་མ་རེད་པ་དེ། འོ་དེ་ཡི་སོ་ད་དེ་རེད། ཨོཾ་ཨོཾ་ཟེར། ཨོཾ་ཟེར་མཁན་དེ་ག་དེ་ནས་ཕར་བཀྲལ་གི་རེད། ཨ་ཨུ་མ་ཟེར་ནས་ཡི་གེ་གསུམ་རེད། ཨ་ཨུ་མ། ཨ་ཨུ་མ་གསུམ་རེད། ཨ་ཨུ་མ་གསུམ་དེ་ག་རེ་ཟེར་ན། ང་རང་ཚོ་གི་ཐ་མལ་པའི་ལུས་ངག་ཡིད་གསུམ་ཟེར་དགོས་པ་རེད། ལུས་དང་ངག་དང་ཡིད་གསུམ་ཟེར་དགོས་པ་རེད། ཨ་ནི་མ་ཎི་ཟེར་མཁན་དེ་གི་ནོར་བུ་རེད། མ་ཎི་ཟེར་དེ་ནོར་བུ་རེད། ནོར་བུ་དེ་གི་ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་མཚོན་གི་ཡོད་རེད། མ་ཎི་ཟེར། པདྨེ་ཟེར་མཁན་དེ་ནི་མེ་ཏོག་པདྨ་རེད། དེ་ག་རེ་ཟེར་བ་རེད་ཟེར་དུས། ཤེས་རབ་མཚོན་གྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་ཐ་ཤལ་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་ཐ་མལ་པའི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་ཡར་བསྒྱུར་དགོས་རེད། འོ་དེ་གནོད་པ་དེ་ཡོད་རེད། ད་ལྟ་དེ་ང་རང་ཚོ་ཐ་མལ་པའི་ལུས་ངག་ཡིད་གསུམ་རེད་པ། ད་མ་ཎི་འདོན་ནས་དེ་ནས་ཁྱེར་ནས་ཕར་ཚུར་ནས་ལ་དགོངས་པ་ཡག་པོ་ཅིག་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་སོགས་ལ་ཕར་བསྒྱུར་འགྲོ་གི་རེད། དེ་བསྒྱུར་ཨེ་ཐུབ་ལྟ་ག་རེད། ད་ང་རང་ཚོ་ལམ་སང་ཏག་ཏག་བསྡད་ཐུབ་གི་མ་རེད། དེ་ག་ལེ་བྱས་ནས་དེ་བཟོ་ག་རེད། དེ་ཡིན་ཙང་ད་མ་ཎི་དེ་གསོག་རོགས་བྱེད་ཟེར་ཡིན། མ་ཎི་དེ་གི་ཕན་ཡོན་མང་པོ་ཡོད་རེད། ད་མང་ཚོགས་ང་ཚོ་བཤད་ས་དེ་ཡོད་མ་རེད། རེད་པ། ད་ད་རེས་དེ་འོ་དེ་ཡིན། ད་དངོས་གཞི་དེ་ཚོ་ཡང་དགའ་ས་རེད་མ་གཏོགས་ཡོང་རེད་པ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པའི་ཚོགས་དཔག་ཏུ་མེད་པ་མདུན་གྱི་ནམ་མཁར་སྤྱན་དྲངས། ཧཱུྃ་ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་དབུས། མ་རིག་སྡིག་པའི་མུན་ཀུན་ཐམས་ཅད་ཀྱི། ཆེད་དུ་ཞི་ཞིང་འཇིགས་པ་ཐམས་ཅད་འཇོམས་པ། དཔའ་བོ་ཆེན་པོའི་དཔའ་རྩལ་སྟོན་པ། ལོག་འདྲེན་སྲིན་པོའི་མཐའ་ནས་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་བཅུ་དང་གསུམ། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱེད་ཀྱིས་གཤེགས་སུ་གསོལ། ཨོཾ་བཛྲ་མ་ཧཱ་ཏྲཱ་ཏྲཱ་སརྦ་རི་ཝཱ་ར་ཡེ་ཡེ་ཡེ། ཏྲ་ཝ་ར་སེ་ཀ་ར་ཨརྒྷཾ་པདྨ་ཙཾ་བུ་སྭཱ་ཧཱ། པདྨ་ཀ་མ་ལ་ཡེ་ཏཾ། ཨོཾ་བཛྲ་མ་ཧཱ་ཏྲཱ་ཏྲཱ་སརྦ་རི་ཝཱ་ར་ཨརྒྷཾ་པདྨ་དྷི་པེ་པེ་དྷི་པེ་ཨ་ལོ་ཀེ་གནྡྷེ་ནཻ་ཝིདྱ་ཤབྡ་པདྨ་ཙཾ་བུ་སྭཱ་ཧཱ། ཧཱུྃ་ཆོས་ཉིད་སྟོང་པ་ཉིད་མའི་ངང་ཉིད་ལས། འཇིག་རྟེན་ཞེན་པའི་ཚུལ་ཡང་མི་འབོར་ཞིང་། ཐབས་ལ་མཁས་པའི་འཇིགས་བྱེད་ཀུན་ལྡན་པ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ། ཡེ་ཤེས་ཆོས་དབྱིངས་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལས་ས་གཞི་མངའ་བདག་ཆེ། གསུང་གི་ང་རོ་འབྲུག་ཏུ་སྒྲོགས་པའི། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་། སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས། ཉོན་མོངས་དུག་ཅན་དུག་ལྔ་འཇོམས་མཛད་པ། འགྲོ་འདུལ་རྒྱན་གྱིས་བརྒྱན་ལ་ཕྱག་འཚལ་ལོ། བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན། དཔའ་ཡི་གདོང་དང་སྤྱང་ཀིའི་ཚུལ་དུ། འཇིག་རྟེན་པ་ཡི་ཤེས་ཀྱི་བདག་མོ་ཡི། སྒེག་པའི་སེམས་དཔའ་མཛད་ལ་ཕྱག་འཚལ་ལོ། གཏུམ་ཆེན་དུས་མཐའི་མེ་ལྟར་འཚུབས། ཀློང་དུ་ཉིད་ནས་ཁྲོ་བ་ཅན། རྔམ་པའི་ང་རོ་སྒྲ་དང་སྤྲུལ་ཀྱང་སྒྲོགས། ཁྲོ་རྒྱལ་གེ་སར་མཛད་ལ་ཕྱག་འཚལ། ཧཱུྃ་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོག་ཅིང་། དགེ་སློང་མ་ལུས་འཇོམས་མཛད་པ། ངེས་སྒྲོག་ཏུ། བགེགས་ཀྱི་དགྲ་ལ་ཕྱག་འཚལ་ཏེ། ཨོཾ་ཨེཏཾ་ཨེཏཾ་ཀ་ཎ་ན་ན་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། བགེགས་ཀྱི་གཏོར་མ་ཟག་པ་མེད་པའི་ཡེ་ཤེས་བདུད་རྩི་ཆེན་པོ་ཆེན་མོ། ཨོཾ་ཨོཾ་ཨ་ཀ་རོ་མུ་ཁ་སརྦ་དྷརྨ་ཨཱརྱ་ནིརྦྷ་ཡེ། ཨོཾ་ཨ་ཀ་རོ་མུ་ཁ་སརྦ་དྷརྨ་ཨཱརྱ་ནིརྦྷ་ཡེ་ནི་ཏ་ཏ། ཨོཾ་ཧཱུྃ་ཕཊ། ཨོཾ་ཨ་ཀ་རོ་མུ་ཁ་སརྦ་དྷརྨ་ཨཱརྱ་ནིརྦྷ་ཡེ། ཨོཾ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨརྒྷཾ་པདྨ་དྷི་པེ་པེ་དྷི་པེ་ནཻ་ཝིདྱ་ཤབྡ་པདྨ་ཙཾ་བུ་སྭཱ་ཧཱ། རང་གི་རེད་བ། རང་གི་ཐུགས་ཀའི་ཧཱུྃ་ལས་འཕྲོས་པའི་ཚོགས་དཔག་ཏུ་མེད་པ། མདུན་གྱི་ནམ་མཁར་སྤྱན་དྲངས། ཨོཾ་སུམྦྷ་སརྦ་མངྒ་ལ་ནཱ་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤྭ་མུ་ཁ་བྷྱེ་སརྦ་ཏེ་ཀརྨ་ཡེ་ག་ཏེ་ཕ་ལ་ན་ཧེ་མ་ག་ག་ན་ཁོ་གེ་ཨ་ན་ཏ་བ་ལ་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་མངྒ་ལ་ནཱ་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤྭ་མུ་ཁ་བྷྱེ་སརྦ་ཏེ་ཀརྨ་ཡེ་ག་ཏེ་ཕ་ལ་ན་ཧེ་མ་ག་ག་ན་ཁོ་གེ་ཨ་ན་ཏ་བ་ལ་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་མངྒ་ལ་ནཱ་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤྭ་མུ་ཁ་བྷྱེ་སརྦ་ཏེ་ཀརྨ་ཡེ་ག་ཏེ་ཕ་ལ་ན་ཧེ་མ་ག་ག་ན་ཁོ་གེ་ཨ་ན་ཏ་བ་ལ་ཏ་ཡེ་སྭཱ་ཧཱ། འདི་ལ་ཞི་བའི་སྦྱོང་བ་ཟེར་གི་འདུག་སྦྱོང་བ་ཟེར་གི་འདུག་ཨ་ནི་ཚོ་སེ་གོལ་དེ་ཚོ་ཡར་བཏང་སྐོར་ར་གཡོ་སྐོར་ཡག་པོ་རྒྱག་གི་ཡོད་རེད། འདི་ལ་སེ་གོལ་དེ་འདི་ཚོ་ཁ་ཡར་བཏང་ནས་དེ་ལ་ཞི་བའི་སྦྱོང་བ་ཟེར་གི་འདུག་ད་འདི་ནི་ཚོ་སྐོར་ར་ཕྱི་སྐོར་རྒྱག་ནས། ཁྱད་མེད་དུ་བསྒྲགས་ནས་གང་ཕྱི་སྐོར་རྒྱག་དེ་ལ་སེ་གོལ་དེ་མར་བཏང་གི་འདུག་དེ་ལ་དྲག་པོའི་སྦྱོང་བ་ཟེར་གི་འདུག་ཧ་གོ་ཚར་རེད་བ། ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་མངྒ་ལ་མངྒ་ལ་མ་ཨ་ན་ཡོ་མ་ར་བྷྱ་ར་ཛ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་མངྒ་ལ་མངྒ་ལ་ཨ་ན་ཡོ་མ་ར་བྷྱ་ར་ཛ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་མངྒ་ལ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 ་ཨ་ན་ཡོ་མ་ར་བྷྱ་ར་ཛ་ཧཱུྃ་ཕཊ། ཧཱུྃ། དཀྱིལ་འཁོར་ཆེན་པོའི་ས་གཞི་ལ་གནས་པའི། ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག་ང་ཡི་ནི་དབང་བསྐུར་ཟབ་མོ་ཆེ། ཁྱེད་རང་འདི་ནས་གཞན་དུ་འགྲོ་བ། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་ཀྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཐལ་བར་བྱ་ན། བགེགས་རྣམས་རྣམ་པར་འཇོམས་པ་གདོན་མི་ཟ། ན་མོ། རྗེ་བཙུན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། དེ་བཞིན་གཤེགས་པ་དང་། རྡོ་རྗེ་སྙིང་པོ་དང་། ཤཱཀྱ་དང་། གསང་སྔགས་དང་། རིག་སྔགས་ཀྱི་ལྷའི་ཁྱད་པར་དུ་དང་ཁྱད་པར་དུ་ཡང་བཅོམ་ལྡན་འདས་ཀྱང་འཕགས་པ་རྒྱལ་བ་རྒྱ་མཚོའི་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བདེན་པ་དང་བདེན་པ་ཆེན་པོས་བྱིན་གྱིས་བརླབས་པ་ལ་བརྟེན་ནས། རྡོ་རྗེའི་སློབ་མ་འདི་རྣམས་ལ་དབང་བསྐུར་ཟབ་མོ་བྱེད་པ་ལ་བར་དུ་གཅོད་པར་རྩོམ་པའི་བགེགས་ཀྱི་ཚོགས་ཐམས་ཅད་ཀྱི་གནོད་པ་དང་འཚེ་བའི་བསམ་པ་ངན་པ་ཐམས་ཅད་སྤོངས་ལ། ཕན་པ་དང་བདེ་བ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་མི་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་དྲག་ཏུ་འབར་བ་རྣམས་ཀྱིས་བསྲེག་ཅིང་གནོད་པར་འགྱུར་བ་གདོན་མི་ཟ། ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་མངྒ་ལ་ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་མངྒ་ལ་ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་མངྒ་ལ་ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་ཨོཾ་སུམྦྷ་ནི་སུམྦྷ་མངྒ་ལ་མངྒ་ལ་ཨོཾ་སུམྦྷ་ནི་སུམྦྷ་ཨོཾ་མ་ཎི་པདྨེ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 ་ཨོཾ་དྷུ་མ་ཀ་ཡ་རི་ནི་ས་ར་ཙ་ཤྲཱི་ཨ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཨོཾ་དྷུ་མ་ཀ་ཡ་རི་ནི་ས་ར་ཙ་ཤྲཱི་ཨ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ དྷུ་མ་ག་ཡ་ཧ་རི་ནི་ས་ར་ཙ་སྭཱ་ཧཱ། ཨོཾ་མ་ཎི་པདྨེ་དྷུ་མ་ག་ཡ་ཧ་རི་ནི་ས་ར་ཙ་སྭཱ་ཧཱ། རང་གི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འོག་ཏུ་འཁྲིལ་བའི་རྡོ་རྗེ་ས་ཆ། ལོགས་སུ་འཁྲིལ་བའི་རྡོ་རྗེ་ར་བ། སྟེང་དུ་འཁྲིལ་བའི་རྡོ་རྗེ་གུར། ཁ་ཁྱེར་ངོས་ར་ཡི་སྟེང་དུ་ཐུགས་རྗེ་རྡོ་རྗེ་འབར་བའི་རང་བཞིན་བར་མཚམས་མེད་པར་ཐུབ་པ་གཅིག་ཏུ་འཁྱིལ་བའི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར། མེ་ཙཱ་ར་ཙ་ར་ཙ། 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 མེ་ཙཱ་ར་ཙ་ར། མེ་ཙཱ་ར་ཙ་ར་ཙ། འོ་ཡ་ད་དེ་རེད་བ། བླ་མའི་ལས་སུ་བྱ་བ་ལ་སྒེར་ལ་གཏོར་མ་བཤམས་པ་དེ་རེད། ཡི་ཁ་སང་ཞུས་པ་ནང་བཞིན་བླ་མའི་ལས་སུ་བྱ་བ་དང་སློབ་མའི་ལས་སུ་བྱ་བ་གཉིས། བླ་མའི་ལས་སུ་བྱ་བ་དེ་ལ་བདག་བསྐྱེད་བསྒོམ་པ་མདུན་བསྐྱེད་སྒྲུབ་པ་སྒེར་ལ་གཏོར་མ་བཤམས་པ་ཟེར་ཏེ། འོ་ད་དེ་འགྲོ་ཚར་རེད། ད་སློབ་མ་རྣམས་ཀྱི་ལས་སུ་བྱ་བ་དེ་ལ་ཁྲུས་དང་ཕྱག་དང་མཎྜལ་ཟེར་རེད། ཧ་གོ་ཚར། ཁྲུས་ཕྱག་གཉིས་སྔོན་དུ་འགྲོ་ཚར། ད་རེས་དང་པོ་སྒོ་ས་འབྲེལ་བ་བཙལ་གི་རེད་ལ་ཁ་ཆེ་ཆེ་ཏོག་ཙེ་ཟེར་སྤྲད་ཡོད་རེད་བ། རེད་བ། འོ་ཁྲུས་རེད། དངོས་གནས་བྱས་ན། དཀྱིལ་འཁོར་ལ་ཡར་འཇུག་པ་ལ་ཁྲུས་རྒྱག་གཙང་མ་བྱས། འདུག་ལུགས་གཟབ་གཟབ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ལྷ་ཡི་གཞལ་ཡས་ཁང་ལ་འགྲོ་གི་ཡོད་རེད་བ། དེ་ལ་ཐ་མལ་པ་འདི་རེ་བྱས་ནས་འགྲོ་རྒྱུ་ཡོད་མ། དེ་གི་ཚེ་འདས་དེ་ལ་ད་ང་རང་ཚོ་བོད་གངས་ཅན་པའི་གི་ཤཱཀྱའི་རྣམ་པ་ཚོ་གི་ཁྲུས་བྱེད་ཡ་དེ། ཁྲུས་ཀྱི་ཚེ་དེ་ལ་ཁ་ཆེ་ཆེ་གཏོང་ནས་འགྲོ་ཡ་དེ་རེད། ཕྱག་འཚལ་རེད་ད་ངས་ཁྱོད་རང་ཚོ་དུ་མ་ཡོང་ཡོད་རེད་ལ་ཕྱག་གསུམ་འཚལ་ཡོད་ཀྱི་རེད་བ་དེ། འཚལ་དགོས་པ་རེད་དོ། ཕྱག་གསུམ་འཚལ་ཡོད་རེད་དེ་འགྲོ་ཚར་རེད། ད། མཎྜལ་རེད་བཀའ་ཟུར་པ་བ་མཎྜལ་རེད། མཎྜལ་དེ་ད་འགྲེལ་བཤད་མང་པོ་རྒྱག་མི་དགོས་པ་བྱས། ཁྱོད་རང་ཚོ་ལུས་དང་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་ཚོ་མཎྜལ་ཚོམ་བུ་ནང་དུ་ཡོད་སོ་སོ་དེ་དམིགས་པ་བྱས་ནས་སྙིང་ཁོང་རུས་པའི་གཏིང་ནས། བླ་མ་ལ་ཆོས་ཞུ་བའི་ཡོན་དུ་ཕུལ་གྱི་ཡོད་སོ་སོ་དམིགས་པ་བྱས་ནས་ཨ་ནི་མཎྜལ་ཞིག་འབུལ་བར་ཞུ། ཨོ་ཇི་ག་འབུལ་བར་ཞུ། ཨོ་བཛྲ་བྷཱུ་མི་ཨཱཿ་ཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོ་བཛྲ་ཨོ་ཇི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ། མ་ལ་འཇུ། སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡུལ་ནི་དང་ལང་ཚོ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། དུང་ཆོས་ཀྱི་པདྨ་མར་མེ་འབར། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་སྦ་ཡི་བུམ་པ། ངད་མ། དྲི་བ་མ། གླུ་མ། གར། ནོར་བུ་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་ཡང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས། རྗེ་བཙུན་བློ་བཟང་བདེ་ལེགས་ཆེན་པོའི་ཞལ་སྔ་ནས་ཐེག་པ་ཆེན་པོའི་དབང་ཆེན་ཟབ་མོ་ཞུ་བའི་ཡོན་ཞིང་ཁམས་འབུལ་བར་བགྱིའོ། གདུལ་བྱ་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞན་ནས་མ་གྱུར་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོས་དགོངས་ཉིད་བརླབ་ཏུ་གསོལ། ས་གཞི་བུད་ཤིང་ཕྱོགས་བཞི། མེ་ཏོག་འདྲ། རི་རབ་གླིང་བཞི་ཉི་ཟླ། ཉི་མ་འདི་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་ སངས་རྒྱས་ཆོས་དང་ཚོགས་ཀྱི་ མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དུས་མྱུར་བ་ཉིད་དུ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཀྱི་ཟབ་མོ་ཟད་མྱོང་བའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་བརྒྱུད་ལྡན་བླ་མ་དམ་པའི་མན་ངག་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་འཚལ། འོ་ཡ། ད་ཀུན་སློང་སྐོར་དེ་ལ་ཞུ་མི་དགོས་པ་བྱས། ད་ཁ་སང་ཁ་ཉིན་ནས་མང་པོ་ཞུས་ཚར་རེད། རེད་བ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནི་ཐེག་པ་ཆེན་པོའི་གསུང་ཆོས་ཟབ་དབང་དེ་ཞུ་གི་ཡོད། སོ་སོ་གི་ཀུན་སློང་དེ་དགའ་རེད། སོ་སོ་ཚེ་རིང་པོ་ཡོང་བའི་ཆེད་དུ་ཞུ་རྒྱུ་ཡོད་མ་རེད། ནད་མེད་པར་བྱ་བའི་ཆེད་དུ་ཞུ་རྒྱུ་ཡོད་མ་རེད། དཔལ་འབྱོར་ཡག་པོ་ཡོང་བའི་ཆེད་དུ་གསུང་ཆོས་དབང་ཞུ་ཡ་ཡོད་མ་རེད། དབང་ཞུ་ཡ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དབང་ཞུ་གི་ཡོད་རེད་བ། འོ་ཀུན་སློང་དེ་དེ་འདྲ་ཅིག་འཁུར་དགོས་རེད། ད་དེ་ང་ཚོ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་ཁྱོད་རང་ཚོ་མཎྜལ་ཕུལ་ཚར་བ་ཡིན་ཙང་ད་ལྟ་དེ་རེད་མ་རེད། གསོལ་བ་བཏབ་དགོས་རེད། བླ་མ་ལ་ཡོད་དེ་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་དགོས་རེད། གསོལ་བ་བཏབ་པའི་ཚིག་འདི། དགའ་ཆེན་ཁྱད་བདག་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ་ཟེར་ཏེ། དེ་དགོངས་གསོལ་སྔོན་དུ་བཏང་ནས། དགའ་བ་ཟེར་ནས་བདེ་བ་ཆེན་པོ། བླ་མ་ལ་དགའ་བ་ཆེན་པོའི་གི་མིག་གིས་བལྟས་ནས། ཁྱད་བདག་སྟོན་པ་སྟེ་ཟེར། ང་རང་ཚོ་ལ་བླང་དོར་གྱི་བླ་མ་བསྟེན་པའི་གི་སྟོན་པ་རེད་འདུག་ག། དེ་ནི་སློབ་དཔོན་ཁྱེད་ནི་དགོངས་སུ་གསོལ། ཁྱོད་རང་གི་དགོངས་པ་བཞེས་རོགས་གྱིས། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་ཟེར། དེ་འདི་ཡི་གེ་དེ་མ་དག་པ་རེད་ཤག། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་ཟེར། བའོ་ས་བཏགས་བཏགས་ན་བསྟན་ཟེར་ཀྱང་འདུག་ག། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་དེ་བརྟན་པོ་དེ་རེད། བའོ་ར་བཏགས་བཏགས་བཏགས་ན་བརྟན་རེད། ཧ་གོ་ད། བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་བརྟན་པོ་ཞིག་ང་བསྡད་ཀྱི་འདུག་ཟེར། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་ཟེར། མགོན་པོ་ཆེན་པོ་བདག་འཚལ་ལོ་ཟེར། མགོན་པོ་ཆེན་པོ་ང་ལ་དེ་དད་པ་འདུག་ཟེར། དམ་ཚིག་དེ་ཉིད་བདག་ལ་སྩོལ་ཟེར། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་དམ་ཚིག་དེ་ང་ལ་གནང་རོགས་གྱིས་ཟེར་གྱི་འདུག། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ་ཟེར། དམ་ཚིག་དེ་ཉིད་བདག་ལ་སྩོལ་དེ་རེད། བྱང་ཆུབ་སེམས་མཆོག་བདག་ལ་སྩོལ་ཟེར་ཏེ། ཨ་ནི། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བྱང་ཆུབ་སེམས་ཟེར་དེ་ང་ལ་གནང་རོགས་གྱིས། སངས་རྒྱས་ཆོས་དང་དགེ་འདུན་དང་། སྐྱབས་སུ་དག་ཀྱང་བདག་ལ་སྩོལ་ཟེར་ཏེ། འདི་ཟེར། སངས་རྒྱས་དང་ཆོས་དང་དགེ་འདུན་དང་ཐེག་པ་ཆེན་པོའི་སྐྱབས་གསུམ་རེད། ཐེག་པ་ཆེན་པོའི་སྐྱབས་གསུམ་པོ་དེ་ང་ལ་གནང་རོགས་གྱིས། མདོར་བསྡུ་ན་ཐར་པ་ཆེན་པོའི་གྲོང་ཁྱེར་དུ། མགོན་པོས་བདག་ནི་སྤྱོད་དུ་གསོལ་ཟེར་ཏེ། ཐར་པ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཐར་པ་ཆེན་པོའི་གྲོང་མཆོག་ཏུ་གྱུར་པ་དེ་ལ་མགོན་པོས་གི་བདག་དུས་ནམ་ཡང་བཙལ་རོགས་གྱིས་ཟེར། ད་སངས་རྒྱས་ཀྱི་ས་ལ་ཡར་བཀོད་རོགས་གྱིས་ཟེར་དེ་ཟེར་གི་འདུག། དེ་ཚིག་དེ་དྲན་བཞིན་པའི་སྒོ་ནས་ཁྱོད་རང་ཚོ་གིས་རྗེས་ཟློས་བྱེད་ཆོག་ཨ། ལག་གཉིས་ཐལ་མོ་སྦྱར་ནས་རྗེས་ཟློས་བྱས་ནས། དགའ་ཆེན་ཁྱད་བདག་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་མཆོག་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་སུ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་སྤྱོད་དུ་གསོལ། དགའ་ཆེན་ཁྱད་བདག་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། བྱང་ཆུབ་སེམས་མཆོག་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་སུ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་སྤྱོད་དུ་གསོལ། འོ་ད་དེ་ལན་གཉིས་ཟེར་ནས་གསུམ་པ་ལ། མགོན་པོས་བདག་ནི་སྤྱོད་དུ་གསོལ་ཞེས་ཚིག་དེ་རྫོགས་པ་དང་ཨ་ནི་བླ་མའི་གི་དབང་དེ་གནང་ཡ་དེ་ཞལ་བཞེས་གནང་སོང་ཟེར། དེ་ཁ་སང་བཤད་པ་ནང་བཞིན་ཞལ་བཞེས་གནང་སོང་། ཞལ་བཞེས་གནང་དོན་དེ་ཐུགས་བརྩེ་བའི་སྒོ་ནས། ཞལ་དུ་སུ་འཛུམ་མི་ལེ་བཟོ་ནས་ཞལ་བཞེས་གནང་སོང་སོ་སོ་གི་དམིགས་པ་བྱས་ནས་རྟེན་འབྲེལ་གྱི་གནད་ཁྱད་པར་ཅན་རེད། བླ་མ་ཐུགས་དགྱེས་ག་རེད། ད་ང་ཚོ་ཐ་མལ་པ་རེད་མ་གཏོགས་ཤོད་དོ། བླ་མ་དེ་ཐུགས་དགྱེས་པོ་ག་རེད། རེད་རེད་རེད། ད་ང་ཚོ་བཤད་ས་ཡོད་མ་རེད་མ་གཏོགས་ད་ཟེར་ན་བླ་མ་50་པ་དང་དེ་ཚོ་ལ་དཔེ་མི་སྲིད་པ་མང་པོ་ཡོད་རེད། དངོས་གནས་རེད། བླ་མ་གལ་ཆེ་ཤོས་རེད། རེད་རེད། ང་རང་ཚོ་དེ་ནང་ལ་རྩ་རྒྱུད་ནང་ལ་འདུག་ག། མཆོད་པ་ཐམས་ཅད་རྣམ་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམ་ཟེར་འདུག་ག། ངས་ཁྱེད་ཚོ་ལ་རོབ་ཙམ་བཤད་ཚར། མཆོད་པ་བརྒྱ་མཆོད་སྟོང་མཆོད་ཕུལ་ཡ་དེ་ཚོ་ཕར་བཞག་ནས་བླ་མ་ལ་མཆོད་པ་ཞིག་ཕུལ་ཆོག་དེ་འགྲིག་གི་ཡོད་རེད་ཟེར་རེད། ཧ་གོ་ས་རེད་བ། བརྒྱ་མཆོད་སྟོང་མཆོད་ཕུལ་ན་འགྲོ་སོང་ཆེན་པོ་རེད་བ། བླ་མ་ལ་མཆོད་པ་ཕུལ་ཡ་དེ་འགྲོ་སོང་ཆུང་ཆུང་རེད་དེ་མཆོད་པ་མཆོག་ཏུ་གྱུར་པ་དེ་ཡོང་གི་ཡོད་རེད། བླ་མ་ལས་གལ་ཆེ་ཟེར་ཡོད་མ་རེད་ད། ཡོད་མ་རེད། ང་རང་ཚོ་བླ་མ་དང་ཧ་གོ་ས་རེད་བ། གལ་ཆེ་ཟེར་ཡོད་མ་རེད། ངས་ཁ་སང་ནས་བཤད་པ་ནང་བཞིན་ཁྱོད་རང་ཚོ་ལ་ད་མང་པོ་ཏོག་ཙམ་ཕན་ཐོགས་ཡོང་གི་རེད་ཟེར་ནས་ཁྱོད་རང་ཚོ་གི་བླ་མ་ཐོབ་གོ་ས་ཆེ་ཤོས་དང་དེ་ནས་ལ་ལྟ་གི་འདུག་བ། སོ་སོ་གི་རྩ་ལ་ཡོད་མཁན་གྱི་དགེ་བཤེས་རྩ་ཆེན་པོ་དེ་ནི་ཡག་པོ་ཡོང་མཁན་དེ་ཚོ་ལ་ད་ག་དེ་མཐོང་ཆུང་ཅིག་བྱེད་ཀྱི་འདུག་ག། ཁྲི་མཐོན་པོ་གི་བསྡད་མཁན་ཟེར་རྩད་ཆོད་ན་སྐད་གྲགས་ཆེན་པོ་རྩད་ཆོད་མི་གྲོ་མ་ཚོ་ཅིག་རྒྱུག་ཡ་འགྲོ་གི་འདུག་ག། ཧ་སོང་སོང་སོང་ནས། དེ་ལ་བརྟེན་ནས་སོ་སོ་ལ་ཡོན་ཏན་ག་རེ་བྱུང་འདུག་ད། དེ་ལས་སོ་སོ་ཁ་ཉོག་ལག་ཉོག་དེ་ས་ནས་ཡོན་ཏན་ཆེན་པོ་བྱུང་ཡོད་རེད། ད་ལྟ་ཕྱི་ལ་དད་པ་དེ་ཚོ་ཡོང་མཁན་དེ་ཚོ་ལ་བརྟེན་ནས་བྱུང་བ་རེད་བ། དངོས་གནས་དྲང་གནས་ཀྱི་ཧ་ལས་པ་དེ་གལ་ཆེན་པོ་རེད། དངོས་གནས་ངས་ཁ་སང་བཤད་པ་ནང་བཞིན་ང་བླ་མ་ང་དང་ང་ཚོ་ཆོས་གྲོགས་རེད་ད། བླ་མ་ཕྱི་བཞག་དགོས་ཀྱི་མ་རེད། རྩ་ཆེན་པོ་ག་ག་ཡོད་མ་རེད། ང་ཚོ་ཆོས་གྲོགས་རེད། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། མ་གཏོགས་ཡང་བླ་མ་དེ་གལ་ཆེན་པོ་བརྩི་ག་ཁོ་རང་གལ་ཆེན་པོ་བརྩི་གི་ཤེས་འདུག་སོ་སོ་དེ་ནི་ནོར་འཁྲུལ་བྱེད་རྒྱུ་ཡོད་མ་རེད། དེ་ང་ལ་དེ་གལ་ཆེན་པོ་བརྩི་ན་མ་བརྩི་ན་ག་ང་ཐ་མལ་པ་ཅིག་རེད། དེ་ནང་ནས་གྲྭ་པ་གྲྭ་ཆོས་ལ་ཁ་སང་ནས་བཤད་པ་ཡིན་པ། ད་འདི་རུ་མང་ཆེ་བ་དེ་ཚོ་ང་རང་ཚོ་གི་ཚོགས་ཆེ་ར་སྙོག་དོན་འདྲ་འགྲོ་མཁན་དེ་འདྲ་འདུག་ག། ཁོ་རང་ཚོར་རྒྱུས་ཡོད་རེད། གྲྭ་པ་གྲྭ་ཆོས་རང་ཚོ་ནས་ཚོགས་ཆེ་ར་ཧ་ཐག་པ་ཐག་འདྲེས་ནས་སྙོག་དོན་འགྲོ་མཁན་དེ་འདྲ་རེད། མི་ཡོང་མཁན་དེ་འདྲ་ཡོད་ག་ག་ཡོད་མ་རེད། ཡིན་ཙང་བླ་མ་དེ་ཧ་ལས་པའི་གལ་ཆེན་པོ་རེད། ཧ་གོ་ས་ར། བླ་མ་དེ་ཧ་ལས་པའི་གལ་དེ་ནང་ནས་ཀ་ཁ་ལ་ངན། ཁྱེད་ཚོ་ཞུ་ཚར་ཡིན་པ། ཀ་ཁ་ལ་ངན་ཡིན་ན་འདྲ། འདོན་ཁ་འདོན་ལ་ངན་ཡིན་ན་འདྲ། ཆོ་ག་ཕྱག་ལེན་ལ་ངན་ཡིན་ན་འདྲ། སྙན་ངག་སུམ་རྟགས་ལ་ངན་ཡིན་ན་འདྲ། འོ་དེ་ཚོ་གང་ག་སོ་སོ་གི་བླ་མ་རེད། བླ་མ་ཟེར་རེ་ཁྲི་མཐོན་པོ་མགོ་ལ་ཡོང་གི་ལོ་རེ་སུ་ཤེས་ན་ད་ལྟ་ངའི་ནང་བཞིན་དབང་གནང་མཁན་དེ་འདྲ་ཡིན་གཅིག་མིན་གཅིག་དགོས་པ་མ་རེད། དེ་འདྲ་ཡིན་གཅིག་མིན་གཅིག་དགོས་པ་མ་རེད། སོ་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 གི་ཧ་གོ་གི་རེད། བླ་མ་ས་ག་རེ་ས་ནས་ཆོས་དེ་ཞུས་ནས་ལ་སོ་སོ་གི་སེམས་ལ་ཕན་ཐོགས་ག་རེ་བྱུང་བཞག་འདུག་ད། སོ་སོ་སེམས་ལ་ཕན་ཐོགས་བྱུང་བཞག་ན་དེ་བླ་མ་ཆེན་པོ་རེད། ཧ་གོ་ས་རེད་བ། འོ་བྱས་ཙང་བླ་མ་དེ་ཞེ་དྲག་གལ་ཆེན་པོ་རེད། བླ་མ་དེ་ད་ལྟ་ཁྱེད་ཚོ་ནས་ཞུ་ཚར་ཡིན་པ་དེ་ཏོག་ཙམ་གལ་ཆེན་པོ་རེད། ད་དབང་ས་མ་ཚེ་རེ་ལ་དམིགས་པ་བྱེད་དམིགས་པ་བྱེད་ཟེར་ནས་ཆོ་ག་བླུག་པ་འགྲོ་ན་འགྲིག་གི་རེད། རེད་བ། བླ་མ་དེ་གལ་ཆེན་པོ་ཡིན་པ་དེ་ཧ་གོ་དགོས་པ་རེད། ས་སྐྱ་པཎྜི་ཏ་གི་ལ་གསུངས་འདུག་ག། ཉི་མའི་འོད་ཟེར་རབ་ཚ་ཡང་། མེ་ཤེལ་མེད་པར་དེར་མི་འགྱུར། དེ་བཞིན་སངས་རྒྱས་བྱིན་རླབས་ཀྱང་། བླ་མ་མེད་པར་དེར་མི་འགྱུར་ཟེར་གི་འདུག་ག། དེ་ང་རང་ཚོ་ལོ་རེ་གང་ག་ནང་ལ་དགོངས་པ་རེད། བླ་མ་དེ་མེད་ན་སངས་རྒྱས་ཀྱི་བྱིན་རླབས་ཡོང་ཡ་རྩ་ནས་ཡོད་མ་རེད། སངས་རྒྱས་ཀྱི་བྱིན་རླབས་ཞུ་མཁན་གྱི་སྣ་འདྲེན་དེ་རེད། བླ་མ་ལ་བརྟེན་ནས་ཡོང་དགོས་པ་རེད་བ། དཔེར་ན་ཉི་མ་ཚ་བོ་ཡིན་ན་ཡང་དུག་ལོག་དང་ཐུན་མགོ་ལ་བཅོས་ན་ལ་མེ་འབར་ཐུབ་ཀྱི་མི་འདུག་ག། དེའི་བར་ལ་མེ་ཤེལ་ཅིག་བལྟས་ཤོག་དང་དག་ཤེས་རེད་ཟེར་ནས་མེ་འབར་ཡོང་གི་འདུག་ག། འོ་དེ་ནང་བཞིན་རེད། སངས་རྒྱས་དེ་བྱིན་རླབས་ཆེན་པོ་རེད། སྐྱབས་སུ་མཆི་ཟེར་ནས་བྱིན་རླབས་ཆེན་པོ་རེད། ཡིན་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་བྱིན་རླབས་དེ་བྱིན་རླབས་ཀྱི་སྣ་འདྲེན་གྱི་བླ་མ་དེ་མེད་ན་སངས་རྒྱས་ཀྱི་བྱིན་རླབས་ང་རང་ཚོ་ལ་ཡོང་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ཁྱོད་རང་ཚོ་བླ་མ་ཅིག་ཡིན་གཅིག་མིན་གཅིག་བསྟེན་དགོས་རེད། བླ་མ་ཅིག་བསྟེན་དགོས་རེད། འོ་དེ་དོན་དེ་ལ་ཁྱོད་རང་ཚོ་ངས་ཁ་སང་ནས་ཞུ་ཚར་ཡིན་པ། བླ་མའི་གི་ཡོན་ཏན་དེ་ཚོ་ང་ཚོ་ལམ་རིམ་ཆེན་པོ་བཞི་ཚུལ་ཐོག་ནས་མདོ་སྡེ་རྒྱན་གྱི་ཚིག་དེ་ཚོ་དྲངས་ནས་ཞུ་ཚར་ཡིན་པ། དེ་ཚོ་ཞེ་དྲག་གལ་ཆེན་པོ་ཡིན་ས་དེ་རེད། ངས་ཁ་སང་ནས་བཤད་པ་ཡིན་པ། ང་རང་ཚོ་ཁྱོད་རང་ཚོ་ཟེར་ན་ནི་བླ་མ་དེ་སུ་ཡིན་མ་ཡིན། བླ་མ་དེ་ལ་ཡོན་ཏན་ག་རེ་ཡོད་མ་ཡོད་མ་ལྟ། བརྒྱུད་པ་ག་ནས་ཚུར་བརྒྱུད་པ་རེད་དེ་མ་ལྟ། བླ་མ་དེ་སྐད་གྲགས་ཆེན་པོ་ཟེར་རེད་ཚུར་ཏུ་རུ་རུ་རུ་འགྲོ་ནས་དེ། སྐྱབས་རྗེ་རྣམ་པ་སོགས་ཀྱིས་གསུངས་ཡོད་རེད། ཤ་ལ་འབུ་འཁོར་བ་ནང་བཞིན་འཁོར་འགྲོ་གི་འདུག་ག། ཤ་རུལ་བ་དེ་ལ་འབུ་འཁོར་ཡོང་གི་རེད། འཁོར་གི་འདུག་ག་ཟེར་དེ་ཁྱོད་རང་ཚོ་ནོར་འཁྲུལ་རེད་གསུང་གི་འདུག་ག། སོ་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 གི་ཞིབ་འཇུག་བྱས་ནས་སུ་བསྟེན་མིན་ན་འགྲིག་གི་རེད། ཁྱེད་ཀྱིས་ག་རེ་གི་བླ་མ་བསྟེན་ན་རེད། སོ་སོ་ལ་ཕན་ཐོགས་པ་སུ་རེད་སུ་བསྟེན་ན་འགྲིག་གི་རེད། ང་དགེ་ལུགས་པ་ཡིན་ཟེར་དགེ་ལུགས་པའི་བླ་མ་ཞིག་ཡིན་གཅིག་མིན་གཅིག་བསྟེན་དགོས་ཡ་ཡོད་མ་རེད། སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བ་ཞིག་ཡིན་ན། རེད་པ། འོ་དེ་ཁྱད་ཞེ་དྲག་ཡོད་རེད། དངོས་གནས་རེད། བླ་མ་བསྟེན་ཡ་དེར་བསྟེན་དགོས་རེད། རྗེ་རིན་པོ་ཆེ་གི་དང་པོ་ལ་དེ་ནི་བཀའ་བརྒྱུད་ཀྱི་བླ་མ་དང་དེ་འདྲ་རེད་འདུག་ག་རེད་འདུག་ག་འོ་དེ་འདྲ་ལ་བརྟེན་ནས་ད་སོ་སོ་གི་རྗེས་ལ་སྤོ་ཏོ་ཅིག་ཡོད་དེ་དེ་ཡོང་འདུག་ག་དེ་ག་ནང་བཞིན་ང་རང་ཚོ་གི་དེ་འདྲ་བྱེད་གི་ཡིན་ན་རྗེ་རིན་པོ་ཆེ་ནང་བཞིན་གི་ང་རང་ཚོ་གི་རྗེས་ལ་ཡོད་དེ་དེ་ཡོང་གི་རེད། བླ་མ་ས་ནས་མེད་ཡོད་དེ་དེ་ཡོང་གི་རེད། གཙོ་བོ་དེ་སོ་སོ་ལ་དད་པ། དད་པ་དང་དམ་ཚིག་ཡག་པོ་མེད་ཡིན་ཙང་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ང་རང་ཚོ་ད་ལྟ་བླ་མ་དང་དམ་ཚིག་དང་དད་པ་ཡག་པོ་བྱེད་དགོས་ཀྱི་ཡོད་རེད། གོ་སོང་ང་། འོ་དེ་རེད། ད་དེ་རེད། དེ་གི་འགྲེལ་བརྗོད་བྱེད་ཞོར་བ། ད་ད་ལྟ་དེ་ཚིག་གསུམ་པ་དེ་རྫོགས་པ་དང་ཨ་ནི་བླ་མའི་གི་ཞལ་བཞེས་གནང་སོང་སོ་སོ་གི་དམིགས་པ་བྱས་རེད་བ། ད་ཚིག་གསུམ་པ་དེ་ཡིན་པ། དགའ་ཆེན་ཆོས་དག་བསྟན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། བཤགས་ཚུལ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞོལ་དུ་གསོལ། ད་ཧ་གོ་སོང་ང་། ད་དུ་ཁྱེད་བརྗོད་ཟེར་ནས་ད་ལྷ་ཡི་ཁྱེད་དུ་སོང་ང་རང་ཚོ་ལ་སྤྲད་དགོས་རེད། དེ་རེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་རུདྡྷ། ཨ་ནུ་ཏ་ར་ཝ་ར་བོ་དྷི་ཨ་ལོ་ཀ་ར། ཝརྟ་པུཉྩ་མེ་ག་ས་མུ་དྲ་པཱ་ར་ར་ས་མ་ཡ་ཤྲཱི་ཧཱུྃ་མེ་ཡོ། ད་དེ་ད། རིན་པོ་ཆེ་མཆོད་ཀྱི་རེད་པས། རིན་པོ་ཆེ་མཆོད་ཀྱི་ཡོད་ན་རིན་པོ་ཆེ་ལ་མར་སྤྲད། ཨོཾ་བཛྲ་རཀྵ་ཧཱུྃ་ཏེ་ཡོ། ཨོཾ་བཛྲ་ཨེ་ནི་ཀ་ཧཱུྃ་ཕཊ་གཙུག་ཏོར། ད་ད་རེས་ང་ཁྱོད་རང་ཚོ་ལ་རས་དམར་པོ་ཅིག་དམར་པོ་ཅིག་དང་མེ་ཏོག་གཙང་མ་ག་བཀྲམ་སོང་ངས། ད་རིན་པོ་ཆེ་གི་མར་གསོལ་དུ་གསོལ་ཡོད་རེད། དེ་རེད་བ། འོ་དེ་དམར་པོ་དེ་ལ་མིག་དར་ཟེར་རེད། ང་རང་ཚོ་ལ་དཀྱིལ་འཁོར་ལ། དཀྱིལ་འཁོར་དེ་མཐོང་ཆོག་གི་མ་རེད། ང་རང་ཚོ་ད་ལྟ་དབང་ཐོབ་མེད་རེད་བ། དབང་མ་ཐོབ་པ་ཙང་ཨ་ནི་དཀྱིལ་འཁོར་མཐོང་ཆོག་གི་མ་རེད། དེ་ཡིན་ཙང་མིག་བཀག་ག་རེད། དེ་ལ་མིག་དར་ཟེར་གི་རེད། གདོང་གཡོགས་ཡང་ཟེར་གི་རེད། གདོང་གཡོགས་ཟེར་ནས། འོ་བླ་མ་རྒྱུད་པ་ཡིན་ན་གདོང་གཡོགས་ཟེར་ནས་མགོ་ནས་མར་བསྐོར་བཞག་གི་རེད། མིག་ཕར་བཀག་གི་མ་རེད། མགོ་ནས་མར་ཡོད་ཟེར་གི་རེད། གདོང་གཡོགས་ཡང་ཟེར་གི་རེད། ཧ་གོ་ས། ཨོཾ་ཙཀྵུ་བྷེ་ད་ཝ་ར་མ་ན་ཡ་ཧཱུྃ། ད་དེ་གི་ཚོགས་ལོ་ཚོ་དམར་པོ་དེ་རག་ཡོད་ན། ཨ་ཀམ་བྷི་ར་ཧཱུྃ། མེ་ཏོག་ཟེར་བ་མེ་ཏོག་དེ་ད་ལྟ་ཉར་ཤོག་ཨ། ད་ལྟ་ཉར་དགོས་རེད། ཧ་གོ་ས་ར། དོན་དུ་ཚོགས་རོགས་ཚོ་དཀྱིལ་འཁོར་ལ་ཕ་ལ་ཅིག་སྤྲད་རོགས་ཟེར། ང་ཚོ་གྲྭ་ས་ལ་བསྡད་པ་རེད། བདག་འཇུག་ཟེར་ལས་ནས། ངས་མིག་དར་ཁུར་ཡོད་མ་རེད། ང་གསར་པ་ན་རེད་བ། མིག་དར་ཁུར་ཡོད་མ་རེད། རྒན་རོ་ཊི་པ་ཟེར་གྲྭ་པ་རྒན་པ་ཟེར་ངས་འདོད་དེ་ཡོད་ལ། ཁོས་ང་ལ་རྫིག་པོ་བྱས་ནས། ག་རེ་རེད། ལོ་གསར་ཚེས་ལ་ཧ་གོ་ལ་ལུས་མགོ་དགེ་ལ་ཧ་གོ་མིག་དར་ཟེར་མ་ཁུར་ནི་ག་རེ་རེད་ས། ངས་ཁ་ཆེ་གོ་མ་ལགས། ཧེ་མོ་ཞིག་གིས་ཁོས་ཁ་ཚིག་ལོག་ནས་མིག་དར་ཟེར་མ་ཁུར་ནི་ག་རེ་རེད། ས་ང་ལ། དེ་ངས་ཁོ་ལ། མིག་བཀག་དགོས་ཀྱི་མི་འདུག་མིག་གདོང་ན་ཡང་མཐོང་གི་མི་འདུག་ཟེར་ངས། ཁྱོད་རང་ཚོ་འདི་མིག་མཐོང་གི་འདུག་ན་མིག་ཤེལ་ཉིས་བརྩེགས་རྒྱག་དགོས་ཀྱི་མ་རེད་པ་ཟེར། མིག་མ་མཐོང་ན་མིག་ཤེལ་ཉིས་བརྩེགས་རྒྱག་གི་འདུག་ག་ཟེར། དེ་བཀག་དགོས་ཀྱི་མི་འདུག་མཐོང་གི་མི་འདུག་ཟེར། ཁོ་ཁོང་ཁྲོ་ལངས་ནས་ང་ལ། བྱ་བ་དཔེ་ཆ་ཁ་བཙལ་ཡ་ཡོད་མ་རེད་ཡོད་ཞུ་ས། རེད་བ། དེ་ནི་མིག་ཤེལ་ཉིས་བརྩེགས་རྒྱག་ཡོད་བླ་རྒན་རེད་ཚར་རོ། མ་མཐོང་ནས་རྒྱག་རེད་བ་དེ་ནི། དེ་ངས་ཁོ་ཚེ་ཁོ། ཧྲ་བ་དཔེ་ཆ་ཁ་བདེ་འདུག་ཁ་ལོང་ནས། དགའ་རོགས་བྱེད་དུས་ནས་ཚིག་ཁ་ཐོན། བདེ་མོ་ན་ཟིན་དུས་ད་ཟེར་བ་ཅིག་དེ་བདེ་མོ་ན་ཟིན་དུས་ད་ཟེར་རེད་བ། དེ་ནི་མིག་མ་མཐོང་ནས་མིག་ཤེལ་གཉིས་ཐག་རྒྱག་གི་ཡོད་རེད་བ། རེད་བ། དེ་ནི་བཀག་དགོས་ཡ་མི་འདུག་ག་ཟེར། ངས་ཁོ་ཕྱི་དེ་ང་རང་ཚོ་ད་བདག་འཇུག་ལས་ཀྱི་རེད། བཀག་དང་བཀག་དགོས་རེད་བ། དངོས་གནས་བཀག་དགོས་རེད། ཚད་ལྡན་རེད། ཡིན་ན་ངས་ཁ་མེད་ཡ་རེད་བ། ཁྱེད་ང་ལ་འབོ་ཤོག་བཤད་བཤད་ཉན་ནས་ངས་ཁོ་ལ་དེ་ལབ་བཞག་རེད་བ། ཨོ་ཁྱེད་ང་ལ་དེ་ཟེར་ནས་ཨ་ནི་འདི་ནོ་དེ་ཚོ་གང་ང་མཐོང་ངེས་རེད་བས་ས། མཐོང་ལ་ཡིད་ཆེས་རེད་བ་མ་གཏོགས་དེ་མ་མཐོང་གི་ཟོ་མིག་བཀག་གི་འདུག་ག་ཟེར། མ་མཐོང་ན་མིག་བཀག་དགོས་ཡ་ཡོད་མ་རེད་བ། ལབ་ཡིན་ཁོ། ཡ་ཁྱོད་རང་འདི་ནོ་གང་ག་མཐོང་ངེས་རེད་བས་ས། མཐོང་ངེས་ཡ་ཡིད་ཆེས་རེད་བ་ཟེར། མིག་བཀག་གི་འདུག་ག་ཟེར། མ་མཐོང་ན་བཀག་དགོས་ཡ་མ་རེད་བ་ཟེར། ཁོ་ལ། དེ་ཡིན་ཙང་ང་རང་ཚོ་མིག་བརྡ་ཟེར་མཁན་དེ་ད་ལྟ་སྤྱང་ཀོ་མཐོང་ཆོག་གི་ཡོད་མ་རེད་བ། སྤྱང་ཀོ་དེ་མ་མཐོང་བའི་ཆེད་དུ་དེ་ནས་མིག་བཀག་གི་ཡོད་རེད། ད་དབང་ལ་ཡར་ཞུས་ཚར་རེད། ཡང་མིག་བརྡ་ཡོད་རེད། མིག་བརྡ་དེ་ཚོ་ང་རང་ཚོ་མཐོང་མི་ཉན་ཡ་མང་པོ་ཡོད་རེད། ད་དེ་ཚོ་འདི་ཚོ་འགྲེལ་བཤད་རྒྱག་ནས་ཆོག་ཡོད་མ་རེད། སྤྱང་ཀོ་ལ་ཡར་ཞུས་ཚར་རེད་ལ་ཡང་དེ་ནས་ད་སྤྱང་ཀོ་མཐོང་ཆོག་གི་ཡོད་རེད། ད་ཡང་དེ་ནང་མཛེས་པ་དེ་ཚོ་མཐོང་མི་ཆོག་གི་མང་པོ་ཡོད་རེད། དེ་ཡིན་ཙང་ཡང་མིག་བརྡ་དགོས་པ་རེད། གོ་སོང་ང་། དེ་རེད། ཨ་ནི་མེ་ཏོག་ཙམ་པ་ཁ་ཅིག་གཏོར་སོང་ང་། ད་གིན་རིན་པོ་ཆེ་གིས་གསུངས་ཡོང་ན་མི་ཤེས། མེ་ཏོག་ཙམ་པ་ཁ་དེ་ག་རེ་རེད་ཟེར། ད་གཞས་པ་ཁྱོད་རང་ཚོ་དཀྱིལ་འཁོར་ལ་ཡར་འགྲོ་གི་རེད་པ། དཀྱིལ་འཁོར་ལ་ཡར་འགྲོ་གི་རེད་ལ། དཀྱིལ་འཁོར་གྱི་གཙོ་བོ་ལ་ང་རང་ཚོ་ཁ་བཏགས་ཀྱི་ཆེད་དེ་རེད། བླ་མ་མཇལ་གི་རེད། ཁ་བཏགས་གཏོང་གི་རེད་པ། དེའི་ཆེད་དེ་མེ་ཏོག་དེ་རེད། ཧ་གོ་ཚར་ར། དེ་ཡར་དཀྱིལ་འཁོར་ལ་ཡར་ཕུལ་གི་རེད། ད་དེ་གཞུག་གུ་ངས་འོང་ཅིག་བྱས་ནས་མཇལ་འགྲོ་ན་དཀྱིལ་འཁོར་ལ་ཡར་ཕུལ་གི་རེད། གཙོ་བོ་ལ། དཀྱིལ་འཁོར་ལ་གཙོ་བོ་ལ་ཡར་ཕུལ་གི་རེད། དཀྱིལ་འཁོར་གཙོ་བོ་དེ་གི་ཁོ་ལ་བྱིན་གྱིས་བརླབས་ནས་ང་རང་ཚོ་ལ་མར་ཡོང་གི་རེད། ང་རང་ཚོ་ལ་མར་ཡོང་གི་རེད། ཧ་གོ་ས་རེད་བ། འོ་མར་ཡོང་ནས་ཨ་ནི་ཡིད་བཞིན་དུ་མེ་ཏོག་གི་ཕྲེང་བ་རེད། ད་ང་རང་ཚོ་མེ་ཏོག་གཅིག་མ་གཏོགས་ཡོད་མ་རེད་བ། མ་གཏོགས་མེ་ཏོག་གི་ཕྲེང་བ་རེད། མགོ་ལ་མར་དཀྱིལ་འཁོར་གྱི་གཙོ་བོ་དེ་གི་བྱིན་གྱིས་བརླབས་ནས་ང་རང་ཚོ་མགོ་ལ་མར་གཡུག་ཡོང་གི་རེད། མར་གཡུག་ཡོང་གི་རེད། དེ་མགོ་ལ་མར་གཡུག་ཡོང་གི་རེད། ལུས་དང་སེམས་ལ་བདེ་བ་ཁྱད་པར་ཅན་ཅིག་ཡོང་གི་བ་རེད། ལུས་དང་སེམས་ལ་བདེ་བ་ཁྱད་པར་ཅན། འོ་དེ་ལ་དབང་གི་དང་པོ་མེ་ཏོག་ཕྲེང་བའི་དབང་ཟེར་གི་འདུག་དབང་གང་ག་ནང་ནས་དང་པོ་དེ་མེ་ཏོག་ཕྲེང་བའི་དབང་ཟེར་གི་འདུག་ཧ་གོ་ས་རེད་བ་དེ། འོ་དེ་མེ་ཏོག་དེ་འདི་ག་ཚོད་བཞག་ཐུབ་ཐུབ་བཞག་ག་རེད། ཁ་ཤས་ཀྱིས་ཟེར་ནས་མེ་ཏོག་ཕྲེང་བའི་དབང་ཚར་རེད་ཟེར་ནས་མར་ལེན་གི་འདུག་ག་མར་ལེན་གི་ཡ་ཡོད་མ་རེད། དེ་ནི་དཀྱིལ་འཁོར་གྱི་གཙོ་བོ་དེ་གི་བྱིན་གྱིས་བརླབས་ནས་མར་གནང་བ་རེད་བ། དེ་རྩ་ཆེན་པོ་རེད་བ། འོ་དེ་སོང་ན་འོ་དེ་གཞན་མ་དེ་རེད། དེ་རེད་ད་དེ། ཨོ་ཁ་མ་ར་ཡོང་། ཨོ་ཀ་མ་ཀྲོ་དྷ་ཧཱུྃ་ཕཊ། རང་ཉིད་ཀྱི་སྐད་ཅིག་གིས་ཐུགས་རྗེ་ཆེན་པོ་བྱ་བའི་སྙིང་ག་ཉི་མ་ལ་ཧཱུྃ་སྔོན་པོ། མགྲིན་པ་པདྨ་ལ་ཨ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་འོད་ཟེར་གྱིས་ལུས་གསལ་བར་བྱས། ད་རིགས་དང་མོས་པ་དྲི་བ་ཟེར་མཁན་དེ་ཡོད་རེད། འདི་ནི་ངས་དོན་དུ་ཆེད་བཟོས་ལ་མ་ཐུབ་མ་ཐུབ། དགོས་པ་དྲི་བ་དེ་མི་འདུག་ཞེ་དུ་རིགས་དང་མོས་པ་དྲི་བ་དང་དགོས་པ་དྲི་བ་ཡོད་རེད། དེ་རེད་པ། ད་འདི་ཁྱེད་ཁྱེད་སུ་ཡིན་ཅི་ལ་དགའ་ཟེར་ནས་ངས་ཁྱོད་རང་ཚོ་ལ་དྲི་བ་གཏོང་གི་ཡོད་རེད། ཁྱོད་རང་སུ་ཡིན་ཟེར་ནས། ཧ་གོ་ཚོད། ག་རེ་ལ་དགའ་པོ་ཡོད་ཟེར་ལབ་གི་ཡོད་རེད། ཁྱེད་ཁྱེད་སུ་ཡིན་ཟེར་ནས་ཁོ་རིགས་ག་རེ་ཡིན། དེ་དྲི་གི་ཡོད་རེད། ཧ་གོ་ཚོད་ན། ཅི་ལ་དགའ་ཟེར་ནས་ཁྱོད་རང་ག་རེ་ལ་དགའ་པོ་ཡོད་ཟེར་དེ་དྲི་གི་ཡོད་རེད། དེ་ལབ་གི་རེད། ཁྱོད་རང་ཚོ་གིས་ང་ལ་ཡར་ལན་རྒྱག་གི་རེད། སྐལ་བཟང་བདག་བདེ་བ་ཆེན་པོ་ལ་འོ་ཟེར་དེ་ལན་རྒྱག་གི་རེད་ད། སྐལ་བཟང་ཟེར་ནས་བྱང་ཆུབ་སེམས་དཔའི་མིང་རེད། ང་བྱང་ཆུབ་སེམས་དཔའི་རིགས་ཡིན་ཟེར། ག་རེ་ལ་དགའ་གི་ཡོད་ཟེར། བདེ་བ་ཆེན་པོའི་ཡེ་ཤེས་ལ་དགའ་པོ་ཡོད་ཟེར། ཧ་གོ་ཚར་རེད་བ། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས། སངས་རྒྱས་པ་ལ་བདེ་བ་ཆེན་པོའི་ཡེ་ཤེས་མེད་ན་སངས་རྒྱས་ཡ་ཡོད་མ་རེད། འོ་དེ་ཚོ་གང་ག་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་རེད་བླ་མེད། འོ། དེ་མེད་ན་སངས་རྒྱས་ཡ་ཡོད་མ་རེད། དེ་ཡིན་ད་བདེ་བ་ཆེན་པོའི་ཡེ་ཤེས། སྐལ་བཟང་བདག་བདེ་བ་ཆེན་ལ་བདེ་བ་ཆེན་པོ་ལ་འོ་ཟེར། ཧ་གོ་ཚར་རེད་བ། འོ་འདི་དྲི་བ་དེ་ལ་དགོངས་པ་བཞེས་ནས་ཁྱོད་རང་ཚོ་ལན་མཛད་ཤོག་ཨ། ཀྱེ་ཀྱེ་སུ་ཡིན་ཅི་ལ་དགའ། སྐལ་བཟང་བདག་བདེ་བ་ཆེན་པོ་ལའོ། འོ་ཡ། ད་ངས་འདི་ནང་ལ་ཆེད་བཟོས་ལ་ཡིན་ན་མི་འདུག་དེ་ཡི་བུ་ལ་ཅི་ཞིག་བྱ་ཟེར། སྐལ་བཟང་བདག་བདེ་བ་ཆེན་པོ་ལ་དགའ་བོ་ཡོད་ཟེར་ཁྱོད་རང་ཚོ་ལབ་ཚར་རེད་པ། ད་བདེ་བ་ཆེན་པོ་དེ་ཁྱོད་རང་ག་རེ་བྱེད་ཀྱི་ཡིན་ཟེར། བེད་སྤྱོད་ཅིག་གཏོང་དགོས་རེད་པ། རེད་པ། ང་འདི་ལུགས་ན་ང་ཆགས་སོང་ན་གལ་ཡ་ཡིན་ཟེར་མཁན་ནང་ཅི་བྱེད་དགོས་རེད་པ། འོ་བྱས་ཙང་ང་སྐལ་བཟང་བདག་བདེ་བ་ཆེན་པོ་ལ་དེ་ཡི་བུ་ལ་ཅི་ཞིག་བྱ་ཟེར་ངས་དྲི་བ་དྲི་ག་རེད། བདེ་བ་ཆེན་པོའི་ཡེ་ཤེས་ཀྱིས་ཁྱོད་རང་ག་རེ་བྱེད་དགོས་ཀྱི་ཡོད་ཟེར། འོ་དེ་ཡི་ལན་དེ་ཁྱོད་རང་ཚོ་གི་སངས་རྒྱས་མཆོག་གི་དམ་ཚིག་གོ་ཟེར། སངས་རྒྱས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དམ་ཚིག་གི་རྒྱུ་ལ་དགོས་ཀྱི་འདུག་ཟེར། འོ་བདེ་བ་ཆེན་པོའི་ཡེ་ཤེས་མེད་ན་སངས་རྒྱས་ཐོབ་ཡ་ཡོད་མ་རེད། སངས་རྒྱས་ཐོབ་པའི་རྒྱུ་རེད། ཧ་གོ་ཚར་རེད་པ། དེ་ཡིན་ད་སངས་རྒྱས་མཆོག་གི་དམ་ཚིག་གོ་ཟེར་ནས་ང་ལ་ལན་རྒྱག་ཤོག་ཨ། དེ་ཡི་བུ་ལ་ཅི་ཞིག་བྱ། སངས་རྒྱས་མཆོག་གི་དམ་ཚིག་གིའོ། འོ་དེ་རེད་དེ་རེད་པ། འོ་དེ་ཅི་ད་སྡོམ་པ་ལེན་ག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ནི་གསང་སྔགས་ཀྱི་ཐེག་པ་སྡོམ་པ་ལེན་ག་རེད་བ། ད་འདི་དེ་ཡིན་ད། དེ་ཁ་སོ་ལ་འགྲོ་ཚར་རེད། ད་འདི་ལ་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་པ་བྱེད། དཀོན་མཆོག་གསུམ་ལ་བདག་ཕྱག་འཚལ། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་ཕྱག་འཚལ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་གི་ད་ཁ་སོ་ལ་ཞུ་ཚར་རེད། ད་དེ་ད་གའི་བཀའ་ཟེར་ལ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་མ་ཐོབ་པ་ཡིན་ན་གསར་དུ་ཐོབ་སོང་ཟེར། ཐོབ་ནས་ཉམས་པ་ཡིན་ན་ཉམས་པ་སོར་ཆུད་སོང་ཟེར། ཉམས་མེད་ན་གོང་ནས་གོང་དུ་འཕེལ་སོང་སོ་སོ་གི་དམིགས་པ་བྱེད་བྱ་རེད་བ། ད་དེ་ཞུ་དགོས་དེ་ཡོད་དེ་རེད་ད། ད་དེ་གི་ག་རེ་གོ་རོ། གསང་སྔགས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་རེད། རེད་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི་ནི། དུས་འདིར་འདི་ནས་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བཤད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ། སོ་སོར་བརྟན་པོ་བདག་གིས་བཟུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣམས་ཀྱིས་ལེགས་བཤད་པའི། སྡོམ་པ་དེ་ནི་བདག་གིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་དག་པ་ལ། ཕྱི་དང་གསང་བ་ཐེག་དེ་ལ་ཕྱི་དང་གསང་བ་ཐེག་པ་ཟེར། ཕྱི་ནང་གསང་བ་ཐེག་པ་ཟེར་ཟེར་མཁན་མང་པོ་འདུག་ག། ཕྱི་དང་གསང་བ་ཐེག་པ་ཟེར། ཕྱི་བྱ་བྱེད་དང་ཤེས་བྱེད་ལ་རེད། ནང་བླ་མེད་བྱེད་ཀྱི་རེད། དེ་ཡིན་ཙང་ཕྱི་དང་གསང་བ་ཐེག་པ་གསུམ། གང་དུ། དོན་ཆེན་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་གཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། ད་དེ་རྣམ་པ་ཚོ་དུས་ནས་དགེ་འདུན་པ་ཕྱག་དཔེ་བ་མང་པོ་ཕེབས་འདུག་ག། དེ་ལ་ངས་དེ་ཡུན་གྱིས་ལབ་གི་ཡིན་ཏེ། སྔོན་མ་ལ་ངས་ཞུས་པ་ཡིན། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་ནས་ན་ཁྱོད་ཀྱི་ནི་ཞིག་འདུག་ག། ནི་ནི་དགག་ཚིག་རེད། ག་རེ་ལས་དགག་པ་རེད། སྡོམ་པ་ཐམས་ཅད་ལྡན་པ་ཡིན་ན་དེ་འདྲ་རེད། དེ་མ་ལྡན་ན་འདི་འདྲ་རེད་ཟེར་ཡ་ཞིག་དགོས་པ་རེད། དགོས་པ་རེད། སྡོམ་པ་ཐམས་ཅད་ལྡན་པ་ནི་ཡང་དག་ཉིད་དུ་སོ་སོར་གཟུང་ཟེར་ཡ་དེ། ཧ་གོ་ས་རེད་བ། ངས་ད་ང་རང་གྲལ་ཐོ་གི་མ་བསྡད་མ་གཏོགས། ད་ལྟ་དེ་ག་རེ་གོ། འདི་ལ་དེ་བཟོ་གི་འདུག་བ། ད་བཤད་གི་བཤད་གི་ཟེར་འགྲོ་གི་འདུག་བ། རིགས་ལྔའི་དམ་ཚིག་19ཟེར་གི་འདུག་ག། རྒྱལ་བ་རིགས་ལྔ་གི་དམ་ཚིག་19ཟེར་གི་འདུག་ག། ཁ་གསལ་ནང་ལ་18ཟེར་ཡ་དེ་འདྲ་འདུག། ཁ་གསལ་ནང་18ཟེར་ཡ་དེ་ད་ངའི་དཔེ་ཆ་དེ་ད་ལྟ་ངས་ཐོབ་གི་མི་འདུག། རྣམ་པ་ཚོ་གི་དེ་ཚོ་གཟིགས་དང་། རེད་པ། སྡོམ་པ་ཐམས་ཅད་ལྡན་པ་ནི་སྡོམ་པ་ཟེར་མཁན་དེ། སྡོམ་པ་ཐམས་ཅད། ད་ད་ལྟ་རིགས་ལྔའི་གི་སྡོམ་པ་ཐམས་ཅད་ཡིན་ས་མ་རེད་གསུང་གི་འདུག། རིགས་ལྔའི་གི་སྡོམ་པ་ལེན་པའི་སྐབས་ཡིན་ཙང་རིགས་ལྔའི་སྡོམ་པ་ཐམས་ཅད་དུ་ལྡན་གི་རེད་པ། འོ། སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དུ་ལྡན་པ་ཡིན་ན་ཡང་ཁོ་རང་ལ་ཕྱག་ལེན་བྱེད་ཡ་ཞིག་ཡོད་ས་རེད། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་གཟུང་ཟེར་ཏེ། ཧ་གོ། སྡོམ་པ་ཐམས་ཅད་དང་མ་ལྡན་ན་ག་རེ་བྱེད་དགོས་རེད། འོ་དེ་ཚོ་ཁྱོད་རང་ཚོ་ཞིབ་འཇུག་བྱེད་དགོས་རེད། ད་ཁྱོད་རང་ཚོ་ད་ལྟ་རིག་པ་ཡག་པོ་རེད་བ། ཞིབ་འཇུག་བྱེད་དགོས། ད་ང་ཚོ་ད་ཚེ་རྫོགས་འགྲོ་དགོས་རེད། བྱེད་དགོས་དུ་སོང་ན་དེ་ཚེ་ཡང་འདུག་གི་མ་རེད། དེ་ཚེ་འདུག་ན་ཡང་བློ་བརྟན་པོ་ཡང་མི་འདུག་ག། སྐད་ཆ་བཤད་ཀྱི་བཤད་ཀྱི་བརྗེད་འགྲོ་གི་འདུག་ག། བྱས་ཙང་སྡོམ་པ་ཐམས་ཅད་ལྡན་པ་ནི་ཡང་དག་ཉིད་དུ་སོ་སོར་གཟུང་ཟེར་ནི་ཟེར་ང་དེ། དེ་ད་ཡིག་སུ་དག་ནང་ཡོད་རེད་བ། ནི་ནི་དགག་དང་བསྣན་པའི་སྒྲ་ཟེར་ཏེ། ཡང་ན་བསྣན་དགོས་རེད་ད། ག་རེ་ལས་དགག་པ་རེད། ཡང་མིན་ན་ག་རེ་བསྣན་དགོས་རེད། བསྣན་པས། འོ་དེ་བཟོ་དགོས་རེད་བ། ནི་ནི་དགག་དང་བསྣན་པའི་སྒྲ་ཟེར་ཏེ། ཡང་མིན་ན་ཅིག་བསྣན་པ་རྒྱག་དགོས་ཡོད་རེད། ག་རེ་བསྣན་པ་རྒྱག་དགོས་རེད། དེ་ཚོ་ཡག་པོ་བྱས་ནས་ད། ཧ་གོ་བ་ཞིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། གལ་ཆེན་པོ་རེད། ང་རང་གི་ཡིན་ན་ད་ལྟ་དཔེ་ཆ་གཞན་དག་དེ་འདྲ་ཀློག་གི་ཡིན་ད། ཕར་འགྲོ་ནས་དེ་འདྲ་ག་རེ་རེད་འདུག་ལྟ་ནས། ད་ང་རང་ཚོ་ཏོག་ཙམ་ཧ་གོ་བ་མ་བྱས་ན། དུས་ཚོད་ཐ་མ་སླེབས་ཚར་རེད་ད། ཡིན་མདོག་མདོག་ཅུང་ཅུང་བཟོ་བ་འགྲོ་ནས་ཕན་ཐོགས་མེད་ས་རེད་ཚར་རེད། ཡིན་མདོག་མདོག་ཅུང་ཅུང་བཟོ་ནས། ད་ཡིན་མདོག་མདོག་བཟོ་ན་དེ་མ་འོངས་པ་དེ་ཚོ་ཡིན་མདོག་མདོག་ཆུང་ཆུང་རེད་འགྲོ་གི་རེད་མ་གཏོགས་སྐད་ཆ་དྲི་ས་མེད་པ། ད་ད་ལྟ་ང་རང་ཚོ་ཡོད་པའི་སྐབས་སུ་ལ་ཏོག་ཙམ་གཟབ་གཟབ་བྱས་ནས་དཔེ་ཆ་དེ་ཚོ་མང་པོ་ཡོད་རེད་བ། དེ་འདྲའི་བླུགས་དེ་ག་རེ་རེད་འདུག་ལྟ་ནས། འོ་ག་ཚོད་རེད་བ། ད་འདི་ཡིན། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བཤད་པར་བགྱི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་གིས་སྡོམ་པ་མ་ལུས་བཟུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབྱུང་བའི་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད། དབུགས་མ་ཕྱིན་པ་དབྱུང་བའི་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད། དབུགས་མ་ཕྱིན་པ་དབྱུང་བའི་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད། འོ་ཡ་ད་དེ་འདྲ་ཞིག་བྱས་ན་མ་གཏོགས་ང་ཚོ་དེ་འདི་ཆོ་ག་འདི་དཔེ་ལྗིད་པོ་འདུག་དངོས་གནས་འདུག་ངས་ཕ་གི་ལ་གྲྭ་ས་ནས་ལ་དཔེ་ཆ་ཁྲིད་དེ་ལ་དགེ་ཕྲུག་རེ་གཅིག་ལ་ལབ་ཡིན་དེ་ཁྱོད་རང་ཚོ་ཞིབ་འཇུག་བྱེད་ཨ་ཟེར་ནས། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བཟུང་ཟེར། ལྡན་པ་ནི་ཟེར། ད་ང་རང་ཚོ་ད་མང་ཆེ་བ་བླ་གྲྭ་འགྲོ་མྱོང་གི་རེད། ད་ཡིད་ལ་ནི་ནི་དགའ་དང་བསྣན་པའི་སྒྲ་ཟེར་གི་འདུག་ཡང་མིན་ན་ཅི་མ་རེད་ཟེར་ནས་ཕར་དགག་གི། ཡང་མིན་ན་ཅི་བསྣན་པའི་རྒྱག་གི་རེད། ནི་ནི་དགའ་དང་བསྣན་པའི་སྒྲ་ཟེར་ནས། ཨ་དེ་ག་རེ་རེད་ཟེར། ཨོ་དེ་དེ་རང་དེ། ད་ལྟ་ང་རང་ཚོ་ད་ལྟ་དེ་རེད། རྒྱུད་སྟོད་ལ་དཔེ་ཆ་ཁྲིད་རྒན་ནོར་བཟང་། ནོར་བཟང་ང་ལ་ཟེར་ན་ཨོ་དེ་ག་རང་རེད་འདུག་ཟེར་གི་འདུག་འདི་སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་དེ། ཨ་དེ་ཞུ་གི་ཡོང་། ང་གཉིས་ཞེ་དྲག་ཐུག་མ་ཞུ་མ་ཐུབ་འདུག་ཟེར་གི་འདུག་སྡོམ་པ་ཐམས་ཅད་ལྡན་པ་ཟེར། སྡོམ་པ་ཟེར་དེ་སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དང་ལྡན་པ་ཡིན་ན་ལས་ཀ་འདི་འདྲ་རེད་ཟེར་དེ། རིགས་ངེས་སྡོམ་པ་དེ་ཟེར་ཡ་ཡིན་ས་མ་རེད་བ། ང་རང་ཚོ་རིགས་ངེས་ཀྱི་སྡོམ་དེ་ལེན་པའི་སྐབས་རེད་བ། དེ་ཡིན་ས་ལ་མ་རེད་ཟེར། ངས་འོ་དེ་ཏག་ཏག་སྡོམ་པ་ཐམས་ཅད་ལྡན་པ་ཟེར་དེ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དང་ལྡན་པ་ལ་རེད་བཞག་འདུག་ཟེར། ད་ལྟ་སྡོམ་པ་ཚོ་ད་ཞིབ་འཇུག་བྱེད་དང་། ད་ལྟ་ང་རང་ཚོ་ད་ཐེངས་མིང་དེ་ཚོ་བརྗེད་འགྲོ་གི་འདུག་བ་མ་གཏོགས་ཡིན་ནི་ནོ་ཡོད་རེད། རྒྱ་གཞུང་ནང་ལ། ང་རང་གི་སྔོན་མ་དུ་ལྟ་མྱོང་ཡོད་རེད་དེ། ག་རེ་འུ་ད་དེ་འུ་ཅི་ཡོད། རྗེ་རིན་པོ་ཆེ་འུ་ཅི་ཡོད་རེད་དེ། དབང་གི་སྐོར་ཅིག་ཡོད་བ། དབང་ལྡན་དེ་ཉིད་རག་ས། འོ་རྒྱ་ཆོས་བཀའ་མཛོད་རྒྱ་མཚོ་དབང་ལྡན་དེ་ཉིད་ཡོང་ས། འོ་དེ་གཉིས་ཀྱི་གོང་དེ་ལ་ད་ལྟ་ནས་བྱང་ཆུབ་གཞི་ལམ་ཟེར་སོང་། འོ་དེ་ཅི་ནོ་ཡོད་རེད། ད་ལྟ་ངས་ཁྱོད་རང་ཚོ་དགའ་ཆེན་ཆེ་ཐོག་བསྟན་པ་ཟེར་དེ་དེ་ནོ་ཡོད་རེད། དེ་ཅི་ནོ་ཡོད་རེད། དེ། དབང་ལྡན་དེ་ཉིད་རག་ས་ཟེར་ནས་རྗེ་རིན་པོ་ཆེ་རེད། དབང་གི་དོན་དག་ཅུང་ཅུང་ཟེར་ཡོད་རེད། ད་རྣམ་པ་ཚོ་རྒན་པ་རེད་ཚར། དབང་གི་དོན་དག་དེ་ཚོ་ཀློག་གི་ཡིན་ན་ཡག་པོ་འདུག་ག་འདུལ་བ་དེ་ཚོ་ཀློག་ཚར་རེད་བ། མ་བྱས་འདུལ་བ་ཀློག་ག་རེད། འདུལ་བ་དེ་ཚོ་ཀློག་ཚར་འདུག་འདུག་རེད་བ་ད། རེད་རེད། ཀློག་ཚར་ཡི་སྐད་ཆ་རེད་བ། ད་ལྟ་ཀློག་ཡག་ཏུ་བསྡད་ཡོད་རེད། དངོས་གནས་ཀློག་ཡག་བསྡད་ཡོད་རེད། ཚར་འདུག་འདུག་བྱས་བསྡད་ར་མ་གཏོགས་ཀློག་ཡག་བསྡད་བཞག་འདུག་ཁོ་འདི་འདུག་རེད་པ། དེ་མ་ཤེས་ཏེ། ད་ལྟ་དེ་དབང་ལྡན་དེ་ཉིད་ར་ཚོ་དེའི་རྟགས་དེ་ལ་ག་རེ་ཟེར་རུང་དེ། དེ་ངས་ཆ་སོང་ཟེར་བླུགས་ཚར་རེད། མི་ལ་སྤྲོད་ཚར་རེད། དེ་ཚོ་ཁྲག་པ་དེ་དེ་ལྟ་གི་རེད་ལ། དབང་ལྡན་དེ་ཉིད་ར་ས་ལ་ལྟ་འདི། དེ་རེད་པ་ད་དེ། འོ་ཡ་ད་དེ་རེད་དེ་རེད། ད་དེ་གི་གསང་སྔགས་ཀྱི་སྡོམ་པ་དེ་རེད་བ། ད་ང་རང་ཚོ་གི་སྡོམ་པ་མང་པོ་ཅིག་ཞལ་བཞེས་གནང་ཚར་རེད། ཚར་ཡིན་ཙང་ད་དེ་ཚོ་ལ་ཁ་རེ་སྣ་རེ་ལ་མ་འགྲོ་བ་ཅིག་སོ་སོ་གང་གཟབ་གཟབ་བྱས་ནས། དེ་གཟབ་གཟབ་བྱས་ནས་མ་ཞུས་ན་དེ་བྱེད་ཡ་ཡོད་མ་རེད། གཟབ་གཟབ་བྱས་ནས་མ་བྱས་ནས་ནང་ཞིབ་པོ་བྱས་འགྲོ་དེ་ནི་འཕྲོ་བརླག་སོང་ན་ནི་སོ་སོ་གི་འཕྲོ་བརླག་གཏོང་བ་རེད། དངོས་གནས་རེད་ད། ལོ་རེ་ནང་ལ་སྐྱེས་འདུག་ཁས་ལེན་རྩ་དེ་ཉམས་ལེན་དཀའ་ཟེར་ནས། ཁས་ལེན་རྒྱུ་དེ་ལས་སླ་པོ་རེད། རྒྱུ་ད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 ུ་སྡོམ་པ་ཟིན་དུས་ཟེར་དུས་དུས་ད་ཉམས་སུ་ལེན་གི་རེད། དེ་ནི་དཀའ་ལས་ཁག་པོ་རེད་འདུག་བ། རེད་བ། རེད་བ། དེ་བླ་མ་གཅིག་གིས་གསུངས་བཞག་འདུག་དེ། གསུངས་བཞག་འདུག་ནོ། ཡ་ད་དེ་མི་གི་དེ་རེད། ད་ད་ལྟ་དེ་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་རེད། ཐམས་ཅད་རྣལ་འབྱོར་གྱི་སེམས། སེམས་ཅན་ཐམས་ཅད་ཡིད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་དམིགས་པའི་སེམས། ཀུན་རྫོབ་པ་དེ་ཉིད་སྙིང་ག་ཟླ་བའི་དཀྱིལ་འཁོར་གྱི་ཡོངས་སུ་དཀྱིལ་འཁོར་ཡོངས་སུ་རྫོགས་པའི་རྣམ་པ་ཅན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་གོ་གོ་ཉ་གང་བའི་རྣམ་པ་ཅན་དེ་བསམ་བློ་བཏང་། ཧ་གོ་ད་རྣམ་པ་ཅན། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་ཡིན་དང་ངོ་བོ་རང་གི་སེམས་རོ་གཅིག་ཏུ་གྱུར་པའི་དེ་དེ་དང་བྱང་ཆུབ་ཀྱི་སེམས་ཟླ་བའི་སྟེང་དུ་རྡོ་རྗེ་རྩེ་ལྔ་པོ་ཀ་ཡར་ལོང་ཡོང་གི་ཟེར་སོ་རང་ཐུག་ག་འདི། ཁོ་ཚོ་བྱང་ཆུབ་ཀྱི་སེམས་དེ་གོ་གོ། དེ་ཡི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས་དེ་ཡར་ལོང་ནས་དེ་གཅིག་ལ་ཡར་ལོང་ཡོང་གི་ཞིག་སོ་རང་ཐུག་དེ་ཕ་ན་ལ་ཡོད་རེད། བླ་མ་ལ་ཡོད་རེད། སོ་སོ་ལ་ཡོད་རེད། ད་དེ། གོ་ས་རོ་སོ་སོ་ལ་ཡོད་རེད། ཡི་གེ་ཅོ་ཅོ་ལ་ཟེར་ག་མ་རེད། རྡོ་རྗེ་ལྔའི་རྩེ་ལྔ་པའི་རྣམ་པ་ཅན་དུ་གྱུར། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ད་ཡ་མི། དེ་ལ་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་གི་འདུག་ད། རྡོ་རྗེ་དེ་གཉིས་ཀ་བསྟན་ནས་ཨོཾ་ས་ར་ཏེ་ས་མ་ཡ་ཏོ་མ། ཧཱུྃ་སིདྡྷི་མེ་དྷ་ཡ་ཐ་སུ་ཀ། ད་ཁྱོད་རང་ཚོ་མགོ་ལ་རྡོ་རྗེ་བཞག་ནས་འདི་སུས་སོ་སོ་སོ་བཅོམ་པ་བྱེད་ག་རེད། ཧ་གོ་ད། ཁྱོད་རང་ཚོ་ལ་ད་ལྟ་དེ་རེད་བ། གསང་བ་སྡོམ་པ་རེད། ཁྱོད་རང་ཚོ་ད་ལྟ་དེ་དབང་དེ་ཐོབ་ཚར་རེད། ཁྱོད་རང་ཚོ་སྐལ་བ་བཟང་པོ་རེད་དེ། དེ་དབང་མ་ཐོབ་པ་དེ་ཚོ་ལ་བཤད་ཆོག་གི་མ་རེད། ཨ་ནི། དེ་ལ་དད་པ་མེད་མཁན་དེ་ཚོ་ལ་བཤད་ཆོག་གི་མ་རེད། དེ་བཤད་བཞག་ན་དམ་ཚིག་ཉམས་འགྲོ་བ་རེད། ཧ་གོ་ཚར། སོ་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 གི་ཉམས་ལེན་བྱེད་ཡ་རེད་མ་རེད། དེ་མི་ལ་ཁྱབ་བསྒྲགས་ལུང་བསྒྲགས་གཏོང་ཡ་མ་རེད། འོ་དེ་སོང་ཙང་དེ་ལ་འདི་ནི་བཤད་སོང་སོང་ཙང་རྡོ་རྗེ། མགོ་ལ་རྡོ་རྗེ་བཞག་ནས་དེ་ཡན་ཆད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་འགྱུར་རོ་ཞེས་ཆེད་ཅེས་ཀྱང་། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོག་ཏུ་གསུངས་པའི་ཆོས་འཁོར་དང་ཆོས་འཁོར་དང་མ་ཞུགས་པ་རྣམས་ཀྱིས་འདི་ལྟར་སྨྲ་བར་མི་བྱ་ཞེས་མ་དད་པ་རྣམས་ལའང་མ་ཡིན་ནོ། དེ་ལ་གསང་བ་སྡོམ་པ་ཟེར་གྱི་འདུག་འདི་ཚོ་མེད་ན་ཡང་འགྲིག་གི་འདུག་ཁ་ཤས་ནང་ལ་གསང་བ་སྡོམ་པ་དེ་མ་བཤད་ན་ཡང་འགྲིག་གི་རེད་ཟེར་འདུག་ད་འདི་ཚོ་ཡོད་པ་ནང་བཞིན་ངས་དེ་རོབ་ཙམ་བཤད། རྡོ་རྗེ་ལག་པ་གཉིས་ཀྱིས་འཇུས་ཏེ་ཧཱུྃ་ཛཿ་ཧཱུྃ། ད་རེས་དེ་རེད། ཨ་ཀོ་བཻ་ར་ཧཱུྃ། ད་ཁྱོད་རང་ཚོ་དེ་མེ་ཏོག་དེ་དེ་ཡི་སྐད་ཆ་རེད། དེ་མེ་ཏོག་དེ་མར་དེ་ཆོས་འཁོར་ལ་ཡར་ཕུལ། འདི་ནས་བཟུང་མར་ཕུལ། ད་ལྟ་དེ་ད་ལྟ་མགོ་ལ་བཞག་ན་འགྲིག་གི་རེད། ད་ལྟ་དེ་ཚོ་དུ་མ་རེད། དེ་ནི་མ་རེད། ད་ལྟ་མར་གནང་ག་རེད་བ། ཞེ་ཅིག་རྩ་ནས་མ་ལབ་ནས་ཁྱོད་རང་སོ་སོ་གི་ཞེ་ཅིག་ལབ་གི་ཡིན་ན་ཁ་ཁ་རེད། རེད་བ། སོ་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 ཨོཾ་མ་ཎི་པདྨེ་ཧཱུྃ་ཞེ་ཅིག་ལབ་མགོ་ལ་བཞག་ཞོག་དེ་རེད། དེ་འདྲ་ན་ཡིན་ན་མ་ད་ག་རེ་གི་ཞེ་ཅིག་ལབ་ག་རེད། ལབ་ཡ་ཡོད་མ་རེད་བ། ཨ་ཙི་སོང་མ་ཐལ་རེད་བ། ཨ་ཀོ་བཻ་ར་ཧཱུྃ། ད་དེ་ལ། ཆོས་འཁོར་ནང་ལ་འགྲོ་ལས་སྐོར་ར་རྒྱག་ནས་འགྲོ་གི་ཡོད་རེད། སྐོར་ར་གསུམ་རྒྱག་གི་རེད། དེ་བླ་མའི་གི་རྡོ་རྗེ་ལ་ལག་པས་འཇུས་ནས་ཧ་གོ་ཚར་རེད་བ། ལག་པས་གི་བཟུང་ནས་ཨ་ནི་སྐོར་ར་རྒྱག་གི་ཡོད་རེད། སྐོར་ར་རྒྱག་ནས་འགྲོ་གི་ཡོད། སོ་སོ་སོ་དམིགས་པ་བྱས་ཤོག་ཨ། མ་ཧཱ་ར་ཏ། སུ་ཏྲ་ཏྲ། སུ་ཏོ་ཁོ། སུ་སུ་ཁོ། བཛྲ་ས་ཏྭ། ཨེ་མ། ཨེ་མ། སིདྡྷ་མམ། དེ་ཚར་གསུམ་རེད། ད་སྐོར་ར་གསུམ་རྒྱག་ག་རེད། མ་ཧཱ་ར་ཏ། སུ་ཏྲ་ཏྲ། སུ་ཏོ་ཁོ། སུ་སུ་ཁོ། བཛྲ་ས་ཏྭ། ཨེ་མ་སིདྡྷ་ཧཱུྃ། མ་ཧཱ་ར་ཏ། སུ་ཏྲ་ཏྲ། སུ་ཏོ་ཁོ། སུ་སུ་ཁོ། བཛྲ་ས་ཏྭ། ཨེ་མ་སིདྡྷ་མམ། འོ་དེ་གི་སྐོར་ར་གསུམ་རྒྱག་ད་ཤར་ཕྱོགས་དེ་ལ་སླེབས་ག་རེད། ད་དཀྱིལ་འཁོར་གྱི་གཙོ་བོ་དེ་དག་བཙལ་ག་རེད། ད་དེ་ལ་འདི་ཚོ་ཕྱག་འཚལ་ཡི་དམིགས་པ་བྱེད་ག་རེད། འདི་ཚོ་ནི་ཕྱག་འཚལ་ཧ་གོ་ཚར་རེད་བ། འདི་སྔགས་དེ་རྗེས་ཟློས་བྱེད་ཤོག་ཨ། ཨོཾ་ན་མ་ཏེ་ཧཱུྃ། ཨོཾ་ན་མ་མེ་ཧཱུྃ། ཨོཾ་ན་མ་ཧཱུྃ་སྭཱ་ཧཱ། འོ་ད་སྐུ་གསུང་ཐུགས་དེ་རེད་དེ་རེད། དེ་ཆེ་ནི་བའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཆོས་ཀྱི་བའི་དེ་ན་ངས་ཁྱེད་ལ་རྡོ་རྗེ་ཡེ་ཤེས་བཤད་པར་བྱ་སྟེ། ཡེ་ཤེས་གང་གིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་ཐོབ་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་རྣམས་ཀྱང་ལྟ་ཅི་སྨོས་ལྟ་སྨོས་ཀྱང་ཅི་དགོས། ཁྱེད་ཀྱིས་ཆོས་ཀྱི་ཀྱང་འདི་ཆོས་འཁོར་མ་མཐོང་བ་རྣམས་ཀྱིས་འདི་ལྟར་སྨྲ་བར་མི་བྱ་སྟེ། ཁྱེད་དམ་ཚིག་ཉམས་པ་ཇི་ལྟར་རིགས། ད་ཕན་ཡོན་གྱི་སྒོ་ནས་དོན་ལ་བཞག་དེ་ཁྱོད་རང་ཚོ་བཤད་ཉན་གི་མ་རེད་ཟེར། ཧ་གོ་ད་ཁྱོད་རང་དམ་ཚིག་ཉམས་འགྲོ་གི་རེད་ཟེར། ད་འདི་སྣ་ཆ་རེད། འོ་རེད། ད་ད་ནི་འདི་རེད། འོ། འདི་ནི་ཁྱེད་ཀྱི་དམ་ཚིག་གི་རྡོ་རྗེ་སྟེ། གལ་ཏེ་ཚུལ་དུ་རུང་བ། ཚུལ་དུ་སུ་ཡང་རུང་བ་ལ་མེད་ན། འདི་ཁྱེད་ཀྱི་མགོ་བོ་འགས་པར་འགྱུར་རོ། ཨོཾ་ཙཱ་རི་རྡོ་རྗེ་སེམས་དཔའ་རུ། ཁྱེད་ཀྱི་སྙིང་ལ་ཡང་དག་སྤྱོད། གལ་ཏེ་ཚུལ་འདི་རྨིས་ན་ནི། དེ་མ་ཐག་ཏུ་དགྲ་དེ་གཤེད། ཁྱོད་རང་ཚོ་སྙིང་ག་ལ་རྡོ་རྗེ་སེམས་དཔའ་ཡོད་རེད་ཟེར། ད་ལྟ་སྤྱང་ཀི་གཞན་དག་ལ་སྐད་ཆ་བཤད་གི་ནི། འདི་ནི་སྤྱང་ཀི་ནི་སྙིང་ག་ནས་ཕར་དེད་ནས་ཕྱི་ལོགས་ཕར་འགྲོ་བཞག་གི་རེད་ཟེར། འདི་ད་འདི་ག་ནི་མནའ་བྱེད་ཀྱི་ཡོད་རེད། སུ་གཅིག་ལ་བཤད་གི་མེད། དེ་ནི་བྱེད་ཀྱི་ཡིན་ཟེར་ནས་ཧ་གོ་ཚར་བ། དེ་ནི་ཟེར་ན་སུ་གང་ལ་མ་ལབ་པ་ཚེ་ཟེར་ན་སོ་སོ་ལ་བྱིན་རླབས་ཡག་པོ་ཡོང་གི་ཡོད་རེད། དེ་ཆ་ལུས་པ་ཁ་ཚར་ཕ་ཚར་ཕ་ལ་དྲག་དྲག་བྱེད་ཀྱི་ན་ཨ་ནི་དེ་བྱིན་རླབས་དེ་ཡོང་གི་ཡོད་མ་རེད། དེ་ཡིན་ཙང་འདི་རེད། འདི་ནི་ཁྱེད་ཀྱི་མཉན་ཡོད་ཆོས་ཟེར། དམ་ཚིག་ཡག་པོ་ཞིག་སྲུང་བ་ཡིན་ན་ནི། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཐུབ་ཀྱི་རེད་ཟེར། དམ་ཚིག་མ་སྲུང་བ་དེ་འདྲ་བྱས་ན་དམྱལ་ལ་འགྲོ་བའི་རྒྱུ་རེད་ཟེར། ཧ་གོ་ཚར། ང་རང་ཚོ་སྔོན་དེ་དབང་བྱེད་ཡ་དེ་དགའ་པོ་དུ་བྱེད་ཀྱི་ཡོད་རེད། ཡང་མ་རེད་ན་དམྱལ་ལ་འགྲོ་བའི་རྒྱུ་རེད། དམྱལ་ལ་འགྲོ་བའི་རྒྱུ་རེད། ག་རེ་བླ་མ་དེ་དང་བླ་མ་དེ་ཚེ་དེ་དུ་བྱེད་ཀྱི་མི་འདུག་དབང་གི་མང་པོ་ཞུ་ལགས་སོ། དམྱལ་བའི་སྒོ་མོ་ཕྱེ་ལགས་སོ་ཟེར་འདུག་ག་དམྱལ་བ་སྒོ་ཕྱེ་ཚར་སོང་ཟེར། དབང་མང་པོ་ཞུས་ནས། ག་རེ་ཟེར་སོ་སོ་སོ་དམྱལ་ལ་འགྲོ་ཟེར་གི་དེ་བྱེད་གི་ཡོད་རེད་བ། དམ་ཚིག་ཡག་པོ་སྲུང་གི་ཡིན་ན་ནི་ཡར་འགྲོ་ཟེར་རེད། དེ་མདུན་དུ་དེ་སྲུང་གི་འདུག་ག་འདི་ནི་ཁྱེད་ཀྱི་དམྱལ་བའི་ཆོས། དམ་ཚིག་ལྡན་ན་སྲིད་པ་ཞིག་དམ་ཚིག་སྲུང་ན་དངོས་གྲུབ་སྟེར། རྡོ་རྗེ་བདུད་རྩི་ཆུ་འཐུང་ཞིག་ཨོཾ་བཛྲ་ཨ་མི་ཏ་ཨུཏྤ་ཁ་ཐ་ཐ། དེ་ཕྱིན་ཆད་ཁྱེད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱི། ངས་འདི་བྱས་ཤིག་ཅེས་བསྒོ་བ། གང་ཡིན་པ་དེ་ཁྱེད་ཀྱིས་བྱ་དགོས་སོ། ཁྱེད་ཀྱིས་ང་ལ་བརྙས་པ་མ་བྱེད་ཅིག་བྱས་ན་ཡ་ང་བ་མ་སྤོང་བར་འཆི་བའི་དུས་བྱས་ན་དམྱལ་བར་ལྟུང་བ་ཇི་ལྟར་རིགས། བླ་མ་བརྙས་མེད་ཟེར། བླ་མ་ལ་བརྙས་བཅོས་བཟོ་གི་ཡིན་ན་དམྱལ་བ་ལ་འགྲོ་ཟེར་གྱི་རེད། ཧ་གོ་ཚར། དུས་ནང་ལ་འགོ་དང་པོ་དེ་རེད། རྩ་ཚིག་དང་པོ་དེ། རྩ་ཚིག་14་དང་རྩ་ཚིག་18་དེ་ནས་ཡོད་རེད། རྩ་ཚིག་དང་པོ་དེ་བླ་མ་ལ་བརྙས་པས་བཟོ་ནས། ཧ་ལས་པའི་སྡིག་པ་ཆེན་པོ་རེད། བླ་མ་ལ་ཡང་ང་རང་ཚོ་ཞབས་ཕྱི་ཞུ་དེ་འདྲ་བྱས་ན་ཕན་ཡོན་ཆེན་པོ་རེད། ཕར་ཕྱོགས་བླ་མ་ལ་བརྙས་སྨོད་བྱེད་ཀྱི་ཡིན་ན་དཔེ་མི་སྲིད་པ་སྡིག་པ་ཆེན་པོ་རེད། ཧ་གོ་ས་རེད་པ། ད་ལྟ་རྩ་ཆེན་ནང་འདུག་ག་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འདྲི། སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འདྲི། སྙིང་ནས་སློབ་དཔོན་སྨད་པ་དག་བསྒྲུབས་ཀྱང་འགྲུབ་པར་མི་འགྱུར་རོ་ཟེར་ཏེ། ང་རང་ཚོ་སྡིག་པ་མཚམས་མེད་བྱས་པ་དེ་འདྲ་ཡིན་ན་ཡང་། གསང་སྔགས་རྡོ་རྗེ་ཐེག་པའི་སྒོ་ལ་ཞུགས་ནས་དག་འགྲོ་ཡ་ཡོད་རེད་ཟེར། གསང་སྔགས་རྡོ་རྗེ་ཐེག་པའི་སྒོ་ལ་ཞུགས་ནས་དག་འགྲོ་ཡ་ཡོད་རེད་ཟེར། བླ་མ་ལ་བརྙས་པས་ཟེར་ཡ་བྱས་ན། དག་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དེ་གསུང་གི་འདུག་བ། སྡིག་པ་ཆེན་པོ་རེད་འདུག་ག་ཧ་གོ་ཚར། སེམས་ཅན་མཚམས་མེད་བྱས་པ་དག་སེམས་ཅན་མཚམས་མེད་བྱས་པ་ཡི། སྡིག་པ་ཆེན་པོ་བྱས་པ་དག་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འདྲི། སྙིང་ནས་སློབ་དཔོན་སྨད་པ་དག་བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར་ཟེར་ཏེ། འོ་དེ་དེ་ནི་གསུང་གི་འདུག་ག་འོ་ཡ། དེ་ཚར་དུས་དེ་བྱ་བ་བྱེད་པ་ཐུགས་རྗེ་ཆེ། ད་འདི་ལ་ད་ལྟ་དེ་རེད། ཡེ་ཤེས་པ་ཨ་པ་དེ་རེད། ཡེ་ཤེས་པ་ཨ་པ། ང་རང་ཚོ་འདི་བསྡད་ནས་དེ་དམ་ཚིག་པ་རེད། ད་ལྟ་ང་རང་ཚོ་གང་ག་ལོག་ལོག་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་བྱས་ནས་བསྡད་ཡོད་རེད། ང་རང་ཚོ་གང་ག་སྒོམ་རྒྱག་གི་ཡོད་རེད་བ། དེ་ཡིན་ད་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་བྱས་རེད། དེ་ད་ལྟ་དམ་ཚིག་པ་རེད། ད་ལྟ་ཡེ་ཤེས་པ་ཟེར་ནས་ཕྱོགས་གཞན་དག་ནས་ཚེ་ཨ་ནི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་ཕར་ཚུར་སྤྱན་འདྲེན་བྱས་ནས་ཨ་ནི་ང་རང་ཚོ་དམ་ཚིག་པ་དང་ངོ་བོ་དབྱེར་མེད་དུ་བྱེད་དགོས་རེད་བ། འོ་དེ་རེད། དེ་གི། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ལ། ཐུགས་རྗེ་ཆེན་པོས་བདག་ལ་ཨ་པ་མཛད་དུ་གསོལ། འོ་འདི་ལ་ཁྱོད་རང་ཚོ་གི་ད་ལྟ་དེ་གསོལ་བ་འདེབས་པ་འདི་ཡིན་ཙང་འདི་ལ་མདུན་ལ་རྒྱག་མི་འདུག་དེ་འདི་ལ་རྗེས་ཟློས་བྱེད་དགོས་ཀྱི་འདུག་ཧ་གོ་ཚར་རེད་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ལ། ཐུགས་རྗེ་ཆེན་པོས་བདག་ལ་ཨ་པ་མཛད་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ཤིང་། ཐུགས་རྗེ་ཆེན་པོས་བདག་ལ་ཨ་པ་མཛད་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ལ། ཐུགས་རྗེ་ཆེན་པོས་བདག་ལ་ཨ་པ་མཛད་དུ་གསོལ། འོ་དེ་གི་ད། བྱིན་གྱིས་བརླབ་རོགས་བྱེད་ཟེར་ནས་ད་མ་ནི་དེ་གསོལ་བ་བཏབ་པ་རེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་མེ། ཨོཾ་ཕྱི་ནང་དང་ཅང་ན་མི་ཚོ་སུམ་པ། སྟོང་པ་ཉིད་དུ་བྱ། སྟོང་པའི་ངང་ལས་རང་ཉིད་ཐུགས་རྗེ་ཆེན་པོ་ཕྱག་གཅིག་ཕྱག་གཉིས། མུ་ཏིག་གི་ཕྲེང་བ་དང་ཨུཏྤ་ལ་སྔོན་པོའི་རྔ་མ་འཛིན་པ། གཡས་བརྐྱང་གི་སྟབས་ཀྱིས་བཞུགས་པའི་རྐང་པའི་མགོ་དང་གཡོན་ལས་རླུང་གི་དཀྱིལ་འཁོར། དངོས་པོ་ཆེ་ཡི་བ་དེ་ཡི་ཅེ་བ་དེ་ཅེ་མཚན་མ་སོ་ནི་ས་རོ་ལས་མེ་ཡི་དཀྱིལ་འཁོར། དམར་པོ་གྲུ་གསུམ་པ་མཛེས་ཡི་མཛེས་ཡི་གི་མཚན་མ་བ་གཉིས་ཀ་བ་ས་ཅེ་ཁྲི་ཅེ་སེར་པོ་ཧཱུྃ་གི་མཚན་མ་མགྲིན་པ་བུང་བ་ལས་ཆེ་དཀྱིལ་འཁོར་དཀར་པོ། ཟླུམ་པོ་ཧེ་མཚན་མ། སྤྱི་བོ་རླུང་གི་དཀྱིལ་འཁོར་སྔོན་པོ། ཡང་ཡི་གེ་མཚན་མ་ལ་ཡང་གཉིས་ཀར། དཀྱིལ་འཁོར་ལ་ཧཱུྃ་འོད་ཟེར་འཕྲོ་འོད་འཕྲོ་བའི་མཚན་མ་སྦྱར། རང་གི་སྙིང་ག་ནས། འོད་ཟེར་འཕྲོས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆེན་པོའི་དཀྱིལ་འཁོར། དཀྱིལ་འཁོར་བའི་ལྷ་ཡི་རྣམ་པར་སྤྱན་དྲངས། རང་གི་ལུས་ལ་ཆར་བབས་པ་བཞིན་དུ་ཆར་བཞིན་དུ་བབས་པར་གྱུར། ད་རྫོང་ནང་ངི་ནས་འབུ་ཅི་དུས་ཅི་ཟེར་བ་བཟོ་དགོས་ཀྱི་འདུག་དེ་དག་མེད་ན་འགྲིག་གི་རེད། ཆར་བབས་པ་ཆར་བཞིན་དུ་འབབ་པར་བྱ། འདི་ནི་རྡོ་རྗེ་དམ་ཚིག་སྟེ། རྡོ་རྗེ་སེམས་དཔའ་ཡིན་པར་གྲགས། རྡོ་རྗེ་ཡེ་ཤེས་བླ་ན་མེད། ད་ལྟ་ཉིད་དུ་འབབ་པར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ་ཨཱཿ། ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ་ཨཱཿ། ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་ཏིཥྛ་མེ་བཛྲ། ཡང་དག་པ་ཡི་དཀྱིལ་འཁོར་དུ། བདག་གི་སློབ་མ་ཆོས་མ་འདི། ལྷ་རྣམས་རིགས་ཀྱི་རིམ་པ་ནི། བསོད་ནམས་ཆུད་ཟོས་དེ་འདྲ་ཞིང་། འདི་ཡི་དངོས་གྲུབ་ཐོབ་བྱ། རིགས་ནི་གང་གིས་གནས་དུ་གྱུར་པ། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་རྣམས་དཀྱིལ་འཁོར་དེ་ཉིད་དུ་གྱུར། རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་འཁོར་བཅས་ཀྱི་མདུན་ན་གནས་པར་གྱུར། ད་མེ་ཏོག་དེ་འདི་བ་ཕི་རེ་རེད་ད། འདི་རྗེས་ཟློས་བྱེད་ཆོག་པ། པྲ་ཏཱི་ཙ། ཛཿ་ཧཱུྃ། དེ་ཡར་ཕི་ད་ཨ་ལེ་ད་ད་འདི་རེད་ད། ད་བླ་མས་གི་དེ་ལ་བྱིན་རླབས་བྱིན་གྱིས་བརླབས། དེ་ནས་གཞི་ནས་མར་གནང་གི་རེད་ད། ཨོཾ་པྲ་ཏི། གྷྱ་ན་ཏ། ཨེ་མ་བྷ་ལ། ས་བ་ས་ཏོ། མ་བྷ་ལ། འོ་དེ་ཨ་ལེ་མས་གི་དེ་འདས་ནས་བྱིན་གྱིས་བརླབས་ནས་ད་མར་གནང་སོང་སོ། ད་སོ་སོ་མགོ་ལ་བཞག་ཧ་གོ་ད་རེད་བ། འོ་དེ་མགོ་ལ་བཞག་པ་དང་སོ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 ་ལ་ལུས་དང་སེམས་ལ་དགའ་བ་ཅིག་ཡོང་ག་རེད། བདེ་བ། དབང་དེ་ཚོ་མང་ཆེ་བ་དེ་བདེ་བ་ཆེན་པོའི་ཡེ་ཤེས་རེད། ད་དེ་ལ་མེ་ཏོག་ཕྲེང་དབང་ཟེར་གི་འདུག་ག་དབང་གང་ག་ནང་ནས་དང་པོ་དེ་མེ་ཏོག་ཕྲེང་དབང་རེད། འོ་དེ་འདི་འདུག་དེ་འདུག་འོ་མེ་ཏོག་ཕྲེང་བའི་དབང་། རང་གི་སྙིང་ག་ཉི་མ་ལ་ཧཱུྃ་དཔྲལ་བར་རོ་མ། མིག་གཉིས་ལ་ཨོཾ་གེ་སར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་ཐམས་ཅད་ཀྱི། མིང་བརྗོད་པ་ནི་མཚན་མ་སྟེ། ཤེས་པས་ཐམས་ཅད་མཐོང་འགྱུར་བའི། རྡོ་རྗེ་མིང་ནི་བླ་ན་མེད། མིག་ལྟ་ས། མིག་དཀར་ཡག་དེ་ཕར་བཤད། ད་ཁྱོད་རང་ཚོ་དཀྱིལ་འཁོར་ལྟ་ཆོག་གི་རེད་ད། རིན་པོ་ཆེ་དང་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡི་གེ་མེ་ཏོག་དོར་ཡ་ལེ་དེ་ཧེ་པན་ཛ་དེ་པ་ཏི་ཛ་པན་ཛ་ཧོ་ཅི་ཅེ་མེ་ཏོག་དོར་ཡ་ཅི་བ་ལ། འོ་རེད། དེ་ལས་ཚ་སུ་ད་འོ་ད་ད། ད་ཁྱོད་རང་ཚོ་ལ་མིག་བཀག་དགོས་མ་རེད། མིག་ད་ལྟ་བཀག་བསྡད་དུས་མི་མ་ལས། མིག་དེ་ག་མིག་མི་མཐོང་གི་བཟོ་ལྟར་གཉིད་ཁུག་བསྡད་ཡོད་ས་རེད་ད། གཉིད་ཁུག་མེད་ན་དེ་མ་ལས། གཉིད་ཁུག་ཚར་ན་ད་ཚར་རེད། ཁོ་རང་གཉིད་ཁུག་རེད་པ། ཨ་ཅེ་རྩེད་མོ་ཧེ་ཀ་ཙེ་ཡི་མོ་ཐ་ཆད་ཅིག་ད་ལྟ་བཞག་བཞག་དེ་ཁག་ཡོད་མ་རེད་དེ། ད་ལྟ་མ་གཏོགས་དེ་ནས་ཞེ་དྲག་གོ་མྱོང་ཡོད་མ་རེད། དངོས་གནས་རེད། དེ་ཚོ་ཁག་ཡོད་མ་རེད། གོ་སོང་ང་། ད་དེ་མ་ལས་ནས་ད་བླ་མས་གི་ཁྱོད་རང་ཚོ་ད་ད་ལྟ་བར་དུ་དཀྱིལ་འཁོར་མཐོང་ཆོག་གི་ཡོད་མ་རེད་བ། དཀྱིལ་འཁོར་མཐོང་མི་ཆོག་པ་དེ་ད་ཁྱོད་རང་ཚོ་དཀྱིལ་འཁོར་ལ་ལྟ་ཤོག་ཟེར། མཐོང་ཆོག་གི་རེད་ཟེར་ལྟ་བ་བཀག་པ་རེད། ཧ་གོ་ཚར་འདིར། ད་ནི་དད་པའི་ཤུགས་ཀྱིས་རེད། དཀྱིལ་འཁོར་འདི་ཉིད་འདི་དེ་ཉིད་ལ་ལྟོས་ཟེར། ད་དཀྱིལ་འཁོར་ལ་ཡག་པོ་ལྟོས་ཤོག་ག་རེ་ག་རེ་འདུག་ལྟོས་ཤོག་ཟེར། ཧ་གོ་ཚར་རེད་བ། དེ། ཁྱེད་ནི་སངས་རྒྱས་རིགས་སུ་སྐྱེས། ཕྱག་རྒྱ་སྔགས་ཀྱིས་བྱིན་གྱིས་བརླབས། ངེས་དྲང་གི་ཕུན་སུམ་ཚོགས། དམ་ཚིག་མཆོག་དང་རྒྱུ་ཅན་གྱི། རྡོ་རྗེ་མ་ཚིག་འགྲོ། གསང་སྔགས་རྣམས་ལ་སྒྲུབ་པར་བྱེད། ཧེ་མེ་ཛ་པ་ཤ། ད་ཁྱོད་རང་ཚོ་འདི་འདྲ་ཅིག་ཐུག་རེད། དཀྱིལ་འཁོར་དེ་ཡག་པོ་མཐོང་སོང་། ཧ་གོ་ད་ཕྱི་རོལ་དུ་དུར་ཁྲོད་བརྒྱད་ཀྱི་དུར་ཁྲོད་བརྒྱད་ཡོད་རེད། ད་འདི་ཚོ་གང་དུ་ཨ། ཡི་གེ་མེ་ཏོག་གཏོར་ཡ་དེ་ལས་སུ་པ་ཏི་ཛ་པཉྩ་ཧཱུྃ་ཟེར། འདི་ཀོ་འགྲོ་ཚར། འདི་ད་ལྟ་གཏོར་རྒྱུ་ཡི་གེ་རིགས་ལྟ་ཡ་ཅི་པ། ཕྱོགས་ལྟ་ཡ་དེ། པ་ཏི་ཛ་པཉྩ་ཧཱུྃ་ད་ལྟ་གཏོར་རྒྱུ། ཡིན་ན་གཏོར་ཡ་ཡིན་པས། གང་དེ་ད་ལྟ་པ་ཏི་ཛ་པཉྩ་ཧཱུྃ་ཟེར་ཅི་པ་ལུགས་ཅི། ཨོ་འདི་ཡོད་རེད། འོ་འདི་ལུགས་ཅི་པ་ཏི་ཛ་པཉྩ་ཧཱུྃ་ལ་ད་ཁོ་ཚོ་ཡི་གེ་མེ་ཏོག་དེ་དོར་བ་ཡོད་རེད། ཨ་ལས་ཁོ་ཚོ། མེ་ཏོག་དོར་ཡ་དེ། ཨོ་རེད་རེད་རེད། ཁོ་ཚོ་ཡོད་ན་ཡོད་པས། ཨོ་ད་ཡོད་པ་ཅིག་ལ་ཡོད་ས། ཨོཾ་པྲ་ཏཱི་ཙ་བཛྲ་ཧཱུྃ། ད་དེ་ཁོ་ག་པ་ག་པ་ཐོག་ཆ་མེ་ཏོག་རིགས་དེ་ལྗང་གུ་ལ་བབས་འདུག་ཟེར། ལྗང་གུ་ལ། ལྗང་གུ་དེ་ག་ན་རེད། རྒྱལ་བ་ལྗང་གུ། ད་ལྟ་དེ་ལྗང་གུ་དེ་རེད། ཞོག་ཞོག་རེད་པས། ནང་ཤར་ལྷོ་ནུབ་བྱང་དེ་རེད། བྱང་དེ་རེད་པ། ཨོ་བྱང་དེ་ལ་དོན་གྲུབ་ཀྱི་རིགས་རེད་པ། དེ་ཡི་རྡོ་རྗེ་སྲོང་བཙན་ལ་དེ་ཡི་རྡོ་རྗེ། གཉིས་ཀ་བྱང་ལ་བབས་སོང་། ལྗང་གུ་དེ་རེད། ལས་སྣ་ཚོགས་སྒྲུབ་པའི་དོན་གྲུབ། ཨོ་དེ། ཨོ་དེ་དེ་ཡི་རྡོ་རྗེ་ཁོ་རང་ཚོ། སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན། སུ། སྤྱི་མཐུན་ཚོགས་པའི་ཚོགས་གཙོ། ཨ་ལས། མི་མང་གི་ཚབ་བྱས་བྱས། ཨོ། ད་ད་ལྟ་མི་མང་གི་ཚབ་བྱས་ནས་སྤྱི་འཐུས་ཚོགས་གཙོ་གི་མེ་ཏོག་གཏོར་བ་རེད། མེ་ཏོག་ལ་བྱང་ལ་ཕོག་སོང་། བྱང་ལ་ཕོག་རེད་ལས་ད་ལྟ་ལས་ཐམས་ཅད་འགྲུབ་པའི་གི་དེ་རེད། རེད་པ། ཁོ་ལ་སྲོང་བཙན་དེ་སྲོང་བཙན་དེ་མི་དགའ་རེད། སྲོང་བཙན་དེ་ལ་དོན་ཡོད་རྡོ་རྗེ་ཟེར་རེད། དོན་ཡོད་རྡོ་རྗེ། ད་དོན་དུས་ང་ཡི་མ་བསྟན་དེ་གི་རེད། ཁྱོད་རང་ཚོ་མ་ལག་གི་རེད། མི་མང་ཞིག་དེ་གི་དོན་ཡོད་རྡོ་རྗེ་ཞེས་བྱ་ཡི། དེ་ལག་ཡོང་གི་རེད། དེ་དུས་ཁྱོད་རང་ཚོ་ལ་ལག་སོང་སོང་ལུས་རྟེན་ལ། དེ་ནི་རིན་པོ་ཆེ་བ་དེ་པ་རེད་པ། འོ་ན། ར་རྒྱུད་དུ་སོ་ཡོང་དེ་ནི་དོན་ཡོད་རྡོ་རྗེ་རེད་ཤག་འོ་ཡ་དེ་དུས་ལ་འཇགས་པ་བྱེད་རེད་པ། ད་ཁྱོད་རང་ཚོ་ཆོས་འཁོར་ལ་ལྟ་བ་བསྐོར་ཚར་རེད་ལ་ད་ལྟ་དེ་རེད་བ། ཕྱི་རོལ་དུ་དུར་ཁྲོད་བརྒྱད་ཀྱིས་བསྐོར་བའི་སྲུང་བའི་འཁོར་ལོ་མེ་རི་དང་བཅས་པའི་ནང་དུ་ཟེར། ཨ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་མཚན་ཉིད་ཐམས་ཅད་དང་ལྡན་པའི་ཤར་སྒོར། རྡོ་རྗེ་རིགས་ཀྱི་ཁྲོ་བོ། ཤར་གྱི་སྒོ་དེ་ལ་རྡོ་རྗེ་རིགས་ཀྱི་ཁྲོ་བོ། ཧ་གོ་ས་རེད་བ། རྡོ་རྗེ་རིགས་ཀྱི་ཁྲོ་བོ། ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རིན་ཆེན་མཁའ་འགྲོ། ལྷོ་རུ། ཨ་རེ་ཨོ་རེ་རེ། ལྷོ་རིན་ཆེན་རིགས་ཀྱི་ཁྲོ་བོ། ནུབ་སྒོ་པདྨ་རིགས་ཀྱི་ཁྲོ་བོ། བྱང་སྒོ་ལས་ཀྱི་རིགས་ཀྱི་ཁྲོ་བོ། ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རུ་རིན་ཆེན་མཁའ་འགྲོ། ནུབ་ཏུ་པདྨ་མཁའ་འགྲོ། བྱང་དུ་ལས་ཀྱི་མཁའ་འགྲོ། དབུས་སུ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ཡབ་ཡུམ་ཏེ། ཁོ་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་མཐོང་ཞིང་སོ་སོ་གི་དམིགས་པ་བྱས། ཁྱོད་རང་ཚོ་ད་ལྟ་ཤོག་དེ་སྔ་ལ་ལྟ་ཆོག་གི་བ་མ་རེད་བ། ད་ད་ལྟ་ལྟ་བ་དཀའ་བ་ཡིན་ཙང་ད་ནི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་སོང་སོ་སོ་གི་དམིགས་པ་བྱས། ད་འདི་གི། འདི་རྗེས་ཟློས་མཛད་ཤོག་ཨ། ཨོཾ་རྡོ་རྗེའི་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ། བདག་ཞུགས་སོ། ཨོཾ་རྣལ་འབྱོར་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ། བདག་གིས་མཐོང་། ཨོཾ་གསང་བའི་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ། བདག་དབང་བསྐུར། ས་མ་ཡ། ཧོ་ཧོ་ཧོ་ཧོ། ཨོ་ཡ་དེ་རེད་ད། ད་དེ་དཀྱིལ་འཁོར་དུ་ཞུགས་པའི་སྐབས་དེ་རེད། ད་ཞུགས་ནས་དབང་ལེན་པ་དེ་རེད། ད་འདིར། ས་གཞི་སྤོས་ཀྱིས་ཆོས་ཀྱི་མེ་ཏོག་འཐོར། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་བྱིན་རླབས་ཆེ་བར་ཤོག་ཡི་དམ་གུ་རུ་རཏྣ་མཎྜལ། ནི་ཡ་མདོ་ཡ། ད་འདི་རྗེས་ཟློས་བྱེད་ཤོག་བ། ལྷ་ཉིད་ཐལ་མོ་སྦྱར་ནས། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཁྱེད་ཀྱིས་ཇི་ལྟར་སྩལ་བ་ལྟར། བདག་ཀྱང་བསྐྱབ་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་སྩོལ། བདག་ཀྱང་བསྐྱབ་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་སྩོལ། བདག་ཀྱང་བསྐྱབ་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་སྩོལ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་དབང་རྫས་བུམ་ཆུ་སྟོང་པ་ཉིད་དུ་གྱུར། ད་དེ་ལ་ང་རང་ཚོ་རྒྱལ་བ་རིགས་ལྔ་ཡི་དབང་རེད། མི་ཕྱེད་པ་ཆུ་ཡི་དབང་རེད། ཧ་གོ་ས་རེད་བ། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་རེད། དེ་ནས་ད་རྡོ་རྗེའི་དབང་དང་དྲིལ་བུའི་དབང་དང་དེ་འདྲ་ཡོད་རེད། དེ་ནི་མི་རྒྱལ་བ་རིགས་ལྔ་འདི་ རྡོ་རྗེ་སློབ་མའི་དབང་རེད། ད་ང་ནི་ཁོ་ཟེར་ད་ལྟ་ང་ཚོ་བཤད་ཚད་བྱེད་རོགས་ཡོད་མ་རེད། རྡོ་རྗེ་སློབ་མའི་དབང་རེད། རྡོ་རྗེ་སློབ་མའི་དབང་དེ་ལ་རྒྱལ་བ་རིགས་ལྔ་ཡི་དབང་རེད། ཧ་གོ་ད་རྒྱལ་བ་རིགས་ལྔ་ཡི་དབང་རེད། ད་ལྟ་དེ་ག་ག་རེ་དབང་། རྡོ་རྗེ་སློབ་དཔོན་གྱི་དབང་། རྡོ་རྗེ་སློབ་དཔོན་གྱི་དབང་དུ་དེ་འདྲ་ཡོད་རེད་བ། ད་ལྟ་སློབ་མའི་དབང་དེ་རེད། རྡོ་རྗེ་སློབ་མའི་དབང་ཡི་ད་དེ་ལ་ད་ལྟ་དེ་རེད། ཨོ་དེ་རེད། དབང་རྫས་བུམ་ཆུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས་མི་ཤིགས་པ་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པས་མཱ་མ་ཀཱི་སྔོན་པོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡང་རྡོ་རྗེ་ཆོས་དྲུག་གིས་འཁྱུད་པའི་དྲ་བ་ཨོཾ། མགྲིན་པ་ཐུགས་ཀར་ཧཱུྃ་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གིས་དགེ་རྩའི་ཆེད་བསྒོམ་པ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་ཞལ་དུ་ཛཿཧཱུྃ་ཕུལ་བ། ཡེ་ཤེས་པ་དང་གཉིས་སུ་མེད་པར་བྱ་བ་སྟེ་བྱ་བ་ཐམས་ཅད་ཀྱི་བདག་ལ་ངེས་པར་དབང་གི་བདག་ཏུ་ཞེས་གསོལ་བ་བཏབ་པས། དབང་རྫས་ཀྱི་ལྷ་ལ་བུམ་པའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར་རྡོ་རྗེ་སེམས་དཔས་དབུ་བརྒྱན་པར་བྱ། ཨ་ར་མ་ར་གོ་པ་ཏེ་པེ་པེ་དོ་པེ་ཨ་ལོ་གེ་གེ་ཏེ་ནེ་ཏེ་ཤ་ཏ་པ་ཏ་ཙ་མོ་སོ་བ། ཡ་ཡ་སྙོམས་པར་ཞུགས་པའི་བྱང་ཆུབ་སྙོམས་པར་ཞུགས་པའི་བདེ་བ། འོ་དེ་རེད། བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་ཞུ་བའི་བུམ་པའི་ཆུ། ཆར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩའི་ཆེད་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་དགུའི་དཀྱིལ་འཁོར་དང་བཅས་པ་བ་ཞལ་དྲངས། ཨོཾ་ཨ་ར་གོ་པ་ཏེ་པེ་པེ་དོ་པེ་ཤ་ཏ་པ་ཏ་ཙ་མོ་སོ་བ། རྡོ་རྗེ་འཆང་གི་སངས་རྒྱས་ལ་འགྲོ་བ་སྐྱོབ་པའི་ཆེད་དུ་འོང་བ་ཡོན་ཏན་འབྱུང་གནས་ཇི་ལྟར་སྩལ་བ་དེ་ལྟར་འདི་ལ་སྩལ་དུ་གསོལ། ཞེས་གསོལ་བ་བཏབ་པས། ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཞི་བར་བྱེད། དཔའ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན། གཙོས་རྡོ་རྗེ་མ་ལ་སོགས་པའི་ཕྱིར། གཙོ་བོའི་དབང་བསྐུར་ཡི་དགོངས་པ་མཛད། ཡུམ་གྱི་ཕག་མོ་དང་བཅས་པ། ཡུམ་གྱི་གསང་བ་ཡེ་ཤེས་དང་བཅས་པའི་རིན་པོ་ཆེའི་བུམ་པ་ལ། བདུད་རྩི་ལྔ་ཡིས་གང་བ་གསོལ་ནས། སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆོས་དབྱིངས་སླར་ཡང་ཡངས་པ་ལ། ཐུགས་རྗེ་ཆེན་པོ་ཀུན་ལྡན་ཉིད་ལྟར་མཛེས་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་གསལ་བ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། བཀྲ་ཤིས་གང་ཞིག་གསུང་ཆེན་ཟབ་མོའི་ཐེག་དེ་མཛད། མ་ལུས་རྒྱལ་བ་ཀུན་གྱི་སྙིང་པོ་ཡི་གེ་དྲུག། འཕྲོ་འདུས་འགྲོ་དྲུག་སྡུག་བསྔལ་ཞི་མཛད་པ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། བཀྲ་ཤིས་གང་གིས་ཐུགས་རྗེ་ཀུན་ལ་ཁྱབ་པའི་མཐུས། བདེ་གཤེགས་སྟོང་པ་གཉིས་མེད་ངང་དུ་རྟག་རོལ་བའི། ཞི་བ་མྱ་ངན་འདས་པའི་མཐའ་རྣམས་སྤོང་མཛད་པའི། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་སྟེ། སྐུ་གསུམ་པ་ཡི་ཕྱག་བྱེད་པ། སངས་རྒྱས་ཀུན་གྱི་གསུང་གསང་བ། གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་བཛྲ་ཨུཏྤ་ཀ་ཏ་ཨ་བྷི་ཥི་ཙ་ཥི་ཙ་ཧཱུྃ་སུ་ར་ཏ་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས་བདུད་རྩིའི་ཆུ་ཡིས་དབང་བསྐུར། རྒྱུན་གྱི་དབང་བསྐུར་བས། ལུས་བདུད་རྩི་ལུས་བདུད་རྩིའི་ཆུ་རྒྱུན་གྱིས་གང་ཞིང་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་ཐམས་ཅད་དག་ཅིང་བླ་མ་ཞི་ཁྲོའི་བདག་ཉིད་ཡོངས་སུ་གྱུར་པ་ལས་མི་ཤིགས་པས་དབུ་བརྒྱན་པར་བྱ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩའི་འཁྲིལ་བའི་དབང་གི་ལྷ་ཐམས་ཅད་མི་ཤིགས་པ་ཡབ་ཡུམ་ཡབ་ཡུམ་གྱི་རྣམ་པར་ཞལ་དྲངས། རང་གི་བ་སྤུའི་སྒོ་ནས་ནང་དུ་ཞུགས་པས་རང་ཉིད་མི་ཤིགས་པའི་ངོ་བོར་གྱུར། ཨོཾ་ཨ་ར་གོ་པ་ཏེ་པེ་པེ་དོ་པེ་ཨ་ལོ་ཀེ་གེ་ཏེ་ནེ་བེ་ཏེ་ཤ་ཏ་པ་ཏ་ཙ་མོ་སོ་བ། དེ་ལྟར་མི་ཤིགས་པ་ཆུ་ཡི་དབང་ཐོབ། ད་ལྟ་མི་ཤིགས་པའི་དབང་རེད། མི་ཤིགས་པ་ཆུ་ཡི་དབང་རེད། དེའི་སྐབས་སུ་དྲི་མ་ག་རེ་བྱུང་། དྲི་མ་ག་རེ་བྱུང་བ་ན་ཞེ་སྡང་གི་ནད། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡོད་རེད་བ། ཞེ་སྡང་གི་དྲི་མ་བྱུང་། རྣམ་ཤེས་ཀྱི་ཕུང་པོ་ལྔ་ཡི་ནང་རྣམ་ཤེས་ཀྱི་ཕུང་པོ་གནས་ཕྱིར། ཨ་ནི་ཡེ་ཤེས་ལྔ་ཡི་ནང་ནས་ཆོས་ཀྱི་ཡེ་ཤེས་མངོན་དུ་བྱས། མི་ཤིགས་པ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བྱས་སོ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་བྷྱོ། ད་དེ་གི་མི་ཤིགས་པ་ཆུ་ཡི་དབང་དེ་འགྲོ་ཚར་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་དབང་རྫས་བཅས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་སྟེང་དུ་ཨ་ལས་རིན་པོ་ཆེའི་དབང་གི་དབང་གིས་མཚན་པ་ཡོངས་སུ་གྱུར་པ་ལས་རིན་ཆེན་སེར་པོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རིན་པོ་ཆེ་དང་གཡོན་དྲིལ་བུ་འཛིན་པའི་ཡུམ་རིན་ཆེན་སྒྲོལ་མ་སེར་པོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ་ཡང་རྡོ་རྗེ་ཆོས་དྲུག་གིས་འཁྱུད་པའི་དྲ་བ། མགྲིན་པ་ཐུགས་ཀར་ཧཱུྃ་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩའི་ཆེད་བསྒོམ་པ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་ཞལ་དྲངས། ཛཿཧཱུྃ་ཕུལ། ཡེ་ཤེས་པ་ཉིད་དང་མེད་པར་གྱུར་པ་དེ་ལྟར་གྱུར་པ་ཐམས་ཅད་འདི་ལ་ངེས་པར་དབང་གི་བདག་སྩོལ་ཞེས་གསོལ་བ་བཏབ་པས། དབང་རྫས་ཀྱི་ལྷ་ལ་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། རྡོ་རྗེ་སེམས་དཔས་དབུ་བརྒྱན་པར་བྱ། ཨོཾ་ཨ་ར་གོ་པ་ཏེ་པེ་པེ་དོ་པེ་ཨ་ལོ་ཤ་ཏ་པ་ཏ་ཙ་མོ་སྭཱ་ཧཱ། ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱིས། རང་བཞིན་དུ་ཞི་བའི་ཆེད་དུ་བྱ་བ་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩ་གིས། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི། ལྷ་གི་དཀྱིལ་འཁོར་དང་བཅས་པ་ཞིག་རུང་། ཨོཾ་ཨ་ར་གོ་པ་ཏི་པི་པི་དོ་བེ་ཨ་ལོ་ཀེ་གེ་ཏེ་ནི་མི་ཏེ་ཤ་ཏ་པ་ཏི་ཙ་འོང་གསོལ་བ། རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་བསྔོ་བ་ཡི། དེ་རྒྱུ་ནི་ཇི་ལྟར་འཚལ། དེ་ལྟར་འདི་ལ་རྩ་དུ་དང་ཞེས་གསོལ་བ་བཏབ་པས་ཁྲོ་བོ་རྣམས་ཀྱིས། བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཞི་བ་བྱེད། དཔའ་མོ་རྣམས་ཀྱིས་ཞི་བ་བྱེད། དཔའ་མོ་རྣམས་ཀྱིས་ལ་ལས་མཛོད་དུ་འཇོམས་པ་ལ་སོགས་པའི་ཆེད་གཙོ་བོའི་དབང་བསྐུར་བའི་དགོངས་པ་མཛད། ཡུམ་བཞི་གསང་བ་ཡེ་ཤེས་དང་བཅས་པའི་རིན་པོ་ཆེ་བུམ་པ་ལ་བདུད་རྩི་བྱིན། བདུད་རྩི་ལྔ་ཡིས་གང་བ་གསོལ་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆོས་དབྱིངས་ལྷ་ལམ་ཡངས་པ་ལ། ཐུགས་རྗེ་ཆེན་པོ་གང་དེ་ཉིད་ལྟར་མཛད་པའི་གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་མཛེས་པ་བདེན་པ་དེས་ཀྱང་། དེ་ལས་བྱུང་། དབང་བསྐུར་རྡོ་རྗེ་ཆེན་པོ་དེ། འཁོར་ཚོགས་པ་ཡི་ཕྱག་བྱས་པ། སངས་རྒྱས་ཀུན་གྱི་གསུང་ཟབ་མོའི། གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་མེ་ཏྲ་རེ་ན་ཀ་ལ་མུ་ཀ་ཏྲ་ཨ་བྷི་ཥི་ཙ་ཧཱུྃ། ཇི་ལྟར་མཐོང་བ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དམ་པ། དེ་ཕྱིར་བདག་གིས་ཁྲུས་བྱའོ། ཨོཾ་སརྦ་ཏུ་ཏ་ང་ཏ་ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། ས་མ་ཡ་ཤྲཱི་ཨཱཿཧཱུྃ། ཞེས་གསོལ་ཞིང་བུམ་པའི་ཆུས་སྤྱི་བོ་གང་བས། ལུས་བདུད་རྩིའི་རྒྱུན་གྱིས་གང་ཞིང་། བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་ཐམས་ཅད་ལྷག་མ་ཕྱི་སོའི་དང་གནས་པ་ཡོངས་སུ་གྱུར་པ་ལས་རིག་འཛིན་གྱིས་དབུ་བརྒྱན་པར་གྱུར། ད་དེ་རིག་འཛིན་རྒྱུད་སྡེ་བཅས་པའི་སྤྱི་དབང་རེད། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་ལས་དགེ་རྩ་བྲིས་པའི་དབང་གི་ལྷ་ཐམས་ཅད་རིག་འཛིན་རྒྱུད་རིག་འཛིན་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། རང་གི་བ་སྤུའི་སྒོ་ནས་ཐོན་པ་མདུན་དུ་ཞུགས་པས་རང་ཉིད་རིག་འཛིན་གྱི་ངོ་བོར་གྱུར། ཨོཾ་ཨ་ར་གོ་པ་ཏི་པི་པི་དོ་བེ་ཨ་ལོ་ཀེ་གེ་ཏེ་ནི་ཤ་ཏ་ཏྲ་ཏ་ཙ་མོ་གསོལ་བ། དེ་ལྟར་རིན་ཆེན་རྒྱུད་སྡེ་གི་བཅས་པའི་སྤྱི་དབང་ཐོབ། ད་བཅས་པའི་སྤྱི་དབང་རེད། བཅས་པའི། ད་ད་རེས་མར་སྤྲོ་ཡོད་རེད་པ། བཅས་པའི་སྤྱི་དབང་ཐོབ་པ་རེད། འོ་དེ་གི་དྲི་མ་ག་རེ་སྦྱོང་དགོས་པ་རེད་ཟེར་ན། ང་རྒྱལ་དང་སེར་སྣའི་དྲི་མ་སྦྱོང་བ། ང་རྒྱལ་དང་སེར་སྣ། ཧ་གོ་ས་རེད་པ། སེར་སྣའི་དྲི་མ་སྦྱོང་བ་རེད། དྲི་མ་ག་རེ་སྦྱོང་བ་རེད། ང་རྒྱལ་དང་སེར་སྣའི་དྲི་མ་སྦྱོང་བ། ད་དེ་ནི་གལ་ཆེ་ཤོས་དེ། ཉེས་པ་ཆེ་ཤོས་དེ་རེད། ང་རྒྱལ་ཟེར་མཁན་དེ་ལ། ཆོས་བཤད་པ་ལ་གེགས་བྱེད་ཀྱི་ཡོད་རེད། ང་རྒྱལ་ཟེར་མཁན་དེ། ཆོས་བཤད་པ་ལ་ང་ཡིན་སོགས་དེ་ན་ཨ་ནི་ཆོས་ཡག་པོ་ཡོང་གི་ཡོད་མ་རེད། ཆོས་བཤད་པ་ལ་དེ་ནི་གེགས་རེད། སེར་སྣ་ཟེར་མཁན་དེ་དཔལ་འབྱོར་རྒྱས་པ་ལ་གེགས་རེད། དཔལ་འབྱོར་ཆེན་པོ་རེད་ག་ནི་སེར་སྣ་དང་འདྲ་མི་འདྲ་བྱེད་ག་ར་མ་བ་སོགས་དེ་ནི་ཇེ་ཆེ་རུ་འགྲོ་ཡ་ཡོད་མ་རེད། འོ་དེ་གཉིས་ཀྱི་དྲི་མ་སྦྱོང་བ་རེད། དཔལ་འབྱོར་རྒྱས་པ་ལ་གེགས་ཀྱི་དྲི་མ་དང་། ཆོས་རྒྱས་པ་ལ་གེགས་ཀྱི་དྲི་མ་གཉིས་ཏེ། ང་རྒྱལ་དང་སེར་སྣའི་དྲི་མ་སྦྱོང་། ཕུང་པོ་ལྔ་ཡི་ནང་ཚོར་བའི་ཕུང་པོ་ནས་ཀྱང་ཉོན་མོངས་ཉེས་བྱས་ཤིང་ངན་ལྟ་བ་ཆེ། རིན་ཆེན་རྒྱུད་སྡེ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བ་ཅན་སོགས། ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཀརྨ་ཀྲོ་དྷ་ཧཱུྃ་ཕཊ། འདི་རྣམ་པ་ཚོ་ཧ་གོ་གི་འདི། ཕྱི་དོ་ཕྱི་དོ་བྱས་ཏེ་སོང་ཟེར་རེད། ཡར་སོང་ནས། འདི་དབང་བསྐུར་ཟེར་རེད། འོ་ཁྱོད་རང་ཚོ་ངས་ག་རེ་བྱེད་གི་འདུག་ལྟ་དེ་ནོར་སོང་ན་ང་རེ་ལོག་ཤོག་དབང་བསྐུར་རེ་ལ་འདི་བྱེད་ཤོག་ན་ང་ནོར་བ་རེད། ཧ་གོ་ས་ན་སོང་གི་རེད། འདི་ནང་ལས་ཤོག་ན་སོང་ན་ང་ནོར་བ་རེད། འདི་སོང་ཟེར་རེད། འདི་དབང་བསྐུར་ཡ་རེད། ཧ་གོ་སོང་ར། ཨ་ཚོང་ཚ་ཐུ་སུ་ཏེ་ཧ་གོ་སོང་ན་ཡག་པོ་ཡོད་རེད། ཧ་གོ་སོང་ན་ཡག་པོ་ཡོད་རེད། འོ་དེ་ཡི་ད་ད་ལ་ངས་འདི་སོང་སོང་ང་། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་སོ་དང་སོ་མ་ཤ། བདག་དང་དབང་རྫས་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ཉི་མའི་སྟེང་དུ་ཧྲཱིཿ་ལས་པདྨ་ཛཾ་གིས་མཚན་པ། ཡོངས་སུ་གྱུར་པ་ལས་འོད་དཔག་མེད་དམར་པོ་ཞལ་གཅིག་ཕྱག་གཉིས་གཡས་པདྨ་དང་གཡོན་དྲིལ་བུ་འཛིན་པས་གོས་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ་ཡང་། ཡང་རྡོ་རྗེ་ཆོ་འཕྲུལ་གྱིས་ཞུ་བས་ཁྲ་བོ་ནུ་མ་ཨ་ཐུགས་ཀར་འོང་། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩ་གིས་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། རྩ་བ་བུམ་པ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་ངེས་པར་དབང་བསྐུར་ཏོ་ཞེས་གསོལ་བ་དང་། དབང་རྫས་ཀྱི་ལྷ་ལ། བུམ་པའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར། རྡོ་རྗེ་སེམས་དཔས་དབུ་བརྒྱན་པར་བྱ། ཨོཾ་ཨ་ར་གོ་པ་ཏི་པི་པི་དོ་བེ་ཨ་ལོ་ཀེ་གེ་ཏེ་ནི་མི་ཏེ་ཤ་ཏ་པ་ཏི་ཙ་འོང་གསོལ་བ། ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་ཞུ་བ་ལས་བྱུང་བའི་རྡོ་རྗེ་ཕྱིར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩ་གིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་གི་དཀྱིལ་འཁོར་དང་བཅས་པ་སྤྱན་དྲངས། ཨོཾ་ཨ་ར་གོ་པ་ཏི་པི་པི་དོ་བེ་ཤ་ཏ་པ་ཏི་ཙ་འོང་གསོལ་བ། རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་ཡང་། ཡོན་ཏན་འབྱུང་གནས་ཇི་ལྟར་འཚལ། དེ་ལྟར་འདི་ལ་རྩ་དང་ཞེས་གསོལ་བ། ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཞི་བ་བྱེད། དཔའ་ མོ་རྣམས་ཀྱི་ལག་ལེན་ཚུལ་རྡོ་རྗེ་མ་ལ་སོགས་ཡོངས་སུ་ཡོངས་བསྐུར་བ། ཡིད་ཀྱི་གསང་བ་དང་ཡེ་ཤེས་དང་བཅས་པའི་རིན་པོ་ཆེ་བུམ་པ་བདུད་རྩི་ལྔས་གང་བ་སྩལ་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས། བཀྲ་ཤིས་གང་གིས་ཆོས་དབྱིངས། ལྷ་ལུ་ཡངས་པ་ལ། ཐུགས་རྗེ་ཆེན་པོ་ཀུན་འདུས་ཉིད་ལྟར་མཛེས་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་མཛེས་པ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ། ཁུ་ཚུར་པ་ཡིས་ཕྱག་བྱས་པ། སངས་རྒྱས་ཀུན་གྱི་གསུང་ཟབ་མོའི་གནས་ལས་བྱུང་བ་སྦྱིན་པར་བྱ། ཐུགས་རྗེ་ཆེ་སོགས་ཕྱག་རྒྱ་རྣམས་ཀྱིས། དེ་ཕྱིར་བདག་པོ་དབང་བསྐུར་ཞིང་། འདི་དེ་སངས་རྒྱས་ཐུགས་རྗེ་ཅན། རབ་ཏུ་གྲུབ་ཕྱིར་རྡོ་རྗེ་གཟུང་། ཇི་ལྟར་སྟོན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་དྲི་ཟ་དང་། ལྷ་ཡི་ཕྱིར་དམ་པ། དེ་ཕྱིར་བདག་གིས་དྲི་མཆོག་མཆོད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཧཱུྃ། ཚེ་བསོད་ཆེ་བུམ་པའི་ཆེ་ཤོག་ཤེས་ཆེ་དབང་བསྐུར་བས། ལུས་བདུད་རྩིའི་རྒྱུན་གྱིས་གང་ཞིང་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་དང་དག་ཆེ་ལྷག་མ་ཞི་དུས་དང་མ་ཡོངས་སུ་གྱུར་པ་ལས་འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དབང་གི་ལྷ་ཐམས་ཅད་འོད་དཔག་མེད་ཡབ་ཡུམ་གྱི་རྣམ་པར་ཤར། རང་གི་བ་སྤུའི་སྒོ་ནས་སྒོ་ཐམས་ཅད་ནས་ནང་དུ་ཞུགས། རང་ཉིད་འོད་དཔག་མེད་ཀྱི་ངོ་བོར་གྱུར། ཨོཾ་ཨ་ར་གོ་པ་ཏི་པི་པི་ཏི་ཏི་ཤ་ཐ་པ་ཏི་ཙ་མ་ཙ་དེ་དག་འོད་དཔག་མེད་རྡོ་རྗེའི་དབང་ཐོབ། ད་འོད་དཔག་མེད་རྒྱལ་བ་འོད་དཔག་མེད་རྡོ་རྗེའི་དབང་ཐོབ། འདུ་ཤེས་ཀྱི་ཕུང་པོ་གནས་བྱེད་པ་རེད། ཧ་གོ་སོང་། འདུ་ཤེས་ཀྱི་ཕུང་པོ། སོ་སོ་འདུ་ཤེས་ཀྱི་ཕུང་པོ་མ་རེད། དབང་ཐོབ། འདུ་ཤེས་ཀྱི་ཕུང་པོ་གནས་ཀྱི་སོ་སོར་རྟོག་པའི་ཡེ་ཤེས་མངོན་དུ་བྱས། འོད་དཔག་མེད་དུ་དེའི་དངོས་གྲུབ་སྒྲུབ་པ་ལ་དབང་བ་བྱས་སོ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཆུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཆུདྡྷ་དྷརྨ་ཆུདྡྷ། སྟོང་པའི་ངང་ལས་བདག་དང་དབང་རྫས། འོ་འདི་ཟེར་ག་བདག་དང་དབང་རྫས་དྲིལ་བུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ཉི་མའི་སྟེང་དུ་ཧཱུྃ་ལས་རལ་གྲི་ཁམས་ཀྱིས་མཚན་པ་དེ་ཡོངས་སུ་གྱུར་པ་ལས་དོན་གྲུབ་ལྗང་གུ་ཕྱག་རྒྱ་ཕྱག་གཉིས་ཀྱི་གཡས་རལ་གྲི་དང་གཡས་དྲིལ་བུ་འཛིན་པས་དམ་ཚིག་སྒྲོལ་མ་ལྗང་གུ་གྲི་གུག་རྡོ་རྗེ་འཛིན་པ་ལ་འཁྱུད་པས་ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་དཔྲལ་བར་མགྲིན་པ་ཐུགས་ཀར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། རྫས་དབང་བུམ་དབང་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། དེ་ཕྱིར་མཆོད་པ་ཐམས་ཅད་ཀྱིས། འདི་ལ་ངེས་པར་དངོས་གྲུབ་ཐོབ། ཞེས་གསོལ་བ་བཏབ་པས་དབང་རྫས་ཀྱི་ལྷ་ལ་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། རྡོ་རྗེ་སེམས་དཔས་དབུ་བརྒྱན་པར་གྱུར། ཨོཾ་ཨ་ར་གོ་པ་ཏི་པི་པི་ཏི་པི་ཨ་ལོ་ཀེ་གེ། ནཻ་ཝི་དྱ་ཤ་ཏ་པ་ཏི་ཙ་མུ་སྭཱ་ཧཱ། ཡང་ཡང་སྙོམས་པར་ཞུགས་པས་བདེ་བ་ཆེན་པོའི། བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་གྱུར་པ་ལས་བྱུང་བའི་དྲིལ་བུར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་སྐུ། དཀྱིལ་འཁོར་དང་བཅས་པ་སྤྱན་དྲངས། རྡོ་རྗེ་ཅན་གྱི་སངས་རྒྱས་ལ་འགྲོ་བ་སྐྱོབ་པའི་ཆེད་དུ་ཡོན་ཏན་འབྱུང་གནས་ཇི་ལྟར་སྩལ། དེ་བཞིན་དུ་འདི་ལ་སྩལ་དུ་གསོལ་ཞེས་གསོལ་བ་བཏབ་པས་ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་མཆོད་པ་བགྱིས། དཔའ་བོ་རྣམས་ཀྱིས་རྡོ་རྗེ་ལེགས་སོ་རྡོ་རྗེ་མ་ལ་སོགས་པས་གསོལ་བའི་གཙོ་བོའི་དབང་གིས་དགོངས་པ་མཛད། ཡིད་ཀྱི་གསང་བ་ཡེ་ཤེས་དང་བཅས་པའི་རིན་པོ་ཆེ་བུམ་པ་བདུད་རྩི་བུམ་པ་ལ་བདུད་རྩིའི་ཆུ་བདུད་རྩི་ལྔ་ཡིས་གང་བ་སྩལ་ནས་སྤྱི་བོ་ནས་དབང་བསྐུར་བར་གྱུར། བཀྲ་ཤིས་གང་གིས་ཆོས་དབྱིངས་ལྷ་ལམ་ཡངས་པ་ལ། ཐུགས་རྗེ་ཆེན་པོའི་སྐུ་དེ་ཉིད་དང་མི་ཟད་པའི། གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་མཛེས་པ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ་ཡང་ཁུ་ཚུར་པ་ཡིས་ཕྱག་བྱས་པ། སངས་རྒྱས་ཀུན་གྱི་གསུང་ཟབ་གནས་ལས་བྱུང་བ་སྦྱིན་པར་བྱ། འདི་ནི་རྣལ་འབྱོར་མ་ཀུན་གྱི། དྲིལ་བསྒྲགས་སྒྲ་ཀུན་རྗེས་འགྲོ་ཞིང་། ཁྱེད་ཀྱིས་ཀྱང་ནི་རྟག་ཏུ་བྱང་ཆུབ་མཆོག་ཏུ་གསལ་བར། རྒྱལ་བ་རྒྱལ་དཔའ་བོའི་ལག་ཏུ་རྡོ་རྗེ་དྲིལ། གཟུང་ངོ་རྒྱལ་བ་ཀུན་གྱི་བདག། རང་བཞིན་མཛེས་པའི་དགའ་བ་ནི། ཕྱག་རྒྱ་ཆེན་པོ་བྱིན་གྱིས་བརླབས། ཇི་ལྟར་སྟོན་པ་ཙམ་གྱིས་ནི། ལྷན་སྐྱེས་ཆོས་ཀྱི་ཁྲི་དང་། ལྷ་ཡི་ཆུ་ནི་དག་པ། དེ་ཕྱིར་བདག་གིས་ཀུན་དྲིས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཧཱུྃ་ཞེས་གསོལ་ཞིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། ལུས་བདུད་རྩིའི་རྒྱུན་གྱིས་གང་། གང་ཞིག་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་དག་ཅིང་ལྷག་མ་ཕྱི་ཚུལ་དུ་གནས་པ་ཡོངས་སུ་གྱུར་པ་ལས། དོན་གྲུབ་ཀྱིས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། དབང་གི་ལྷ་ཐམས་ཅད་དེ་གྲུབ་པ་དེ་དོན་གྲུབ་ཡབ་ཡུམ་གྱི་རྣམ་པར་ཤར། རང་གི་བ་སྤུའི་སྒོ་ནས་ཐིམ་པ། ནོ་ད་བ་ཆེ་རུང་ཉེ་དེ་འདྲ་ཆེ་བསྔོ་བ་ཆེ་ར། ཨོཾ་སརྦ་ཏ་ཐཱ་ག་ཏ་བྷེ་ག་ཏ། ཨོཾ་སརྦ་ཏ་ཐཱ་ག་ཨོཾ་ཨ་རུ་གོ་པ་ཏེ་པེ་པེ་ཏོ་བ་ལུ་གེ་ཏེ་ཏེ་ཤ་ཏ་པ་ཏ་ཙ་མོ་སོ་བ། དེ་ལྟར་དེ་ཡི་གྲུབ་པ་གྲུབ་པའི་དབང་དུ། ཕྲག་དོག་གི་དྲི་མ་དང་། འདུ་ཤེས་ཀྱི་ཕུང་པོ་གནས་ཀྱི་བྱ་བ་གྲུབ་པའི་ཡེ་ཤེས་ལྔའི་འདུ་ཤེས། དེའི་གྲུབ་པ་དང་དེའི་རིགས་ཀྱི་དངོས་གྲུབ་པ་ལ་དབང་བ་ཞེས་སོ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཧྲཱིཿ། ཨོཾ་སྭ་བྷཱ་ཝ་ཅ་སརྦ་དྷརྨ་སྭ་བྷཱ་ཝ་ཅ་སྟོང་པ་ཉིད་སྟོང་པའི་ངང་ལས། པདྨ་དང་ཟླ་བའི་སྟེང་དུ་སྒྲོལ་ལས་འཁོར་ལོ་བདུན་གྱིས་མཚན་པ་ཡོངས་སུ་གྱུར་པ་ལས་རང་ཉིད་རྣམ་སྣང་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས། གཡས་འཁོར་ལོ་དང་གཡོན་དྲིལ་བུ་འཛིན་པའི་སྤྱན་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་དཔྲལ་བར་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས་ཛཿཧཱུྃ་ཧཱུྃ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་གི་འཁོར་དང་བཅས་པ་སྤྱན་དྲངས། ཨོཾ་ཨ་ར་གོ་པ་ཏེ་པེ་པེ་ཏོ་བ་ལུ་གེ་གེ་ཏེ་ཏེ་ཤ་ཏ་ཏ་སོ་བ་རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་ཡིད་བརྟན་བརྗོད་ནས་ཇི་ལྟར་དང་དེ་ལྟར་བདག་ལ་ད་ལྟ་ཞེས་གསོལ་བ་བཏབ་པས་ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤིས་པ་བྱིན། དཔའ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན་གསོལ། རྡོ་རྗེ་མ་ལ་སོགས་པའི་གཙོ་བོ་གཙོ་བོའི་དབང་བསྐུར་བའི་སྒོ་མ་མཛད། ཡིད་ཀྱི་གསང་བ་ཡེ་ཤེས་དང་བཅས་པ་རིན་པོ་ཆེའི་བུམ་པ་ལ་བདུད་རྩི་ལྔ་ཡིས་བཀང་བ་གསོལ་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆེ་ཡི་ལྷ་ལོ་ཡངས་པ་ལ། ཐུགས་རྗེ་ཆེན་པོ་སྐལ་ལྡན་ཉིད་དང་མཛད་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རྟག་གྲངས་ཀྱི་བདེ་བ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པ་ཡི་ཕྱག་བྱས་པ། སངས་རྒྱས་ཀུན་གྱི་གསང་གསུམ་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་བཛྲ་ས་ཏྭ། ཨོཾ་བཛྲ་ས་ཏྭ། ཨ་བྷི་ཥི་ཏ་མོ། བཛྲ་ན་མ་ཨ་བྷི་ཥི་ཀ་ཏེ། ཅེས། དཔལ་དེ་བཞིན་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པའོ། ཇི་ལྟར་མཚུངས་པ་མཚུངས་ཀྱིས་ནི། ལྷ་རྣམས་ཀྱི་ནི་དྲི་ཚོགས་དང་། ལྷ་ཡི་ཆུ་ནི་དང་བ་ཡིས། དེ་ཕྱིར་བདག་གིས་ཀུན་དྲི་ཚོགས་མ་ཚང་བ་དེ་དག་གི་དག་པའི་གེགས་ལས་ས་མ་ཡ། ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས་གསོལ་ཞིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར་བའི་ལུས་བདུད་རྩིའི་རྒྱུན་གྱིས་གང་ཞིང་། བདེ་བ་ཆེན་པོའི་བདག་ཉིད་དུ་གྱུར་གྲུབ་མ་ཐག་ཆུའི་ལྷག་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ་ལས་རྣམ་སྣང་གིས་དབུ་བརྒྱན་པར་བྱ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་དབང་གི་ལྷ་ཐམས་ཅད་རྣམ་སྣང་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། རང་གི་བ་སྤུའི་སྒོ་ནས་ཞུགས་པས་རང་ཉིད་རྣམ་སྣང་གི་ངོ་བོར་གྱུར། ཨོཾ་ཨ་ཏྲ་གོ་པ་ཏེ་པི་པི་དུ་བེ་ཨ་ལོ་ཀེ་གེ་ཏེ་ནེ་ཝེ་ཏེ་ཤ་ཏ་པ་ཏ་ཙ་མ་སོ་བ་དེ་ལྟར་རྣམ་པར་སྣང་མཛད་མིག་གི་དབང་ཐོབ། གཏི་མུག་གི་དྲི་མ་སྦྱངས། གཏི་མུག་གི་དྲི་མ་སྦྱངས། གཟུགས་ཀྱི་ཕུང་པོ་གནས་ཀྱང་མེ་ལོང་ལྟ་བུའི་ཡེ་ཤེས་ལྔའི་འདུ་ཤེས། རྣམ་སྣང་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བ་ཞེས་སོ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀར་ཉི་མ་ལ་གནས་པའི་ཧྲཱིཿ་ཡིག་གི་མཐའ་སྐོར་ལ་ཨོཾ་མ་ཎི་པདྨེ་ཧཱུྃ། དྷརྨ་ཀཱ་ཡ་ཧ་རི་ནི་ས་ར་ཙ་ར་སྭཱ་ཧཱ་ཞེས་པའི་སྔགས་ཕྲེང་བསྐོར་བ་ལས། སྔགས་ཕྲེང་མར་མེ་ལྕེ་ལས་ཉིན་བྱེད་ཀྱི་ཚུལ་དུ་ཐུགས་ཀ་ནས་ཞུགས། བདག་གི་ཞལ་དུ་ཞུགས། སྙིང་གའི་ཧཱུྃ་ཡིག་གི་མཐའ་ལ། གཡས་སྐོར་དུ་ཁེབས་པའི་འོད་ཟེར་གྱིས། སྡིག་སྒྲིབ་ཐམས་ཅད་སངས་པར་གྱུར། མདོ་སྡེ་སངས་རྒྱས་ཐམས་ཅད་ཀྱི། སྙིང་པོ་ཡེ་ནས་ཡེ་ཤེས་མཆོག། སངས་རྒྱས་ཐམས་ཅད་འདུས་པ་ནི། ཁྱེད་ཀྱིས་ཀྱང་ནི་རྟག་ཏུ་སྐྱོངས། ད་འདི་ལ། སྔགས་ཀྱི་བཟླས་ལུང་ཁྱོད་རང་ཚོ་སྔགས་དེ་སྒྲོག་དགོས་ཀྱི་ཡོད་རེད་བ། སྔགས་དེ་སྒྲོག་དགོས་ཀྱི་ཡོད་ཙང་ད་བླ་མ་ས་ནས་མི་དེ་ལུང་དེ་ཐོབ་ག་རེད། འོ་དེ་ཁྱོད་རང་ཚོ་གི་རྗེས་ཟློས་བྱེད་ཤོག་ཨ། རྗེས་ཟློས་བྱེད་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་དྷརྨ་ཀཱ་ཡ། ཧ་རི་ནི། ས་ར་སི། འདི་ལ་ཙ་ཟེར་བ་རེད། འདི་ཙ་ཟེར་མ། ས་ར་ཙ། ཧྲཱིཿ་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷརྨ་ཀཱ་ཡ། ཧ་རི་ནི། ས་ར་ཙ། ཧྲཱིཿ་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷརྨ་ཀཱ་ཡ། ཧ་རི་ནི། ས་ར་ཙ། ཧྲཱིཿ་ཡ་སྭཱ་ཧཱ། ཧ་གོ་སོང་། དེ་ནི་མ་དེ་ནི་དང་པོ་དེ་ལ་ཁྱོད་རང་ཚོ་ལ་མ་སླེབས་སོང་སོང་། དེ་དང་གནས་སོང་སོང་། དེ་གནས་པ་དེ་གོང་ནས་གོང་དུ་འཕེལ་སོང་སོང་སོང་མིན་པ་བྱས་ཚར་སོང་སོང་སོང་ང་། སྔགས་ཕྲེང་གི་སྒོ་ལས། སྔགས་ཕྲེང་མར་མེ་ལྕེ་ལས་ཉིན་བྱེད་ཀྱི་ཚུལ་གྱིས་ཐུགས་ཀ་ནས་བྱུང་། བདག་གིས་ཕྱག་ཏུ་མཆོད་དེ་སྙིང་གའི་ཧྲཱིཿ་ཡིག་ལ། མཐའ་སྐོར་དུ་ཁེབས་པའི་དགེ་འདུན་གྱི་སྡིག་སྒྲིབ་ཐམས་ཅད་བྱང་བར་བྱ། འདི་འོ་ད་འདི་རེད། ད་འདི་རྗེས་ཟློས་བྱེད་ཆོག་ཨ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། ཁྱོད་རང་ཚོ་ཤེས་ནོ་དང་འདི་ང་ལ་ཡང་འདྲི་གཏོང་ག་རེད་དེ། འདི་རེད་ཚོ་རེད། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་ཉེ་བ། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། ད་འདི་ངས་ཁྱོད་རང་ཚོ་ལ་མ་གཏོགས་ཁྱེད་རྗེས་ཟློས་བྱེད་གང་མ་རེད། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། བཅོམ་ལྡན་འདི་ལ་བྱིན་གྱིས་རློབས། འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་གསུང་ཐུགས་ཀྱི། སྐུ་གསུང་ཐུགས་བྱིན་གྱིས་བརླབས། བྱིན་རླབས་ཐམས་ཅད་འཇུག་པར་བྱ། ཞེས་གསུངས་ཀྱི་མེ་ཏོག་གི་སྤྱི་བོ། མེ་ཏོག་སྤྱི་བོར་བཞག་པ་མེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། འདི་བྱ། སློབ་མའི་རྡོ་རྗེ་དེ། འོ་ཡ། སློབ་མའི་རྡོ་རྗེ་སྟོང་པ་ཉིད་དུ་གྱུར་ཅིང་། འདི་ལ་བདག་དང་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས་རང་དང་རྡོ་རྗེ་གཉིས། རྡོ་རྗེ་སེམས་དཔའ་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རྡོ་རྗེ་དང་གཡས་དྲིལ་བུ་འཛིན་པ། ཡུམ་རྡོ་རྗེ་ཉི་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་སྤྱི་བོའམ་མགྲིན་པ་ཐུགས་ཀར་ཧཱུྃ། བླ་མ་དང་ཚོགས་ཐ་མི་དད་པའི་ཐུགས་ཀའི་དབང་གིས་དགེ་རྩ་གཅིག་དགོངས་པ་དང་མ་བྲལ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿཧཱུྃ་ཕུ། ཡེ་ཤེས་པ་དང་གཉིས་སུ་མེད་པར་བྱ་བ་དེ་བྱེད་པ་ཐམས་ཅད་ཀྱི་མདུན་ལ་ངེས་པར་དབང་བསྐུར་ཏོ་ཞེས་གསོལ་བ་བཏབ་པས། བུད་མེད་ཀྱི་སྤྱི་བོ་ནས་དབང་བསྐུར། མི་ཕྱེད་པའི་དབུ་བརྒྱན་པར་གྱུར། ཨོཾ་ཨ་རུ་ཀུ་པ་ཏི་པི་བིནྡུ་བི་ནོ་དི་ཤབྡ་པ་ཏི་སརྦ་སྭཱ་ཧཱ། རྡོ་རྗེ་སེམས་དཔའ་ཡབ་ཡུམ་ཞུ་བ་ལས་བྱུང་བའི་རྡོ་རྗེ་གྱུར། དུས་དེར་སངས་རྒྱས་ཐམས་ཅད་ཀྱིས། རྡོ་རྗེ་སེམས་དབེན་པའི་ཕྱག་ན་སྟེ། ཁྱེད་ཀྱིས་ཀྱང་ནི་རྟག་ཏུ་སྐྱོངས། ཕྱག་ན་རྡོ་རྗེ་བརྟུལ་ཞུགས་ཏེ། འོ་ཡ། འདི་གཅིག་འདི་གཅིག་འདི་བཞག་ནས་ཨ་ནི་ལག་པ་ལ། ཨོཾ་སརྦ་ཏ་ཐཱ་ག་ཏ། སིདྡྷི་མེ་ཏ་ས་མ་ཡ་ཏི་ཏྲ་ག་ཏ་མ་དྷ་ར་ཡ་མི། ཨོཾ་ཧཱུྃ་ཧཱུྃ་ཨོཾ་ཧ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 ི། སྙིང་ག་ཡང་རྡོ་རྗེ་སེམས་དཔའ་ཡབ་ཡུམ་དགེ་རྩ་འཕྲོ་བ་ཞིག་ཞུས་པ་ཅར་ཏེ་ཕྱིན་ཆད་རྡོ་རྗེ་སེམས་དཔའི་རྡོ་རྗེ་སེམས་དཔའ་ཐོབ་པའི་མཐའ་ཟེར་བ་ཡེ་ཤེས་ལྔ་ཡི་ནང་གི་རྡོ་རྗེ་དང་མ་འདྲ་བ་བྱུང་ཞིང་། འདི། ད་དེ་ང་ཚོ་ལུས་རྟེན་དེ་རེད། ད་ཁྱོད་རང་ཚོ་མ་འོངས་པ་ན་འདི་འདྲའི་གི་སྒོ་ལ་སངས་རྒྱས་འགྲོ་གི་རེད། ད་ཡིན་ནས་ཞུས་ན་ང་ཡར་ལོང་ག་རེད། ད་ལོང་ཐུབ་གི་མ་རེད་བ། འདི་འདྲ་ཚོ་འདི་ཚོ་ཀྱང་འདི་ཚོ་རེད། དེ་དག་ངའི་ལུས་རྟེན་ཏེ། རྒྱལ་བ་ཀུན་གྱི། རྒྱལ་བ་ཀུན་གྱི་བདག་ཉིད་ཆེ། རང་ཉིད་སངས་རྒྱས་ཀུན་གྱི་རང་། རྒྱལ་བ་རྒྱ་མཚོ་ཞེས་བྱ་བའི་དེ་བཞིན་གཤེགས་པ་ཉིད་ཡིན་ནོ། ཨོཾ་ཀ་ར་ཎི་ཀ་ཉ་ན་ས་མུ་དྲ་ས་ས་ན་མ་ས་བ་ས་ཏ་ག་ཏ། སིདྡྷི་ས་མ་ཡ་ཏ་མ་བུ་རུ་བུ་ར་ཨོཾ་སྭཱ་ཧཱ། ཨ་ལས་ད་འདི་ཚུགས། ཁྱོད་རང་ཚོ་གསུང་ཚད་དེ་དགོས་དགོས་ས་རེད། ད་ཁྱོད་རང་ཚོ་ཞིང་དེ་རྡོ་རྗེ་རེད་བ། དེ་རྡོ་རྗེ། འདི་ད་ངེད་ཀྱི་ལུས་བསྟན་པ་དེ་རྡོ་རྗེ་གི་དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་སྙུང་དང་ལུས་བསྟན་སོ་སོ་སོ་གི་དམིགས་པ་བྱས། ཧ་གོ་ས་རེད་བ། དེ་ཡིན་ཙང་ད་ལྟ་འདི་ལྟར་ངའི་ལུས་བསྟན་ཏེ། རྒྱལ་བ་ཀུན་གྱི་བདག་ཉིད་ཆེ། རང་ཉིད་སངས་རྒྱས་ཀུན་གྱི་རང་། རྒྱལ་བ་རྒྱ་མཚོ་ཞེས་བྱ་བའི་དེ་བཞིན་གཤེགས་པ་ཉིད་ཡིན་ནོ། ཨོཾ་ཀ་ར་ཎི་ཀ་ཉ་ན་ས་མུ་དྲ། ན་མ་ས་བ་ཏ་ཐཱ་ག་ཏ་སིདྡྷི་ས་མ་ཡ་ཏ་མ་བུ་རུ་བུ་ར་སོ་བུ་ར་བ་སྭཱ་ཧཱ། ཨོཾ། གཉིས་ཀ་དང་མི་གཅིག་པ་རེད་བ། རེད་རེད་བ། ཁྱོད་རང་ཚོ་གི་དེ་ག་རེད། དེ་རྡོ་རྗེ་རེད། ཨོཾ་ཀ་ར་ཎི་ཀ་ཉ་ན་ས་མུ་དྲ། ན་མ་ས་བ་ཏ་ཐཱ་ག་སིདྡྷི་ས་མ་ཡ་ཏ་མ་བུ་རུ་བུ་ར་སྭཱ་ཧཱ། འཁོར་གསུམ་ཆེ་ནི་རྒྱ་ཆེ་ཆེ། དཔལ་ལྡན་ཡིད་དུ་འགྱུར་བའི་གནས། སྡིགས་མཛུབ་ཀུན་ལས་རྣོ་རྒྱ་ཆེ། གྲོང་ཁྱེར་མཆོག་ཏུ་གྱུར་པ་ཡི། ད་རྡོ་རྗེ་སློབ་དཔོན་གྱི་དབང་གི་ཐད་དུ། ས་གཞི་སྤོས་ཀྱི་ཆུ་སྐྱེས་མེ་ཏོག་ བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་དཾ་གུ་རུ་རཏྣ་མཎྜལ་ནི་ཡ་ཏ་ཡ་མི། ད་འདི་རྗེས་ཟློས་བྱེད་ཤོག་ཨ། ལག་གཉིས་ཐལ་མོ་སྦྱར་ནས། ཕྱིར་མི་ལྡོག་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོས་བདག་ལ་སྟོབས། འགྲོ་བ་མཚན་མ་མེད་བྱེད་པ། དེ་ནི་དོན་དུ་བདག་མཛད་དུ་གསོལ། ཕྱིར་མི་ལྡོག་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོས་བདག་ལ་སྟོབས། འགྲོ་བ་མཚན་མ་མེད་བྱེད་པ། དེ་ནི་དོན་དུ་མཛད་དུ་གསོལ། འཁོར་ལོ་ཕྱིར་མི་ལྡོག་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོས་བདག་ལ་སྟོབས། འགྲོ་བ་མཚན་མ་མེད་བྱེད་པ། དེ་ནི་དོན་དུ་མཛད་དུ་གསོལ། འོ་དེ་རེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། ཧཱུྃ། རང་ཉིད་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། དབང་སྟེགས་རིན་པོ་ཆེ་སེང་གེའི་ཁྲི་བཏེགས་པའི་སྟེང་དུ། པདྨ་དང་ཉི་མའི་གདན་ལ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། རང་ཉིད་རྡོ་རྗེ་སྤྱི་བོར་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་དང་དྲིལ་བུ་འཛིན་པས་ཡུམ་རྡོ་རྗེ། ཡུམ་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པའི་ཡབ་རྡོ་རྗེ་16་གིས་འཁྱུད་པའི་དཔྲལ་བའམ་མགྲིན་པ་བ་ཐུགས་ཀར་བླ་མ་དང་གཙོ་བོ་ཐ་མི་དད། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་སྒོ་མ་དང་བྲལ་བའི་ཡེ་ཤེས་འབར་ཞིང་རང་རྩ་དབང་པོ་གཉིས་སུ་མེད་པར་གྱུར། སྟེང་དུ་བདུད་དཀར་པོ་གསེར་གྱི་ཡུ་བ་ཅན་གཡས་སུ་རྒྱལ་མཚན་གཡོན་དུ་དཔལ་ཏེ་ཕྱོགས་ཐམས་ཅད་དུ་མཆེ་བའི་སྤྲིན་དང་བཅས་པར་གྱུར། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། དྲིལ་བུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ། རྡོ་རྗེ་སེམས་དཔའ་སེམས་དཔའི་ངོ་བོ་དང་། ཨ་ལས་བྱུང་བའི་དྲིལ་བུ་རྡོ་རྗེ་སྙེམས་མའི་ངོ་བོ་ཅན། ཐུགས་རྗེ་ཆེ་སོགས་རྒྱ་རྣམས་ཀྱིས། དེང་འདིར་བདག་པོ་དབང་བསྐུར། འདི་དེ་སངས་རྒྱས་ཐམས་ཅད་ཀྱིས། རབ་ཏུ་བྲི་ཕྱིར་རྡོ་རྗེ་གཟུགས། ཐོག་མཐའ་མེད་པའི་སེམས་དཔའ་ནི། རྡོ་རྗེ་སེམས་དཔའ་དགའ་བ་ཆེ། ཀུན་ཏུ་བཟང་པོའི་སྐུ་བདག་ཉིད། རྡོ་རྗེ་རྡོ་རྗེ་སྙེམས་མའི་བདག་པོའི་བདག་བཅོམ་ལྡན་འདས་མཆོག་གི། དང་པོའི་སྐྱེས་བུ་ལ་བཛྲ་མུ། སྟོང་པ་ཉིད་དང་དབྱེར་མི་ཕྱེད་པའི་ཡེ་ཤེས་རྒྱལ་བའི། ཡེ་ཤེས་རྒྱལ་བའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ནི། གསང་བའི་རྡོ་རྗེ་ཡིན་ལ་དེ་དྲན་པའི་དོན་དུ་རྡོ་རྗེ་འཛིན་པ་རྡོ་རྗེ་དེ་ཁོ་ན་ཉིད་ཀྱི་སྒོ་ནས་གསུངས་ཤིང་། འདི་ནི་རྣལ་འབྱོར་མ་ཀུན་གྱི་སྒྲུབ། དྲིལ་བུ་སྒྲ་གི་རྗེས་འགྲོ་བ་ཞེས་པའི་ཁྱེད་ཀྱིས་ཀྱང་ནི་རྟག་ཏུ་སྐྱོང་། སྲིད་པ་ངོ་བོ་ཉིད་ཀྱིས་དང་། ངོ་བོ་ཉིད་ཀྱིས་ཟིན་ན། རང་བྱུང་དག་པའི་ཚེ་མཆོག་སྟེ། སྲིད་པའི་ཆོས་ནི་འགྲུབ་པར་མཛད། ཨོཾ་བཛྲ་གནྡྷེ་ཧཱུྃ། ཅེས་དང་ཀྱང་རང་བྱུང་མེད་པའི་སྒྲ་དྲིལ་བུས་སྒྲོགས་པ་སེམས་པའི་སྒོ་ནས་དྲིལ་བུ་འཁྲོལ་བ་དེ་ཁོ་ན་ཉིད་ཀྱི་སྒོ་ནས་གསུངས་ཤིང་། ཡིད་ཀྱི་ལུས་ནི་བརྟན་པ། ཕྱི་རོལ་ཕྱག་རྒྱའི་དོན་དེ་བས་རབ་ཏུ་བྱེད། ངག་གི་ལུས་ནི་ཐམས་ཅད་དེ། དེས་ན་ཕྱག་རྒྱ་རབ་ཏུ་འགྲོ། ཡེ་ཤེས་ཕྱག་རྒྱ་བྱིན་བརླབས་ནས། འདོད་པ་ཐམས་ཅད་ལོངས་སྤྱད་དེ། དངོས་གྲུབ་ཐམས་ཅད་འགྲུབ་པར་བྱེད། རང་གི་ལུས་ཕྱག་རྒྱའི། ལུས་ལྷ་ཡི་སྐུ་ཕྱག་རྒྱ་ཆེན་པོ་བསྒོམ་པ་ནི་དོར་མི་རུང་བའི་ཕྱག་རྒྱའི་དམ་ཚིག་ཡིན་ལ། དེ་དང་ཡེ་ཤེས་ཀྱི་ཕྱག་རྒྱ་གཉིས་སྙོམས་པར་འཇུག་སྟེ། དངོས་གྲུབ་ཐམས་ཅད་འགྲུབ་པ་གེགས་སུ་འགྲོ་གི་དོ། བླ་མ་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ས་བོན་གྱི་འོད་ཟེར། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་ལྷ་གི་དཀྱིལ་འཁོར་དང་བཅས་པ་ཞལ་དྲངས་པར་བསྒོམ་པ་སྟེ། འབད་པས་བསྡུ་བར་ཤ་སྟག་དཔལ་དུ་གསང་བར་གསོལ་བ། རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་ཡོང་བ། ཡོན་ཏན་འབྱུང་གནས་ཇི་ལྟར་དང་། དེ་ལྟར་དེ་ཀུན་མཐའ་དག་སུ་ཞིག་གསོལ་བ་འདེབས། ཁྲོ་བོ་རྣམས་ཀྱིས་ཤེས་པར་གྱིས། དཔའ་བོ་རྣམས་ཀྱིས་ཤེས་པར་གྱིས། དཔའ་བོ་རྣམས་ཀྱིས་རྡོ་རྗེ་ལ་ལས། གཟུགས་དང་ཉམས་པ་ལ་སོགས་པའི་གསོལ་བའི་དབང་བསྐུར་བའི་སྡོམ་པ་ཅན་ཡིད་བཞིན་གསང་བ་དང་བཅས་པའི། རིན་པོ་ཆེའི་བུམ་པ་བདུད་རྩི་ལྔས་གང་བ་དང་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆེ་ཡི་ལྷ་ལོ་ཡོངས་པ་ལ། ཐུགས་རྗེ་ཆེན་པོ་སྐུ་དེ་ཉིད་ལྟར། ཉིད་ལྟར་མཛེས་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རང་མཛད་པ། བདེན་པ་དེས་ཀྱང་ད་རེས་དེ་དུ་བདེ་ལེགས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ། སྐུ་ཐོབ་པ་ཡི་ཕྱག་བྱེད་པ། སངས་རྒྱས་ཀུན་གྱི་གསུང་གནས་ལས་བྱུང་བ་བཞིན་པར་བྱ། ཨོཾ་ཨཱཿམཛྲ་ཨུཏྤ་ཀ་ཨ་བྷི་ཥི་ཙ། ཥི་ཙ་ཧཱུྃ་སྭ་ར་ཏ་ཏ་མ་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ཥ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས་ བདུད་རྩིའི་ཆུ་རྒྱུན་གྱིས་དབང་བསྐུར་བའི་ལས། བདུད་རྩིའི་ཆུ་རྒྱུན་གྱིས་གང་ཞིང་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་དག་ཅིང་ལྷག་མ་ཆུ་ཚོད་དུ་གནས་པ་ཡོངས་སུ་གྱུར་པ་ལས་མི་ཤིགས་པས་དབུ་བརྒྱན་པར་གྱུར། དབང་གི་ལྷ་ཐམས་ཅད་ཀྱི་སྤྱི་བོ་ནས་ཐིམ་པར་གྱུར། ཨོཾ་སིདྡྷི་ཏིཥྛ་མེ་དྷ་ཡེ་སྭཱ་ཧཱ། ཨོཾ་ཨ་ར་གོ་པ་ཏི་པི་པི་དུ་བེ་ཨ་ལོ་ཀེ་གེ་ཏེ་ནི་ཏེ་ཤ་ཏ་པ་ཏ་ཙ་མོ་སྭཱ་ཧཱ། དེ་ཉིད་རིག་པའི་རྣལ་འབྱོར་གྱིས། མི་བྱ་བ་ནི་ཅི་ཡང་མེད། དེ་ཉིད་ཤེས་ནས་དེ་ནས་ནི། བག་ཡོད་འདས་པ་རྣམ་ལྔ། བདེ་སྟོང་དབྱེར་མེད་བདེ་སྟོང་དབྱེར་མི་ཕྱེད་པའི། དེ་ཉིད་རིག་པའི་སྒོ་ནས་འདས་པའི། འདས་པའི་ལྔ་ལ་ལོངས་སྤྱད་པར་བྱ་དགོས། བདག་ཉིད་དཔའ་བོ་ཀུན་གྱི་དངོས། བདག་ཉིད་ལྷ་མོ་ཀུན་གྱི་དངོས། དེ་ཕྱིར་ཐུགས་རྗེ་བདག་གིས་བྱ། བདག་ཉིད་ཐུགས་རྗེ་ཆེན་པོ་ཆེ། བདག་ཉིད་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་འདུས་པའི་ངོ་བོ་དེ་ལ་བདག་ཉིད་ལ་མཆོད་པར་བྱ་དགོས། རྟེན་ཅིང་འབྲེལ་བར་འབྱུང་ཆོས་འཁོར་གསུམ། སྒྱུ་མའི་རང་བཞིན་གྱི་འཁོར་གསུམ་དེ་དག་ཤེས་ནས། སེམས་ཅན་དེ་ནི་མཉམ་མེད་ཅིང་གནས་ཀྱི། ཐམས་ཅད་སྒྱུ་མ་ལྟར་ཤེས་པར་བྱས་ལ་སེམས་ཅན་གྱི་དོན་ཤེས་ཤིང་། རང་གི་མིང་ཉིད་ལ་ཡི་གེ་ཨོཾ་ཊཾ་ར་རེ་ཨོཾ་ཛཿ་ཎི་ཏྲཾ་ཨ་པ་ཛཿ་ཧ་ར་ཎ་ཧྲཱིཿ། ཇི་ལྟར་མིག་མཁན་རྒྱལ་པོ་ཡིས། ཇི་ལྟར་ལས་འཇིག་རྟེན་ལས་ཀྱང་གསལ་བ་ལྟར། བུ་ཁྱོད་ཀྱིས་ནི་མི་ཤེས་པའི་རབ་རིབ་རྒྱལ་བ་རྣམས་ཀྱིས་བཟུང་བའི་མ་རིག་པའི་ལས་དུག་དང་བྲལ་བའི་བྲལ་ནས་ཡེ་ཤེས་ཀྱི་སྤྱན་ཕྱེ་བར་བྱ། ཨ་ལས་བྱུང་བའི་མེ་ལོང་། མེ་ལོང་། དང་པོ་འདི་ནི་མེ་ལོང་རེད་འདུག་དང་པོ་མེ་ལོང་རེད་ཤག་ཨ་ལེ་འོ་མིག་སྨན་དེ་རེད་རེད་རེད། ཇི་ལྟར་མིག་མཁན་རྒྱལ་པོ་དང་། འཇིག་རྟེན་ལས་དུ་གསལ་བ་ལྟར། བུ་ཁྱོད་ཀྱིས་ནི་མི་ཤེས་པའི་རབ་རིབ་རྒྱལ་བ་རྣམས་ཀྱིས་ནི་མ་རིག་པའི་ལས་དུག་དང་བྲལ་བའི་བྲལ་ནས་ཡེ་ཤེས་ཀྱི་སྤྱན་ཕྱེ་བར་བྱ། ཨ་ལས་ཡེ་ཤེས་ཀྱི་སྤྱན་ཕྱེ་བར་བྱ། ཨ་ལས་བྱུང་བའི་མེ་ལོང་། ཨ་ལས་བྱུང་བའི་མེ་ལོང་ལྟ་བར་བྱ། ཨ་ཕྱི་ནང་གཟུགས་བརྙན་ལྟ་བུ་སྟེ། ས་ཞིང་སྟོང་ལ་རྙོག་པ་མེད། རྒྱུ་དང་ལས་ལས་ཡང་དག་འབྱུང་། རྡོ་རྗེ་སེམས་དཔའ་མེ་ལོང་གྱུར། དེ་ནི་ས་སྟོང་ལ་རྙོག་པ་མེད། སངས་རྒྱས་ཀུན་བདག་བདག་ཉིད་ནི། བུ་ཁྱོད་ཀྱིས་ནི་བུ་ཁྱོད་ཀྱིས་ནི་གཉིད་ལ་སྤྱོད། རང་རྒྱུད་མེད་ཅིང་གནས་མེད་པ། ཕྱི་ནང་དེ་ལྟར་ཤེས་ནས་སྐྱེ་བའི་སེམས་ཅན་དེ་ནི་རྙོག་མེད་ཅིང་སྤྱོད་པ་རྣམས་ཀྱི་སེམས་སོ་ཞེས་ཕྱིར་ཤེས་ཐུབ་ཅིང་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་དང་། ཁྱད་པར་དུ་རང་གི་གཉིད་ལ་སྤྱོད་པའི་རྡོ་རྗེ་སེམས་དཔའ་ནི་མེ་ལོང་ནང་གི་གཟུགས་བརྙན་ལྟར་ཤེས་པར་བྱས་ལ། སྟོང་ཉིད་དེ་ཤེས་ཚད་ཀྱིས་རྟོགས་པའི་ཚད་ལྡན་དེ་ལ་མེ་ལོང་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ་ཟླ་བཞིན་རེད། ཧཱུྃ་ལས་སྐྱེས་པའི་ཟླ་བཞིན། ཧོ་རེད། ཧཱུྃ་ལས་སྐྱེས་པའི་ཟླ་བཞིན། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ན་ར་ག་ཡ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ན་ཡ་ག་ཡ་མེ། ཌཱུ་ལས་བྱུང་བའི་འཁོར་ལོ། མོ་རེད་འཁོར་ལོ་རེད། ཌཱུ་ལས་བྱུང་བའི་འཁོར་ལོ། ཨོཾ་བཛྲ་བྷནྡྷ་མོ། ཡང་ཐ་མ་ཨ་ལས་བྱུང་བའི་དུང་། དེ་དུང་པི་ཙུ་སི་དུང་། ཡང་ཐ་མ་ཨ་ལས་བྱུང་བའི་དུང་། ཨོཾ་བཛྲ་བཛྲ་རམ། ཡང་ཐ་མ་ཨ་ལས་བྱུང་བའི་ཐུགས་རྗེ་ཆེན་པོའི་རྗེས་ཀྱི་པོ་ཏི། དེ་ནས་བརྩམས་ཏེ་གསང་བའི་སེམས་ཅན་གྱི་གཙོ་གྱི་ཆེད་དུ་བླ་མེད་པ། ཀུན་ནས་ཡོངས་སུ་བསྐོར་ནས་ནི། ཆོས་ཀྱི་འཁོར་ལོ་བསྐོར་བར་བྱེད། ཡང་ཐ་མ་ཨ་ལས་བྱུང་བའི་དྲིལ་བུ། དྲིལ་བུ་འདུག་གས། འོ་ཡ། ཡང་ཐ་མ་ཨ་ལས་བྱུང་བའི་དྲིལ་བུ། ཐམས་ཅད་ནམ་མཁའི་མཚན་ཉིད་ཅན། ནམ་མཁའ་ལ་ཡང་མཚན་ཉིད་མེད། ནམ་མཁའ་མཉམ་པ་ཉིད་སྦྱོར་བའི། ཐམས་ཅད་ཕྱོགས་ནས་མཉམ་ཉིད་ས། རང་ཉིད་ཐུགས་རྗེ་ཆེན་པོ་ཆེ་ར། སེམས་ཅན་ཀུན་ལ་ཕན་བདེ་ཕྱིར། འཇིག་རྟེན་ཀུན་ནས་ཐམས་ཅད་ན། ཇི་ལྟར་སྣ་ཚོགས་འདི་སྦྱར་བ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ། འཇིག་རྟེན་ཀུན་འཇིག་རྟེན་འཁོར་ནས་ཐམས་ཅད་ནས། ཇི་ལྟར་སྣ་ཚོགས་སྦྱར་བ། རིན་ཆེན་འཁོར་ལོ་རབ་ཏུ་བསྐོར། རིན་ཆེན་སེམས་ཅན་ཀུན་ལ་ཕན་བདེ་ཕྱིར། འཇིག་རྟེན་འཁོར་ནས་ན་ཐམས་ཅད་ནས། ཇི་ལྟར་སྣ་ཚོགས་ནས་སྦྱར་བའི། པདྨའི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཕྱིར། འཇིག་རྟེན་འཁོར་ནས་སྣ་ཚོགས་དུ། ཇི་ལྟར་སྣ་ཚོགས་འདི་སྦྱར་བ། ལས་ཀྱི་འཁོར་ལོ་རབ་ཏུ་བསྐོར། དེ་ལྟར་དཀྱིལ་འཁོར་རྣམ་པ་བཞི་ལས། ཕྱི་རྡུལ་ཚོན་གྱི་དཀྱིལ་འཁོར་དུ། དབང་རྣམ་པ་བཞི་ལས། འཁོར་གསུམ་ཆོས་ཀྱི་རྒྱལ་པོ་དབང་བསྐུར་བས། སློབ་དཔོན་གྱི་དབང་དང་ཕྱིར་མི་ལྡོག་པ་རྣམས་ཀྱི་དབང་དང་འདྲ་ཞིང་། ཕྱིར་མི་ལྡོག་པའི་ནུས་པ་ཁྱད་པར་ཅན་འབྱུང་བས་ན་ཕྱིར་མི་ལྡོག་པའི་དབང་ཞེས་བྱ་བ་དེ་དང་། དབང་ཁྲུས་ཀ་ལ་བུམ་པའི་ཆུ་ཡིས་བྱ་བ་ཆུ་ཡི་རྗེས་སུ་འགྲོ་བས་ན་བུམ་པའི་ཆུ་ཞེས་བྱ་བ་དེ་དང་། གཙོ་བོ་ལུས་ཀྱི་དྲི་མ་འཁྲུ་ཞིང་། ལུས་ཐ་མལ་དུ་སྦྱོང་བྱེད་ལོ་ཞེས་པའི་རིམ་པ་ཡན་ལག་ཏུ་བྱེད་པ་བསྒོམ་པ་ལ་དབང་བ་ཞེས་འབྲས་བུ་སྤྲུལ་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་འཇུག་པ་ཡིན་ནོ། འོ་ལ་ད། ད་དབང་གོང་མ་ཟེར་བ་དེ་རེད། གསང་དབང་དང་། འཁོར་ལོ་འདི་གའི་ཕྱག་མཚན་བཞི་དེ། འདི་འདུག་ལ་མི་འདུག་ག་ལགས། ཕྱག་མཚན་བཞི་འདི་འོག་ལྟ་ག་རེད། ཨ་རེད། འདི་ད་རེས་འགྲོ་ཚར་བ་རེད། ཟེར་གྱི་འདི་ཕྱག་མཚན་བཞི་དེ་རེད། འདི་རེད་ར། ལགས། འཁོར་ལོ་ལྟ་འདི་གའི། ཚེ་ག་ར་ཇི་ལྟར་སྣ་ཚོགས་འདུ་འགྱུར་བ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། དེ་དེབ་ཁ་ཐུག་ག་རེད་དེ། སེམས་ཅན་ཀུན་ལ་ཕན་བདེ་ཐོབ། འཇིག་རྟེན་ཐོག་ནས་འཇིག་རྟེན་ཁམས་ནི་ཐམས་ཅད་དུ། ཇི་ལྟར་སྣ་ཚོགས་འདུ་འགྱུར་བ། རིན་ཆེན་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཐོབ། འཇིག་རྟེན་ཁམས་ནི་ཐམས་ཅད་ན། ཇི་ལྟར་སྣ་ཚོགས་འདུ་འགྱུར་བ། པདྨའི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཐོབ། འཇིག་རྟེན་ཁམས་ནི་ཐམས་ཅད་ན། ཇི་ལྟར་སྣ་ཚོགས་ལས་ཀྱི་འཁོར་ལོ་རབ་ཏུ་བསྐོར། འོ་དེ་རེད་ད། དེ་ལྟར་དཀྱིལ་འཁོར་རྣམ་པ་བཞི་ཕྱི་རྡུལ་ཚོན་གྱི་དཀྱིལ་འཁོར་དུ་ད་དེ་འགྲོ་ཚར་དེ་རེད་བ། ད་གཉིས་པ་གསང་དབང་རེད། ཧ་ག་དབང་བཞི་གི་ནང་ནས་བུམ་དབང་གསང་དབང་ཤེར་དབང་། ཚིག་དབང་དང་བཞི་ཡོད་རེད། ད་དབང་དངོས་གནས་དེ་ད་འདི་ནས་རེད། ཧ་གོ་ད། ད་རེས་དེ་རྒྱལ་བ་རིགས་ལྔ་གི་དབང་རེད་བ། རྡོ་རྗེ་སློབ་དཔོན་གྱི་དབང་རེད་བ། ད་དབང་དངོས་གནས་དེ་གསང་དབང་དང་ཤེར་དབང་དང་ཚིག་དབང་ཟེར་བ་དེ་རེད། དབང་ཐ་མ་གསུམ་ཟེར་དེ་ཧ་གོ་ཚར་རེད་བ། འོ། ཡིད་འོང་ལང་ཚོ་པད་ཚལ་སྤྲོ་བྱེད་ཅིང་། འདོད་པའི་སྦྱིན་བདག་ལང་ཀའི་ལྷས་བཀྲ་མ། ཆེས་ཆེར་བསྔགས་བྱེད་ལེགས་བྱས་ཕོ་ཉས། འཇིག་དུས་སྒྱུ་མའི་ཤཱཀྱ་རྣམས་བཅོམ་པ། ཡིད་ཙམ་མངྒ་ལ་རཏྣ་མཎྜ་ལ་ཀ་ན་ཡ་ཏ་ཡ་མ། ད་འདི་རྒྱས་བསྡུས་བྱས་ཆོག་ཨ། ཤ་མེད་ཤ་པ། ཤ་མེད་ཤ། རྒྱལ་བ་རྒྱ་མཚོའི་དཀྱིལ་འཁོར་གཙོ། སྒྱུ་མེད་པ་ནི་ཐུགས་རྗེ་ཆེ། དགེ་མེད་བདག་གི་མགོན་དུ་མཛད། བདག་ཉིད་ཆེ་ཆེ་ཇི་ལྟ་བ། གཙོ་བོས་བདག་ཀྱང་དེ་འདྲ་མཛད། འཁོར་བ་གདོན་གྱི་ཚོགས་རྣམས་ཐུལ། ཞི་བ་བདག་ལ་བསྐྱལ་དུ་གསོལ། འཁོར་བ་གདོན་གྱི་ཚོགས་རྣམས་ཐུལ། ཞི་བ་བདག་ལ་བསྐྱལ་དུ་གསོལ། འཁོར་བ་གདོན་གྱི་ཚོགས་རྣམས་ཐུལ། ཞི་བ་བདག་ལ་སྩལ་དུ་གསོལ། འོ་ཡ། ད་རྩ་ཆུ་མེ་དང་བ་ར་མ་ན་ཡ། ད་ཡང་མི་ད་དེ་བྱེད་ག་རེ་ད། མི་ད་ཡོད་སོང་ང་། ཡང་བྱེད་རེ་རེ་བྱེད་མི་ཤེས། མ་པ་རེ་རེ་པ་མི་ཤེས། རང་ཉིད་ཛཿ་ལས་པདྨ་མཚམས་ཀྱི་ཚལ། ཡོངས་སུ་ཁྱབ་པ་ལས་འོད་དཔག་མེད། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། པདྨ་དང་དྲིལ་བུ་འཛིན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་རྗེ་ཆེན་པོ་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གསལ་བར་གྱུར། ཨོཾ་ཀརྨ་ཀྲོ་དྷཱི། ཧཱུྃ་པདྨ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ། ཧཱུྃ་རིག་མ་སྟོང་པ་ཉིད་དུ་སྟོང་པའི་ངང་ལས་བཅོམ་ལྡན་འདས་མ། གསང་བ་ཡེ་ཤེས་ཀྱི་མཁའ་འགྲོ་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་པ། ཕྱག་གཉིས་པ་གཡས་ཌ་མ་རུ་དང་གཡོན་ཐོད་པ་འཛིན་པ། ཕྱག་རྒྱ་ལྔས་བརྒྱན་པ་ཅིག་ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་རྩེ་ལྔ་པ་བྷ་ག་ཕཊ་སྲིད་པས་གང་བ། ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པའི་སེང་ལྡེང་བྷ་ག་ཕཊ་སྲིད་པས། བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་དགའ་བའི་སྒྲས། སངས་རྒྱས་ཀྱི་ཡེ་སངས་རྒྱས་ཡབ་ཡུམ་དཔག་ཏུ་མེད་པ་སྤྱན་དྲངས། ཡབ་ཀྱི་ཡབ་ཡུམ་གྱི་ཞལ་ནས་ཞུགས། སྐུ་ཡི་དབྱིབས་བརྒྱུད་ནས་དཔའ་བོ་ཐམས་ཅད་ཞུ་བ། འདུས་པའི་བྱང་སེམས་དཀར་པོ་དང་ལྷ་མོ་ཐམས་ཅད་སྙོམས་པར་ཞུགས་པའི་བྱང་སེམས་དམར་པོ། བྱང་སེམས་དམར་པོ་གཉིས་འདྲེས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སུ་གྱུར། འདི་ལྟའི་དཔའ་བོ་ལྷ་མོ་ཡི། དམ་ཚིག་མི་བསྐྱོད་ཞེས་བྱ་བ། འཁོར་ལྔ་ལྡན་པའི་རོ་དང་ཞེས་བདེ་བ་གང་དེ་མྱོང་བ་ཅི། ཇི་ལྟར་རྡོ་རྗེ་འཆང་སོགས་ཀྱིས་ངེས་བྱས་སྲིད་ནས་དབང་བསྐུར་བ། དེ་བཞིན་དུ་ནི་བྱང་ཆུབ་སེམས་བཟང་པོའི་བུ་ཁྱེད་དབང་བསྐུར་རོ། ཀྱེ་མ་བདེ་བ་ཆེན་པོའི་ངོ་བོ་བྱང་ཆུབ་ཀྱི་སེམས། སངས་རྒྱས་ཐམས་ཅད་ཞུ་བ་འདུས་པའི་ངོ་བོར་གྱུར་པའི་བྱང་ཆུབ་ཀྱི་སེམས། མྱོང་བའི་བདེ་བ་ཆེན་པོ་ཤེས་པ་དང་བདེ་བ་དེ་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་དུ་སྦྱར་བ་དེ་གསང་བའི་ངོ་བོ་ཡིན་ནོ། མི་ལྟ་ཞེས་ད་མ་པའི་གར་ད་ཡང་ད་ལྟ་ཡང་གལ་རེ་སྤྲོ་རེ་ད་གལ་ཡ་དེ་དེ་ན། ཨ་ཙ་དེ་སྤྲོ་རེ་ཚ་འདུག་སྤྲོ་ཚ། ཨོ་ཡ་ཡ། ཨོ། འོ་ཡ་ད་དེ་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་གསང་བའི་དབང་ཐོབ། གསང་བའི་དབང་ཧ་གོ་ཚར། གསང་བ་རེད་དེ། གསང་བའི་དབང་ཐོབ། གཙོ་བོ་ངག་གི་དྲི་མ་དག། གཙོ་བོ་སྔགས་ཀྱི་དྲི་མ་འཁྲུ། བདག་བྱིན་རླབས་སྐུ་རྫོགས་སྒྱུ་མའི་རྫོགས་རིམ་སྒོམ་པ་ལ་དབང་བ། འབྲས་བུ་སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། ཡིད་འོང་ལོ་འདབ་པད་ཚལ་ཁྲོད་རྒྱས་ཤིང་། འདོད་པའི་ཇི་ལྟར་ལ་ངེས་ལེགས་གྲགས་མ་ཞེས། སྔོན་ཆད་ལས་བྱུང་བའི་རྗེས་མཐུན་འཇམ་པའི་ཤཱཀྱ་རྣམས་བཅོམ་པ། ཡི་དམ་ག་ར་རི་ན་མེ་དགྲ་ལ་ཀ་ན་ཡ་ད་ཡ་མ། ད་ཡང་དེ་མི་ད་ཡ་བྱེད་ག་རེ་ད་ད། ད་ཅི་བྱས་ཤོག་ད་དེ་ནི་གཞན་མ་བྱེད་དགོས་མ་རེད། ཐུགས་རྗེ་གཟིགས་སྐད་གད་འགྲོ་བྱེད་ཟེར། ཡ་གད་མ་གད་ད་སྐད་སྙན་པོ་འདུག་ག་ད་དེ་ཐུགས་རྗེ་གཟིགས་ཅི་གད་རེ་ཟེར་གད་ནི་ད་གཞན་མ་གད་མི་དགའ། ཨ་ཅག་བཙུན་མོ་ཚ་ར་ཁོ་དྲི་མ། ལག་གི་ཐལ་མོ་སྦྱར་ནས་རེད་པ། འདི་རྗེས་ཟློས་བྱེད་ཡ་རེད་པ། རྗེས་ཟློས་བྱེད་ཡ་རེད་པ། བྱེད་མ་རེད། འོ་ཡ། བྱེད་མ་སོང་། འོ་ཡ། བཅོམ་ལྡན་ཞི་བ་ཆེན་པོ་ཀྱེ། རྡོ་རྗེའི་རྣལ་འབྱོར་ཞི་བྱེད་ཅི་བྱེད་པ། མི་ཕྱེད་ཕྱག་རྒྱ་སྒྲུབ་པ་པོ། རྡོ་རྗེའི་རྣལ་འབྱོར་ལས་བྱུང་བ། ཇི་ལྟར་ཁྱེད་ནི་བདག་ཉིད་ཆེ། མངའ་བདག་བདག་ལའང་དེ་ལྟར་མཛོད། འཁོར་བ་འདམ་གྱི་ཚོགས་ནང་དུ། བྱིང་བ་སྐྱབས་མེད་བདག་ལ་སྐྱོབས། འཁོར་བ་འདམ་གྱི་ཚོགས་ནང་དུ། བྱིང་བ་བདག་མེད་བདག་ལ་སྐྱོབས། འཁོར་བ་འདམ་གྱི་ཚོགས་ནང་དུ། བྱིང་བ་སྐྱབས་མེད་བདག་ལ་སྐྱོབས། ལྷ་མོ་འདི་ནི་ཕྱག་རྒྱ་ཆེ་མཐའ་ཡས། བདེ་བ་བྱམས་པ་མོ། རྣམ་པ་ཀུན་ཏུ་ཕྱག་རྒྱ་ལོ། བུ་ཡི་བླ་མེད་ཁྱད་པར་གྱིས། དཔའ་བོ་བྱང་ཆུབ་སེམས་གསལ་བ། ཁྱེད་ནི་སྤྲོ་བ་ཡིན་ནོ་ཅི། ཡིན་ནོ་ཅི། རིགས་ལྔ་ལས་ནི་རང་བྱུང་བ། རིག་མ་མཆེད་པ་ལ་གུས་སོ། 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 དྲི་ཆེན་དྲི་ཆུ་སྟོབས་དང་ཁྲག་སོགས་ས་ད་ལྟ་ཡིད་བྱེད་དོ། རྗེས་སུ་མཐུན་ན་སྣང་བ་དམ་ཚིག་སྲུང་། ཇི་ལྟར་དགའ་བ་མི་བྱེད་ཅིང་། ཇི་ལྟར་གསུངས་པའི་དམ་ཚིག་སྲུང་། ལྷ་མོ། ལྷ་མོ་བདག་ནི་ཅིས་མི་སྤྲོ། བུད་མེད་དག་གིས། བུད་མེད་དག་གིས་ཅིས་མི་བྱེད། པདྨ་མཆེད་པ་ཅི་བྱེད་ཀྱི། ཨེ་མ་ང་ཡི་པདྨ་ནི། བདེ་བ་ཀུན་དང་ཡང་དག་ལྡན། ཅི་སྟེ་ཆོ་ག་བཞིན་བསྟེན་ན། དེ་འདི་ན་བདག་ནི་སངས་རྒྱས་བསྟན་པ་ལ་སོགས་པ་བྱ་བ་ཐམས་ཅད། བྱ་བ་ཐམས་ཅད་པདྨ་ཞེས། བདེ་ཆེན་རྒྱལ་པོ་རང་ཉིད་ནི། འདི་ཉིད་དུ་ནི་ཡང་དག་གནས། པདྨ་བཛྲ་ཧཱུྃ། རང་ཉིད་ཧྲཱིཿ་ལས། པདྨ་ཧྲཱིཿ་མཚན་མ་ཡོངས་སུ་གྱུར་པ་ལས། འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས། ཞལ་གསུམ་པ་ཞལ་རབ་ཏུ་འཛུམ་ཞིང་། གཡས་སུ་འཁྲིལ་བ་དབུ་སྐྲ་རལ་པའི་ཐོར་ཚུགས། སྤྱི་བོར་བཅས་ཀྱི་ལྷག་མ་པདྨའི་སྟེང་དུ་གསོལ་བ་ཡིན། མཚན་བཟང་པོ་33དང་དཔེ་བྱད་བཟང་པོ་80གིས་སྤྲས་པ། ཐོད་སྐོར་དང་རིན་པོ་ཆེའི་དབུ་རྒྱན་གཉིས་ལྡན། མགུལ་གྱི་ཕྱག་ཏུ་ཕྱག་ཏུ་སོར་མོ་ཐོགས། ཨུཏྤ་ལ་སོགས་པའི་རིན་པོ་ཆེ་དང་རུས་པའི་རྒྱན་གྱིས་སྤྲས་པ། སྐུ་སྟེ་ལྷ་རྫས་ཀྱི་གོས་ཀྱི་ཁ་ཆེ། སྐུ་སྨད་ལྷ་རྫས་ཀྱི་སྟོད་དུ་ཕྱག་དང་ཞབས་པ་ཕྱག་རྡོ་རྗེ། ཕྱག་གཡས་བརྐྱང་། ཅུང་ཟད་བརྐྱང་ཞིང་གཡས་བསྐུམ་པའི་གར་གྱིས་མྱུར་དུ་འདོན་པ། ཕྱག་གཡས་མུ་ཏིག་གི་ཕྲེང་བ་བརྒྱ་རྩ་བརྒྱད་འདྲེན་པའི་ཚུལ་དུ་བསྣམས་ཤིང་། གཡས་ཨུཏྤ་ལ་སྔོན་པོའི་སྡོང་བུ་འཛིན་པ། གཡས་དམར་པོ་འབའ་ཞིག་འཁྲུགས་པའི་དབུས་ན་བཞུགས་པ་ཅིག་རིག་མ་སྟོང་པ་ཉིད་དུ་སྦྱར། སྟོང་པའི་ངང་ལས་བཅོམ་ལྡན་འདས་མ། གསང་བ་ཡེ་ཤེས་ཀྱི་མཁའ་འགྲོ་མ། སྐུ་མདོག་དམར་པོ་ཕྱག་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་ཌ་མ་རུ་དང་གཡས་ཐོད་པ་འཛིན་པ། ཞལ་ལྔས་བརྒྱན་པ་ཅིག་ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་བྱུང་བའི་རྡོ་རྗེ་རྩེ་ལྔ་པ་བུ་ག་ཕཊ་སྲིན་པོས་བཀབ་པ། ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཨ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པའི་ཟེ་ཁྲ་བུ་ག་ཕཊ་སྲིན་པོས་བཀབ་པ། ཨོཾ་སརྦ་ཏཏྭ་ག་ཏ་ཨ་ནུ་རཀྵ་མན་དཱ་སརྦ་ཝཾ། ཞེས་འདུ་ཤེས་འདུ་ཤེས་གསུམ་དང་ལྡན་པས་སྙོམས་པར་ཞུགས། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་བསྐུལ་ཏེ་བདག་གི་ལུས་ལ་ཐིམ་པ་རྣམས་ཁྱབ་པར་བྱས་པས་མེ་ཡིས་ཞུ་བའི་བྱང་ཆུབ་ཀྱི་སེམས། སྤྱི་བོ་ནས་མགྲིན་པར་སླེབས་པ་ན་དགའ་བ། མགྲིན་པ་ནས་སྙིང་གར་སླེབས་པ་ན་མཆོག་དགའ་བ། སྙིང་ག་ནས་ལྟེ་བར་སླེབས་པ་ན་སྐྱེ། ལྟེ་བ་ནས་སྣང་བའི་རྩེར་སླེབས་པ་ན་ལྷན་སྐྱེས་དགའ་བ་ཡེ་ཤེས་མངོན་དུ་བྱས། དེ་འདྲ་བའི་བདེ་སྟོང་དབྱེར་མེད་དུ་སྦྱར་བ་བདེ་སྟོང་ཤེས་རབ་ཀྱི་ངོ་བོ་དབང་བཞི་དངོས་གཞི་ཡིན་ནོ། དེ་ནས་ཤེས་རབ་མ་དེ་བྱས་ནས་བདག་གི་མགོ་ལ་རྐང་པ་གཡས་བཞག་སྟེ། དེ་ནས་བཟུང་སྟེ་ཕར་ཕྱིན་གྱི་ཇི་སྲིད་བྱང་ཆུབ་སྙིང་པོའི་བར་མི་འབྲལ་སེམས་ཅན་ཐམས་ཅད་ཀྱི། དེ་ནས་བདག་ཉིད་ཀུན་གྱི་ཞེས་རྗེས་སུ་གནང་བ་བྱིན་པར་བྱ། དེ་ལྟར་བུམ་གྱི་དཀྱིལ་འཁོར་དུ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། གཙོ་བོ་ཡིད་ཀྱི་དྲི་མ་དག་ད་ལྟ་དེ་དབང་བཞི་པ་གསུམ་པ་དེ་རེད། གཙོ་བོ་ཡིད་ཀྱི་དྲི་མ་དག་ཕྱག་རྒྱ་ཆེན་པོ་དེ་དག་གི་ས་བཅད་རྫོགས་པར་བསྒོམ་པ་ལ་དབང་བ་ཞེས་སོ། ད་དེ་མ་ལས་བྱུང་བ་རེད། སྒྲིབ་བྲལ་ལས་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་སྐུ་རང་བྱུང་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་མ་ཚོགས་རྒྱན་ལས་འདས། དེ་དག་བྱང་ཆུབ་སེམས་མཆོག་ཁྱེད་ལ་འབུལ། ཡི་དམ་མཁའ་འགྲོ་རིགས་རྣམས་མཎྜལ་ལ། ཀ་ནས་ཡང་དག་ཡང་མ། ད་གསོལ་བ་འདེབས་པ་འདི་ཇི་སྟེ་འདི་མ་ལས་བྱུང་བ་རེད། ད་མ་ལས་ནི་ད་ཡང་བཞག་ནས་བཞག་ག་མ་རེད། མ་ལས་ཅན་མ་ལས་བྱུང་རེད། མ་འདི་ཁོ་ཚོ་ཁ་ཤས་ཀྱིས་ད་ཡང་བཞག་ག་རེད་ཅག་མ་ཅིག་སོང་ནས་བཞག་བསྡད་དེ་ཟེར་བ། དེ་ཡིན་གྱི་རེད་བ། ད་དོན་དུ་ཡང་བཞག་ག་རེད་སོང་ནས་ད་ཡང་བཞག་ག་མ་རེད། ད་མེད་དེ་མ་ལས་པས་མ་ལས་བྱུང་། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཁྱེད་ཞབས་པདྨའི་བཀའ་དྲིན་གྱིས། གཙོ་བོ་དབང་བསྐུར་རྣམས་སུ་ཐོབ། དེ་རིང་རིན་ཆེན་བཞི་པ་ཡང་། བཀའ་དྲིན་ཅན་ནི་བསྐྱར་དུ་གསོལ། དེ་རིང་རིན་ཆེན་བཞི་པ་ཡང་། བཀའ་དྲིན་ཅན་ནི་བསྐྱར་དུ་གསོལ། དེ་རིང་རིན་ཆེན་བཞི་པ་ཡང་། བཀའ་དྲིན་ཅན་ནི་བསྐྱར་དུ་གསོལ། ད་ཚིག་དབང་ཟེར་ཏེ་ཚིག་གི་བརྡ་སྤྲད་ནས་འདི་འདྲ་འདི་འདྲ་རེད་ཟེར་ནས་བརྡ་སྤྲད་ཡ་དེ་རེད། དབང་རྫས་ཡོད་མ་རེད། ད་རེས་དེ་ལ་དབང་རྫས་དང་དེ་རེད། དྲིལ་བུ་དང་རྡོ་རྗེ་དང་དེ་རང་འདུག་ག་འདི་ལ་དབང་རྫས་ཡོད་མ་རེད། དབང་རྫས་མེད་ཡ་ད་ཁོ་ར་ཚིག་གི་བརྡ་སྤྲད་ཡ་ད་ཁོ་ར་ཚིག་དབང་ཟེར་རེད། ཁྱོད་རང་འདི་འདྲ་འདི་འདྲ་གི་དེ་དེ་རེད་ད། ད་རེས་དེ་འདི་འདྲ་འདི་འདྲ་རེད་ད། དེ་གཉིས་བསྡོམས་པས་འདི་འདྲ་རེད་ད་ཟེར་ནས་ཚིག་གི་བརྡ་སྤྲད་ཡ་དེ་རེད། འོ་དེ་ལ་ཚིག་དབང་ཟེར་གི་འདུག་ཚིག་དབང་། ཧ་གོ་ས་རེད་བ། ད་འདིར་ཚིག་གི་བརྡ་སྤྲད་ཀྱི་རེད། འདི་རེད། ཁྱེད་ཀྱིས་དབང་གསུམ་པ་ཐོབ་པའི་སྐབས་སུ་ཟེར། ད་རེས་དབང་གསུམ་པ། ཧ་གོ་ས་རེད་བ། དེ་ལ་ཡོད་རེད་བ། ཤེས་རབ་ཡེ་ཤེས་ཀྱི་དབང་གི་སྐབས་སུ་ལ་རེད། སྐབས་སུ་རང་གི་ལུས་འདི་སླར་ཡབ་ཡུམ་དུ་སྣང་བཞིན་པའི་དུས་ན་སེམས་མི་གི་དེ་ཁོ་ན་ཉིད་ལ་ཞུགས་པའི་བདེ་བ་ཆེན་པོའི་གཉིད། ཡིད་ངོ་ཐོབ་ཡོད་རེད། དེ་ཡིད་ངོ་ལ་ཡོད་པ་དེ་མཉམ་དུ་ཡོད་པ་དེ། ད་ཡར་ཡར་ཡར་གོམས་པ་བྱས་ནས་དབང་བཞི་པའི་སྐབས་སུ་ལ་ཧ་གོ་སོང་ར། ཡར་ཡར་གོམས་པ་བྱས་ནས་དེ་བཞིན་དུ། དེ་དེ་ཉིད་མཐའ་དུ་མས་གོམས་པ་བྱས་པས། མང་པོ་བྱས་ནས་ད་ལོ་དང་ཟླ་བ་ཚོ་ནི་གོམས་ག་རེ་དང་། མཐར་ཡང་བདག་མེད་དེ་ཁོ་ན་ཉིད་དང་ཡིད་ཆེས་བདེ་བ་ཆེན་པོའི་ཡེ་ཤེས་གཉིས། ངོ་བོ་གཅིག་ཏུ་འགྲོ་ག་རེ། ཡུལ་ཡེ་ཤེས་གཉིས་ངོ་བོ་གཅིག་ཏུ་འགྲོ་ག་རེ། དེ་ཟེར་ར། བདེ་བ་ཆེན་པོའི་ཡེ་ཤེས་གཉིས་གཉིས་སྣང་ཕྲ་མོས་ཀྱང་བར་མ་ཆད་པ། ཆུ་ལ་ཆུ་བཞག་པ་ཅན། ཆུ་གི་ནང་ལ་ཆུ་བཞག་ཅན་གཅིག་པ་རེད། ཆ་ཤས་ཡ་ཡོད་མ་རེད་བ། དེ་དང་ཡུལ་དང་ཡེ་ཤེས་ནི་ཆ་ཤས་རྒྱུ་མེད་པ་དེ་རེད། བར་མ་ཆད་པ་ཆུ་ལ་ཆུ་བཞག་པ་ཅན་དུ་རོ་གཅིག་ཏུ་ཞུགས་པའི་དུས། དེ་དག་འོད་གསལ་གྱི་ཡེ་ཤེས་དང་། དེ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་དང་། སྐུ་ཤིན་ཏུ་ཕྲ་བའི་རླུང་སེམས་ལས་གྲུབ་པའི་ཀུན་རྫོབ་སྒྱུ་མའི་སྐུ་ཟེར་རེད། ཤིན་ཏུ་ཕྲ་བའི་རླུང་སེམས་སོགས་ལས་འགག་རེད་མ། ཤ་རུས་གདོས་བཅས་ཀྱི་ཕུང་པོ་མ་རེད། རླུང་དང་སེམས་སོགས་ལ་བརྟེན་ནས་བྱུང་བའི་ཨ་ནི་སྒྱུ་མའི་སྐུ་ཟེར་རེད། འོ་སྒྱུ་མའི་སྐུ་དེ། དེ་དང་དེ་དག་འོད་གསལ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་གཉིས། ཧ་གོ་ཅིང་། ཤིན་ཏུ་ཕྲ་བའི་རླུང་སེམས་ལས་གྲུབ་པའི་ཀུན་རྫོབ་སྒྱུ་མའི་སྐུ། ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་ལོངས་སྐུ་ཟེར་རེད། རང་སྣང་གི་རིག་མ་དང་ཁ་སྦྱོར་བའི་རྣམ་པ་ཅན་གཉིས། དུས་གཅིག་ཏུ་ངོ་བོ་གཅིག་པའི་རྟེན་དང་བརྟེན་པ་ཚོགས་པའི་ཟུང་འཇུག་རྟེན་དང་བརྟེན་པ་དེ་གཉིས་མཉམ་དུ་ཚོགས་པ་དེ་ལ་ཟུང་འཇུག་སྐུ་རེད། ཟུང་འཇུག་བཞི་པ་ཟུང་འཇུག་དེ་ལ་ངོ་སྤྲད་པའི་ཟེར་ཏེ་ཟུང་འཇུག་དེ་ཚིག་གི་བརྡ་སྤྲད་ག་རེད། ད་རེས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཤིག་འདུག་ག་དེ་གཉིས་ཁ་ཁ་ཁ་ལ་འགྲོ་གི་ཡོད་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཡོད་དེ་ལ་སྐུ་དག་པ་སྒྱུ་མའི་སྐུ་དེ་མེད་ཡ་རེད། སྐུ་དག་པ་སྒྱུ་མའི་སྐུ་དེ་ཡོད་རེད་ལ་ཐུགས་གཉིས་སུ་མེད་པའི་ཡེ་ཤེས་དེ་མེད་ཡ་རེད། ད་དེ་གཉིས་མཉམ་དུ་ཚོགས་པ་གཅིག་ཏུ་གནས་ཀྱི་རེད་ལ་ཨ་ནི་ཟུང་འཇུག་རེད། ཟུང་འཇུག་ཟུང་ཟེར་དེ་ཆ་ལ་རེད། སྐུ་དག་པ་སྒྱུ་མའི་སྐུ་དང་། ཐུགས་དོན་གྱི་འོད་གསལ་གཉིས་ཆ་གཅིག་རེད་བ། འོ་དེ་གཉིས་ཆ་རེད་སོང་ན་ཨ་ནི་ཟུང་འཇུག་གི་སྐུ་རེད་ཟེར། འོ་ད་ཚིག་གི་བརྡ་སྤྲད་ཡ་དེ་དེ་རེད། ཁ་སྦྱོར་བའི་ཆེད་དུ་ངོ་བོ་གཅིག་པའི་རྟེན་དང་བརྟེན་པ་ཚོགས་པའི་ཟུང་འཇུག་གི་དགོངས་པ་ཉིད། ཐོབ་བྱ་དོན་གྱི་དབང་བཞི་པ་ཡིན་ནོ། དེ་ལྟར་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་བཞི་པ་ཚིག་དབང་རིན་པོ་ཆེ་ཐོབ། ལུས་ངག་ཡིད་གསུམ་གྱི་སྒྲིབ་པའི་བག་ཆགས་འཁྲུ་བའི་ནུས་པ་བཞག་དེ་ཉིད་དབྱེར་མེད་ཟུང་འཇུག་གི་རྫོགས་རིམ་བསྒོམ་པ་ལ་དབང་བ་ཞེས། འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་སྐལ་བ་ཅན་དུ་བྱས་སོ། འདི་ནི་རང་བྱུང་མཛེས་མ་སྟེ། ཕྱི་རོལ་ཡུལ་ནི་སྤངས་པའོ། རིགས་དུ་ཕོག་ནས་དེ་ལས་ནི། གཞན་མེད་མཐའ་གཅིག་སངས་རྒྱས་མེད། རིས་མེད་བརྟུལ་ཞུགས་ཤེས་བྱེད་པ། བརྟུལ་ཞུགས་རྣམས་ཀྱིས་བླ་མེད་བསླབ། ད་འདི་རྗེས་ཟློས་བྱེད་ག་རེད། ད་འདི་ལ་ཚིག་དེ་ག་རེད་བ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་ད་ཁྱོད་རང་འདི་དབང་དེ་བྱེད་ཚར་ཡིན། ད་ཁྱོད་རང་གི་བཀའ་ག་རེ་གནང་ན་ཡང་ང་རང་ཚོ་གི་དེ་བྱེད་གི་ཡིན་གསུང་གི་ཡོད་རེད། གཙོ་བོ་བླ་མ་དང་གཙོ་བོ་དེ་གི་ཁྱོད་རང་གི་གསུངས་པ་དེ་ཚོ་གང་ག་ང་རང་ཚོ་བྱེད་ཉན་གི་ཡིན་ཟེར་གི་ཡོད་རེད། དེ་དོན་དག་དེ་ཧ་གོ་རེད། ཉན་མི་ཉན་ཁྱོད་རང་ཚོ་ཤེས་གི་རེད་བ། ཡིན་གཅིག་མིན་གཅིག་ཉལ་དགོས་རེད་ཟེར་ནས། པུ་ལི་སི་ནི་ཡོད་མ་རེད། དགེ་སྐོས་ནི་ཡོད་མ་རེད། ཁྱེད་སྦྱིན་པ་ཞུ་མཁན་ནི་ཡོད་མ་རེད། རེད་པ་དེ། མ་ཉལ་ན་ཆོག་གི་མ་རེད་ད་ཟེར་ནས་ངས་ཁ་སང་ནས་བཤད་པ་ནང་བཞིན་གི་ཆོས་བརྒྱུད་གཞན་དག་དེ་ཚོ་གི་སྟོན་པ་དེ་གི་ཅིག་གསུངས་ནས་དེ་མ་ཉལ་ན་འགྲིག་གི་མ་རེད། དམྱལ་བ་ལ་འགྲོ་གི་རེད་ད་ཟེར་འདུག་ག། ང་རང་ཚོ་སྟོན་པ་དེ་གི་ཉལ་དགོས་རེད་གསུངས་མི་འདུག་ག། ཁྱོད་རང་ཚོ་ཞིབ་འཇུག་བྱེད། ཡག་པོ་ཡོད་ན་ཉལ་ཤོག། ཡག་པོ་མེད་ན་ཉལ་མི་དགོས་ཟེར་གི་འདུག་ག། འུ་ཡ་བྱེད་ཡ་ཡོད་མ་རེད་པ། དངོས་གནས་དྲང་གནས་དེ་སྟོན་པ་ཧ་ལས་པའི་སྟོན་པ་རེད་དེ། འོ་དེ་ནང་བཞིན་གྱི་ད་ལྟ་གཙོ་བོས་ཇི་ལྟར་བཀའ་སྩལ་པ་ཟེར་ངས་ལབ་ཡ་དེ་ཁྱོད་རང་ཚོ་ཉན་གི་ཡིན་ཟེར་གི་ཡོད་རེད་པ། ཉན་མི་ཉན་དེ་ཁྱོད་རང་ཚོ་ལག་ཁ་རེད་པ། ངས་མི་མ་ལབ་དགོས་ཡ་དེ་ནི་ང་རང་གི་ལས་འགན་རེད་པ། དཔེ་ཆ་ནང་ཡོད་པ་ཡིན་ཙང་དེ་ཕར་བཞག་ནས་གཞན་དག་ཅིག་བཤད་ནས་འགྲིག་གི་མ་རེད་པ། རེད་པ། ཨ་ཚོ་སྐུ་ཚེ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་དེ་གསུང་གི་འདུག་ག། གཙོ་བོས་ཇི་ལྟར་བཀའ་སྩལ་པ། ཁྱོད་རང་ཚོ་ཉན་གི་ཡིན་ཟེར་གི་ཡོད་རེད་དེ། ང་རང་ཚོ་མཉམ་དུ་བསྡད་ས་ཡོད་མ་རེད་པ། སོ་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 ལུང་པ་ལ་ཕར་འགྲོ་ནས་ངས་ལབ་པ་དེ་ཚོ་ཡག་པོ་བྱས་ནས་ཉམས་ལེན་ཡག་པོ་བྱས་ཤོག་དེ་དེ་འགྲིག་གི་རེད་གསུང་གི་ཡོད་རེད། ཧ་གོ་ས་རེད་པ། ཚིག་དེ་དོན་དག་དེ་རེད། འོ་འདི་རྗེས་ཟློས་བྱས་ཤོག་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཧ་གོ་ས་རེད་པ། ད་བཀའ་དྲིན་གཏོང་རོགས་ཀྱི་མཎྜལ་རེད་ལགས། ད་ང་རང་ཚོ་དེ་ཡན་ཆད་དེ་གི། འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་དབང་ཆ་རྫོགས་པ་དེ་ད་ང་རང་བླུགས་པ་ཟེར་ན་འདྲ། བསྐུར་བ་ཟེར་ན་འདྲ། ང་རང་གི་ཆ་ཚང་ཞིག་བླུགས་ཚར། ད་ནང་ལ་ཆ་ཚང་གཅིག་བླུགས་ཚར་རེད། དངོས་གནས་རེད། ད་ནང་ཆུ་ཚོད་7་པ་ནས་ཡོང་ནས་ལ་ཆ་ཚང་གཅིག་བླུགས་ཚར་རེད། ད་ད་ལྟ་ཁྱོད་རང་ཚོ་མཉམ་དུ་ལ་ཆ་ཚང་གཅིག་མ་བླུགས་རོགས་བླུགས་རེད་པ། ང་རང་གི་ཆ་ཚང་གཉིས་བླུགས་པ་རེད། སྐལ་བ་བཟང་པོ་ཞུ། དངོས་གནས་དྲང་གནས་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་བདག་འཇུག་ད་རིང་མ་ཚད་ལེན་མ་མྱོང་། ལེན་མ་མྱོང་། དེ་བདག་འཇུག་ལེན་པ་ལ་སོ་སོ་གི་དབང་ཐོབ་དགོས་རེད། དབང་ཐོབ་པ་མ་ཟད་བསྙེན་པ་གཏོང་དགོས་རེད། རིན་པོ་ཆེ་བཀའ་དྲིན་གྱི་དེ། བསྙེན་པ་མ་གཏོང་རང་གཏོང་ལབ་སོང་ང་། སྐུ་མཁྱེན། ཡིན་གཅིག་མིན་གཅིག་བསྙེན་པ་གཏོང་རོགས་གྱིས། ང་རང་ཚོ་ཕ་ནང་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། མ་ཎི་བུ་སྒྲུབ་དང་དེ་འདྲ་བྱས་ནས་དཔེ་བྱེད་ཀྱི་ཡོད་རེད། དབང་ཆེན་དེ་རྩ་བ་ཉིད་ནས་རག་གི་མི་འདུག་ཟེར། རྗེས་གནང་ནང་མ་གཏོགས་རག་གི་མི་འདུག་ཟེར། རྒན་གྱིས་ད་རེས་ཡིན་གཅིག་མིན་གཅིག་དེ་བསྡད་རོགས་གྱིས་ཟེར་དེ་ང་བསྡད་པ་རེད། ཉི་མ་21་ལ་བསྡད་པ་ཡིན། ང་སོ་ཁ་པོ་དཔེ་འདུག། དངོས་གནས་འདུག། ད་ཁོ་རང་ལ་ཆོ་ག་ལ་འདྲ་མི་འདྲ་འདུག། ཨོ་ད་ལྟ་དེ་གི་ལ་འདུག། ཨོ་རྒྱ་མཆོག་བཀའ་ཚོགས་རྒྱ་མཚོ་གི་ལ་འདུག། ཨ་ནི་གཞན་དག་ཡོང་དུས་ད་ལྟ་དེ་གི་འདི་དང་སྔགས་དེ་ཧ་གོ་ས་རེད་པ། ཨོཾ་མ་ཎི་པདྨེ་ཧཱུྃ་གཅིག་པོ་གི་རེད་གི་མི་འདུག། གཞན་དག་དེ་ཚོ་ཨོཾ་མ་ཎི་གཅིག་པོ་འགྲོ་ལ་འགྲོ་གི་རེད་ཟེར་བཞག་ནས། ད་ལྟ་འདུག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འབུམ་གཅིག་བསགས་ཤོག། ད་ཡ་ཡོད་སྙོམས་པར་འཇུག་པ་དེ་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡེ་ཧ་རི་ནི་ས་ར་ཙ་སྭ་བྷཱ་ཟེར་དེ། དེ་སོགས་དཀའ་བ་ལ་དཔེ་རེད། དང་པོ་ཁ་ནང་མ་ཡོང་ནས། གང་ཚོད་ཅིག་ལ་ཁ་ནང་ནས་ཡོང་བྱས་ནས་གཉིད་རྩ་ནས་ཁུག་བྱེད་གི་མི་འདུག། ཚོགས་ཁྲིད་ཚར་རེ་ལ་སྔགས་དེ་ཁ་ནང་ནས་ཡོང་ནས། དེ་དཀའ་ལས་ཁག་ཡོད་ལེ་རྟགས་རེད་པ། དངོས་གནས་ཡིན་ད། དཀའ་ལས་ཁག་ནས་ཨོཾ་དྷུམ་ག་ཡེ། ད་དགེ་ཕྲུག་ཁ་ཤས་ཁྲིད་ནས་ཆུང་ཆུང་ལ་འགྲོ་བ་ཡིན། ད་དེ་མེད་འགྲོ་གི་རེད་བསམས་ནས། མེད་འགྲོ་རེད་ལ་ཉལ་ད་རེ་ཡོང་དེ་ཁ་ནང་སླེབས་ཡོང་དེ་ཡོང་ཁ་དེ་སླེབས་ཡོང་རྩ་ནས་གཉིད་ཁུག་བྱེད་གི་མི་འདུག། གང་ཚོད་ཅིག་ལ་སྔགས་དེ་བློ་ལ་འགྲོ་གི་མི་འདུག་པ། དེ་ནས་ཡག་པོ་བྱུང་སོང་། དེ་ནས་ཡོང་གི་མི་འདུག། བློ་ལ་མ་འགྲོ་ཚེ་འདས་ཡ་ཡོད་མ་རེད་པ། འོ་དེ་ནས་བྱས་ནས་སོ་སོ་གི་དེ་ནས་བྱས་པ་ཡིན། དངོས་གནས་ཡིན། ད་རྣམ་པ་ཚོ་ལ་བལྟས་ཚེ་ཕན་ནའང་སོང་ནས་དེའི་ཁ་སྐོང་གི་སྦྱིན་སྲེག་དེ་བསགས་པ་ཡིན། སྦྱིན་སྲེག་རྒྱས་པ་བསགས་པ་ཡིན། དངོས་གནས་ཡིན། རེད་པ། དེ་ཡིན་ཙང་ད་ང་རང་ཚོ་འོ་ད་ལྟ་དེ། འོ་དེ་ཡན་ཆད་དེ་གི་དེ་ནས་ང་རང་གི་ངོས་ནས་ཚོང་གི་ཡ་དེ་ཚོ་གང་ག་ཚོང་། ཁྱོད་རང་ཚོ་ཡང་ངོ་ཁ་དོ་སྣང་གི་སྒོ་ནས་ཕེབས་པ་རེད་པ། སོ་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 དང་བླངས་བྱས་ནས་མ་འགྲོ་མི་ཆོག་ཟེར་མཁན་སོ་སོ་ཁྱེད་ཚོ་ཅི་ཡོང་བཞིན་མ་རེད་པ། ད་སྤུ་གུ་ལགས་དེ་འདྲ་ཡིན་ན་ཨ་མ་དང་པ་ཕ་འགྲོ་གི་ཟེར་ཡོང་བཞིན་རེད་མ་གཏོགས་ཁྱོད་རང་ཚོ་རྒན་པ་ཚོ་ལ་འུ་ཡ་བྱེད་མཁན་ཅི་ཡང་མེད་པ། དངོས་གནས་དེ་ནི་དུས་ཚོད་བཟང་པོ་དེ་རེད་པ། ཁྱེད་ཚོ་བྱས་པ་ནང་བཞིན། ཁྱོད་རང་ཚོ་ལ་ང་ཁ་དོ་སྣང་བྱུང་བ་ཡིན་ཙང་། ང་རང་ཡང་ང་ཁ་དོ་སྣང་བྱས་ནས་དངོས་གནས་དྲང་གནས་ཀྱི་ད་ལོ་སྔ་ཐག་ཆད་ནས་ལས་ཁ་འདོན་དུ་ཨོ་ཙ་ད་འདི་གི་ནས་ཆུ་ཚོད་7་པ་ནས་ཡོང་ནས་བསྡད་བཞག་རེད། རེད་པ། དེ་སོང་ཙང་ང་རང་ཚོ་གང་གི་དད་པ་དང་དམ་ཚིག་གི་སྟེང་ནས་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་ཡོད་རེད། ཡོད་ཐག་ཆད་རེད། ད་ད་རེས་ང་རང་ཚོ་གོ་ཆོད་ཡོད་རེད། ང་རང་གི་ཡིན་ན་ད་རེས་གོ་ཆོད་སོང་གསུང་གི་འདུག། ཆོད་ཡོད་ན་མེད་ན་ཧ་གོ་མ་རེད་མ་གཏོགས་སོ་སོ་སོ་མ་ལ་ཆོད་ཡོད་གསུང་གི་འདུག། དངོས་གནས་ཡིན་ད། ཆོད་གོ་ཆོད་ཡོད་རེད་པ། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་དེ་ད་ནས་ལོ་ལེགས་ལྟ་མ་མྱོང་བ། གོ་ཆོད་ཡོད་རེད། དེ་ཡིན་ཙང་ང་རང་ཚོ་གང་གི་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་བསགས་ཡོད་རེད། དགེ་བའི་རྩ་བ་རྒྱ་ཆེན་པོ་བསགས་པ་དེ་ད་ག་ཚོད་བཞག་ནས་འཕྲོ་བརླག་འགྲོ་གི་རེད། བསྔོ་བ་བྱེད་དགོས་རེད། གོ་སོང་ང་། བསྔོ་བ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་མ་རེད། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལུས། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་རྒྱུ་བསྔོས་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་ཟེར་གྱི་འདུག་ག། བསྔོ་བ་བྱས་ནས་བསྔོ་བ་བྱས་བཞག་ན་དེ་ནི་དགེ་བའི་རྩ་བ་ལ་འབྲས་བུ་ལ་ལོངས་སྤྱད་ནས་ཟད་ཡ་ཡོད་མ་རེད། ང་རང་ཚོ་དགེ་བའི་རྩ་བ་བྱས་བཞག་དེ་འབྲས་བུ་ལ་ལོངས་སྤྱད་ནས་ཟད་ཡ་ཡོད་རེད། འོ་དེ་ལྟར་བསྔོ་བ་བྱེད་ཡ་དེ་ཞེ་དྲག་གལ་ཆེ། ཁ་སང་དང་པོ་ནས་ངས་ཞུས་ཚར་ཡིན་པ། ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མའི་བྱ་བ་ཀུན་སློང་། ཐ་མའི་བྱ་བ་དེ་བསྔོ་བ་རེད་ཟེར། དེ་དགེ་རྩ་བསྔོ་དགོས་རེད་བ། བསྔོ་བ་བྱེད་པ་ལ་བསྔོ་བྱེད་ཀྱི་རྫས་དགོས་རེད། སྨོན་ལམ་ལ་རྫས་དགོས་མ་རེད། བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་ཡོད་རེད། བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་ཡོད་རེད། ཧ་གོ་ས་རེད་བ། བསྔོ་བ་ལ་བསྔོ་བྱེད་རྫས་དགོས་རེད། སྨོན་ལམ་ལ་རྫས་དགོས་མ་རེད། ད་ང་རང་ཚོ་བསྔོ་བྱེད་ཀྱི་རྫས་ག་རེ་ཡིན་ཚུལ་ཞུ་ན། ད་ཁ་སང་ཁ་ཉིན་དེ་ང་རང་ཚོ་གི་སུ་ཞིག་བཤད་ཁྱོད་རང་ཚོ་ཡང་ངག་གི་གཏོང་ལུགས་ཚོ་ཕེབས། ང་རང་གི་ཡིན་ན་ཡང་དངོས་གནས་དེ་མཐོང་བའི་སྐབས་ལས་ལོང་དེ་བྱས་ཀྱང་དེ་དགེ་རྩ་རྒྱ་ཆེན་པོ་བསགས་ཡ་དེ་ཡང་བསྔོ་དགོས་རེད་ད། དེ་ཡང་བསྔོ་ཡ་རེད་གོ་སོང་ང་། འོ་དེ་ཡིན་ད། འོ་དེ་དགེ་རྩ་རྒྱ་ཆེན་པོ་དེ་ལ་བརྟེན་ནས་དེ་ནི་ད་ལྟ་དེ་རེད་བ། རང་བཞིན་ཤེས་པ་ཀུན་གྱིས་དུས་གསུམ་དུ་བསགས་དང་གསོག་པར་འགྱུར་བའི་དགེ་རྩ་རྒྱ་མཚོ་ལྟ་བུ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། སྐུ་མཆེད་བུ་རམ་ཤིང་པའི་ལུས་སྟོབས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ལུས་སྟོབས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། རེད་པ། དེ་ཁྱོད་རང་ཚོ་བསམ་བློ་གཏོང་དགོས་རེད་ད། ངས་མར་ལབ་དེ་རེད། ངས་ཁྱོད་རང་ཚོ་ལ་རྒྱུས་སྤྲད་གི་ཡོད་མ་རེད་ད། ཁྱོད་རང་ཚོ་ང་རྒྱུས་ལེན་མཁན་ཡིན་སོ་སོ་ན་ཟ་བསྡད་བསྡད་གི་འདུག་བ། ཁྱོད་རང་ཚོ་ཧ་ལམ་མ་ཚོད་ནས་ངའི་དགེ་རྒན་ཡིན་མདོག་མདོག་རྒྱུས་ལེན་མཁན་ཡིན་མདོག་མདོག་ཟེར་ཟེར། ངས་ཁྱོད་རང་ཚོ་ལ་རྒྱུས་སྤྲད་གི་ཡོད་མ་རེད་ད། ཁྱོད་རང་ཚོ་ངས་ལབ་ཡ་དེ་སེམས་ལ་ཡག་པོ་ཟེར་གསན་ནས་དེ་ད་ག་རང་ཡིན་སོ་སོ་སོ་ནས་ལ་དེ་བ། བསྔོ་བ་དང་དཔང་པོ་མཛད་པ་ཞེས་ཟེར་གི་འདུག་ག། བསྔོ་བ་ནོར་རེད་ལ། བསྔོ་བ་བསྔོ་བའི་མཐུན་རྐྱེན་དང་དཔང་པོ་མཛད་པ་ཞེས་ཟེར་གི་འདུག། དཔང་པོ་དགོས་རེད། འོ་དེ་ཡིན་ད་ད་ན། སྐུ་མཆེད་བུ་རམ་ཤིང་པའི་ལུས་སྟོབས་ཀྱི་བསྟན་པ་རིན་པོ་ཆེ་ད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་པའི་སྐུ་མཆེད་གཙུག་གི་རྒྱན་དུ་གྱུར་པ། གོང་ས་ལྷ་མིའི་ནོར་རྒྱལ་བ་དབང་ཐམས་ཅད་མཁྱེན་པ་ལ་སོགས་པ་གཙོ་བོ་བྱས་རིས་སུ་མ་ཆད་པའི་བླ་ཆེན་ཁག་རྣམ་པ། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ངས་ཁ་ཚོན་རྒྱུ་མཚན་ཞུས་ཚར་ཡིན་པ། བླ་ཆེན་ཁག་དེ་ཚོ་ཡོང་ན་ང་རང་ཚོ་ལ་རང་ཤུགས་ཀྱི་དགེ་བའི་རྩ་བ་རྒྱ་ཆེན་པོ་ཡོང་གི་རེད། དེ་མེད་ན་ཡོང་ཐུབ་ཀྱི་མ་རེད། ཧ་གོ་ཚོད་ར། རེད། དེ་ནང་ནས་དེ་ཁ་ཚོན་ལ་ཞུས་པ་ཡིན་པ། གོ་ས་མཐོན་པོ་དེ་དེ་འདྲ་རེད་ཡིན་ན་རྒྱུ་གི་འདུག་ག། ད་དེ་བླ་ཆེན་ཁག་བླ་མ་དེ་ཚོ་དངོས་གནས་དྲང་གནས་ཧ་ལས་པ་རེད་ད། ག་ཚད་ཟེར་ཟེར་བྱུང་གི་ཡོད་རེད། འདི་ཞག་ག་ཚད་ཟེར་ཟེར་ཡར་བྱུང་གི་ཡོད་རེད། འོ་དེ་ད་དེ་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་ཕྱོགས་ཀྱི་དགེ་འདུན་གྱི་སྡེ། བཙུན་མའི་སྡེ་ཡིན་ན་འདྲ། རབ་བྱུང་གི་སྡེ་ཡིན་ན་འདྲ། སྔགས་པའི་སྡེ་ཡིན་ན་འདྲ། འོ་དེ་གཙོ་བོ་བྱས་པའི་ཧ་གོ་ད། ཐུགས་དང་ཁྲག་ཚོ་ལོ་བསླབ་པ་གསུམ་གྱི་ཉམས་ལེན་དང་། ལུས་སྡེ་སྣོད་གསུམ་གྱི་འཆད་ཉན་ནི་མི་ཉམས་ཤིང་དབྱར་གྱི་ཚོགས་ཆེན་དང་གོང་ནས་གོང་དུ་འཕེལ་ཞིང་རྒྱས་པ། དེ་དག་གི་བྱིན་མཐུ་ལ་བརྟེན་ནས་ད། དགེ་འདུན་གྱི་སྡེ་དེ་ཚོ་གི་བྱིན་མཐུ་ལ་བརྟེན་ནས་ཡོང་བའི་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་མྱ་ངན་རང་སྡུག་བརྩེ་ཞིང་ཉེ་བར་རང་སར་བྱས་ཏེ། རེད་པ། འཇིག་རྟེན་གྱི་ཁམས་ལ་ད་ཁྱོད་རང་ཚོ་སངས་རྒྱས་མྱ་ངན་དེར་ག་ཚད་སྡུག་པོ་འདུག། དངོས་གནས་དྲང་གནས་ཉིན་ཚད་ནང་ཚད་མི་ཆོག་མཁན་དེ་ནི་ག་ཚད་སྡུག་པོ་འདུག། དེ་ཚོ་ཉེ་བར་རང་སར་བྱས་པའི་གི་བསྔོ་བ་བྱེད་དགོས་རེད། སྨོན་ལམ་རྒྱག་དགོས་རེད། རེད་པ། ཉེ་བར་རང་སར་བྱས་ཏེ། ཆོས་འབྱུང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་རྒྱུ་ཡོང་བ་བྱེད་དང་། རེད་པ། ཨ་ནི། མཐར། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དུ་འགྲོ་བར་ཤོག་ཟེར། ཁྱོད་རང་ཚོ་དེ་བྱས་ཆོག་ད་དེ་ནི། དེ་འགྲིག་གི་བ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེས་པ་ཉམས་པ་མེད་པ་ཡི། གང་ཡིན་གང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་རྣམས་སུ་གྱུར་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས། མཛད་པ་དང་བརྟན་གྱུར་ཅིག། དགེ་འདུན་སྡེ་རྣམས་ཡ་ངའི་མཐར་གྱུར་པའི། ཀུན་ཀྱང་རྨོངས་དད་ཚུལ་གྱིས་འགྲོ་ལ། ཁྱད་པར་རྒྱལ་བ་ཉི་མའི་ཙོང་ཁ་པའི། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ད་དེ་གི་ང་རང་ཚོ་བསྔོ་བ་དེ་བྱས། ད་འདི་ལ་ང་རང་ཚོ་ཚིག་ཁ་ཤས་ཁོ་རང་ཚོ་གི་གསུང་རོགས་བྱེད་ཟེར་གི་འདུག། ང་རང་ཚོ་འདི་ལ་དངོས་གནས་དྲང་གནས་མི་མང་པོ་ཅིག་གིས་ཤུགས་རྒྱག་ནས། འདི་འདྲ་ཞིག་ཚུགས་ཐུབ་ཡ་རང་མི་གཅིག་གཉིས་ཀྱིས་ཤུགས་རྒྱག་ཐུབ་གི་མ་རེད། འདི་སྔ་མ་ནས་སྔ་མ་དང་པོ་ནས་ང་རང་ཚོ་མཁན་ཟུར་རིན་པོ་ཆེ་སྒེར་དེ་ཡོད་རེད། དེའི་སྐབས་ནས་རེད། དེའི་སྐབས་ནས་རེད། དེའི་སྐབས་ནས་ང་རང་ཚོ་འདི་ལ་གུ་རུ་འབུམ་ཚོགས་དང་སེར་བྱེས་ཀྱི་ནང་པའི་རིག་གཞུང་ཁང་ཡིན་ན་དེ་ཡོད་རེད། འོ་ད་དེ་ལ་ཕྱག་ལས་གནང་མཁན་དངོས་གནས་དྲང་གནས་ཧ་ལས་པ་རེད། ཧ་ལས་པ་རེད། དངོས་གནས་དྲང་གནས་མི་གང་གི་དེ་འདྲ་ཅིག་གི་ཕྱག་ལས་གནང་བ་ཡིན་ཙང་ང་རང་ཚོ་འདི་གྲ་རྒྱས་པོ་འདི་འདྲ་ཅིག་བྱེད་རྒྱུ་བྱུང་བ་རེད་བ། སྤྱི་ཚོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཧ་ལས་པ་རེད། དངོས་གནས་རེད། དེ་ཚོ་གི་ནི་ཡིན་ཡག་ཏུ་ང་རང་ཚོ་གི་དེ་གླ་ཆ་ཕྲན་བུ་སྤྲད་གི་ཡོད་རེད་དེ། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། དེ་འདྲ་ཞིག་སྤྲད་ས་མེད་ན་ང་རང་ག་ལ་ཚུགས་ག་རེད། དངོས་གནས་ཚུགས་ག་རེད། མི་ནི་སོ་ཊ་ནས་ལབ་གི་འདུག་ག་ང་རང་ཚོ་དེ་ཁོ་རང་ཚོ་གི་དེ་མ་བྱེད་རོགས་བྱེད་རེད། དེ་ཚོ་ནས་ཚུར་ཡག་ནས་མང་བ་དེ་ཚུགས་གི་རེད། སྤུ་གུ་ཚོ་ཚུར་བསྡད་ཚུལ་ཡོད་མ་རེད་པ། ལོ་དང་པོ་ལ་ཡག་གི་རེད། ལོ་རྗེས་མ་ལ་གཡར་རོགས་བྱེད་གི་མི་འདུག་སྤུ་གུ་ཚོ་ཚུར་ཁུ་བ་བཙོག་པ་བྱེད་ཡོང་གི་འདུག་ཟེར་ནས། རེད་པ། དེ་ང་རང་ཚོ་འདི་འདྲ་ཞིག་ཚོགས་ཡ་མེད་ན་ག་པར་གཡར་ནས་འགྲོ་ག་རེད། དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་རེད། དེ་ཚོ་ལ་ཐུགས་སྨོན་བྱ་རྒྱུ་གནང་ག་རེད། ད་དེ་ནང་ནས་ང་རང་ཚོ་འདི་ལ་ལས་བྱེད་མང་པོ་ཞིག་ཡོད་རེད། ད་རིན་པོ་ཆེ་གཙོ་བོ་བྱས་པའི་གི་རེད་པ། རྒྱུན་ལས་ཡོད་རེད། ད་ལས་བྱེད་མང་པོ་ཞིག་གྲྭ་ཟུར་མང་པོ་ཞིག་ཧ་ལས་པ་རེད། ངས་ཁོ་རང་ཚོ་ན་ནིང་ཡོང་སྔ་མ་ཡོང་དུས་ནས་ལབ་པ་ཡིན། ལབ་པ་ཞུ་ཞུ་གི་ཕྱག་ལས་གནང་ཡ་དེ་ཚོ་ཧ་ལས་པ་རེད། དངོས་གནས་དྲང་གནས་རེད། ང་མེད་ཁོ་མེད་ཟེར་ཉན་གི་མ་རེད་ད་ཟེར་ལབ་པ་ཡིན་ངས། རེད་པ། འདི་མ་ལས་ན་སུས་ལས་ཀ་རེད། ང་རང་ཚོ་གྲྭ་པའི་གི་ལས་ཀ་དེ་ཁྱོད་རང་ཚོ་མ་ལས་ན་སུས་ལས་ཀ་རེད། གྲྭ་ས་གྲྭ་ཚང་ནི་ཐག་རིང་པོ་རེད་ད་ལས་ས་ཡོད་མ་རེད། ལས་ཀ་སོང་ན་ལས་ས་ཡོད་མ་རེད། ད་ཐག་ཉེ་ས་ཆོས་ཚོགས་འདི་ཚོ་ལ་ལས་ཀ་བྱེད་མཁན་ནི་ཡག་པོ་རེད་ཟེར། ཁོ་རང་ཚོ་ད་ག་གཞི་བཟོས་གི་དཔེ་མི་སྲིད་པ་ཕྱག་ལས་ཡག་པོ་གནང་གི་འདུག་དངོས་གནས་དྲང་གནས་དེ་ཚོ་ང་རང་ཚོ་ད་དགེ་འདུན་མང་བ་ཟེར་ན་མང་ཚོགས་དེ་ག་ཐུགས་སྨོན་ཡག་པོ་གནང་ག་རེད། ཐུགས་སྨོན་བྱ་རྒྱུ་ཡག་པོ་གནང་ག་རེད། དངོས་གནས་དྲང་གནས་རེད། ཧ་ལས་པ་རེད། དངོས་གནས་དྲང་གནས་ཧ་ལས་པ་རེད་ད། ཕྱག་ལས་དཔེ་མི་སྲིད་པ་ཡག་པོ་གནང་གི་འདུག་དེ་མ་ཟད་དེ་ནི་ང་རང་ཚོ་འདི་ལ་ད་ངས་དུ་བྱ་གོ་གི་མ་རེད། ད་རིན་པོ་ཆེ་ཁོ་རང་ཞུ་སྐུལ་བྱེད་གི་ཡོད་ཀྱི་རེད་མ་གཏོགས་ངས་འདི་ལ་སུ་སུ་ཡོད་ཀྱི་ཞེ་དྲག་ཧ་གོ་གི་ཡོད་མ་རེད། སུ་སུ་ཡོད་ངས་ཞེ་དྲག་ཧ་གོ་གི་མ་རེད་པ། རེད་པ། འདི་རྗེས་ཤེས་ཕྲ་བ་དེ་ད་ཞུ་སྐུལ་རིན་པོ་ཆེ་གི་ཞུ་མདོག་ཁ་པོ་རེད། ང་ལ་བཤད་རྒྱུ་ཚིག་དེ་ཟེར་ཞུ་རོགས་གྱིས་ཟེར། གནད་འགག་དེ་ཟེར་ཡོད་རེད་ཟེར། རྒན་གྱི་ཞུ་ན་དེ་ཟེར་ཆེ་ཡོད་རེད་ཟེར་ལབ་གི་འདུག་དེ་ཞུ་མཁན་ལ་ཆེ་རྒྱུ་ཡོད་མེད་དུ་མི་ཤེས་ད། རེད་པ། ཞུ་མཁན་ཞུ་ཡག་དེ་ལ་ཆེ་རྒྱུ་ཡོད་རེད་མ་གཏོགས་ཞུ་མཁན་ལ་ཆེ་རྒྱུ་ཆེ་ཡོད་མེད་མི་ཤེས་ཏེ། རིན་པོ་ཆེ་ང་ལ་དེ་རྒན་གྱི་དེ་གསོལ་རོགས་བྱེད་ཀྱི་ཡིན་ན་དེ་དེ་ཆེ་འདུག་ཟེར་ཏེ། དེ་ཡིན་ད་ངས་རོགས་དེ་ཟེར། བྱེད་མ་བྱེད་ཀྱི་ངས་ཧ་གོ་གི་ཡོད་མ་རེད། དེ་ནང་ནས་ད་ང་རང་ཚོ་འདིའི་ཚེ་ལ་ངས་དེ་ཤེས་སོང་ཞིག་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་གཉིས། འདི་ལ་དེ་སོང་ནས་ང་ལ་ཡིན་ན་ལ་རེ་ག་ལས་ཀ་བྱེད་བྱེད་ག་འདིའི་མ་ཚོགས་ཚོགས་ས་ལ་བྱེད་སོང་ག་རེད། ཁོ་རང་ཚོ་ངག་གི་དང་བླངས་བྱས་ནས་དཔེ་མི་སྲིད་པ་ཡག་པོ་བྱེད་གི་འདུག་ཁྲི་ཤིང་བླ་ཤིང་རྩ་བ་ཉིད་ནས་བྱེད་གི་མི་འདུག་དངོས་གནས་དྲང་གནས་དེ་ནི་དགའ་བོ་དགའ་རེད། ཆེ་བ་དེ་ཚོའི་ནང་གང་ཡག་ཡག་ཁོ་བཞུགས་ནང་ག་རེ་ཡོད་ཡག་དེ་དེ་བྱེད་གི་འདུག་ག་ཁྲི་ཤིང་བླ་ཤིང་བྱེད་ཤེས་གི་རེད། བྱེད་པ་ངས་མིག་གིས་མཐོང་མྱོང་། ད་ནི་གཅིག་འགྲིག་གི་རེད། ད་ནི་འགྲིག་གི་རེད། ལ་ངས་ཁོང་དེ་ཡོད་རེད། དངོས་གནས་རེད་ད། ཁྲི་ཤིང་བླ་ཤིང་བྱས་ནས་རེད་པ། དཀའ་ལས་རྒྱག་མི་མི་ཟེར་ལ་འདྲ། འགྲོ་སོང་གཏོང་མི་མི་ཟེར་ལ་འདྲ། ད་ནི་གཅིག་འགྲིག་གི་རེད་འགྲིག་གི་རེད་ཟེར་མཁན་ཁོང་དེ་ཡོད་རེད། དེ་འདྲའི་རྩ་བ་ཉིད་ནས་མི་འདུག་རྣམ་པ་གཉིས་ཀ་ག་ནས་ཧ་ལས་པས། དངོས་གནས་དྲང་གནས་ཁོ་རང་གཉིས་ཀྱི་དེ་དག་ཡིད་སོ་སོ་གི་ཕྱག་ལས་གནང་སོང་། སྙིང་ཐག་པ་ནས་ད་རིན་པོ་ཆེ་གོ་ཞེ་ཆེ་རེད། གདན་འདྲེན་བྱེད་མཁན་རིན་པོ་ཆེ་རེད། ད་ངས་ཀྱི་ཐུགས་རྗེ་ཆེ་ཟེར། ང་རང་གི་མིག་རིག་ས་དེ་ལ་རྣམ་པ་གཉིས་ཀྱི་ཧ་ལས་པ་ཡག་པོ་གནང་སོང་། ངས་དྲན་སོང་། འདི་ལ་ཚོགས་པ་ཚོགས་ཀྱི་རེད། དབུ་མཛད་བྱས་ལས་ཀ་བྱེད་བྱེད་ག་རེད། དེ་ངས་རེ་ཇག་གནང་གི་རེད། ང་ས་ཡག་བྱེད་དགོས་ག་རེད། ཡང་མ་གི་ནས་འདི་བྱེད་རེད་ག་རེད། ལས་ཀ་གཉིས་རེད་འདུག་ག་དངོས་གནས་དྲང་གནས་ཨོ་དེ་འགྲིག་གི་རེད། དངོས་གནས་དྲང་གནས་ཐུགས་རྗེ་ཆེ། དཔེ་མི་སྲིད་པ་ཡག་པོ་རེད། ཨ་ནི་དེ་ནི་དགེ་འདུན་པ་དེ་ཚོ་ཡག་པོ་ཕེབས་བཞག་འདུག་རེད་པ། དཔེ་མི་སྲིད་པ་ཡག་པོ་ཕེབས་བཞག་འདུག་ད་ལྟ་གྲྭ་ས་གྲྭ་ཚང་ནི་ཐག་རིང་པོ་ནས་འགྲོ་ས་ཡོད་མ་རེད། ད་འདི་འདྲའི་ཆེད་ལ་ཡོང་ན་ཡག་པོ་རེད་པ། འདི་ནས་འདི་ལ་ཕེབས་ཐུབ་ན་ཡག་པོ་རེད་པ། ཁ་ཤས་ཤ་ཁྲི་རེད་ནས་རྫི་བོ་རེད་ཚར་ཤག་དེ། ཀླན་ཀ་རེད་དེ། གྲྭ་པ་དེ་ཚོ་བཙོན་པ་རྒྱག་པ་ལ་བརྩིས་ཏེ་ཕ་རེད་མི་ན་ཀླན་ཀ་རེད་དེ་རེད། ཧ་གོ། ཤ་ཁྲི་རེད་ནས་དངོས་གནས་ཟེར་ན་ཤ་ཁྲི་དེ་གྲྭ་པའི་རྒྱན་ཡིན་ཟེར་གི་བ་རེད། གྲྭ་པའི་རྒྱན། ག་རྒྱ་སྦ་ས་གྲྭ་པའི་རྒྱན་ཟེར་གི་འདུག་ག་ག་བ་ཟེར་དེ་འདི་ཀླན་ཀ་རེད། རྒྱ་བོ་ཡོང་གི་རེད། ག་རྒྱ། སྦ་ས་དེ་སྦ་ཡོང་ནས། གྲྭ་པའི་རྒྱན་ཡིན་ཟེར་ནས་རྫི་བོ་བཤད་གི་འདུག་ག་ག་རྒྱ་སྦ་ས་གྲྭ་པའི་རྒྱན་ཟེར་ནས་གྲྭ་པའི་རྒྱན་གཅིག་ཚོགས་ཡོང་གི་བ་རེད་ད། ལོ་ཚད་གི་ལ་ཚོགས་ཡོང་གི་བ་རེད་ད། ཁོ་ད་ལྟ་ཀླན་ཀ་ཞེ་དྲག་རེད་མི་འདུག་གོ། མ་གཏོགས་དེ་ཁྱད་པར་རེད། ཁ་ཅིག་དེ་གྲྭ་པ་རྒན་མ་རེད། དངོས་གནས་རེད། བྱས་ཙང་གྲྭ་པ་གྲྭ་རྒྱ་སྦ་ས་གྲྭ་པའི་རྒྱན་ཟེར་ལ་རེད་ཟེར། ཨ་ནི་ཅི་དེ་ཡོད་ས་རེད་བ། ཀླན་ཀ་བོ་ཡི་སྦ་བོ་ཡོད། རྒྱ་བོ་ཡོད་ས་རེད་བ། རྫི་བོ་ཟེར་འདི་འདྲ་བྱས་རེད་ཟེར། ག་རྒྱ་སྦ་ས་གྲྭ་པའི་རྒྱན་ཟེར་ནས་འདི་འདྲ་བྱས་རེད་ཟེར། གཅིག་ལ་འཛོལ་བ་ལ་ལྟས་ངན་རེད་ཟེར་ཟེར། མི་གཅིག་ལ་ཡོད་ལ་ལྟས་ངན་རེད་ཟེར། ད་འདི་ཞིག་བརྐུས་ཐག་ཡོད་མ་རེད་བ། སྦ་དེ་བརྐུས་རེད། འདི་འདྲ་བྱས་རེད་ཟེར། རྒྱལ་བ་ཐུགས་རྗེ་ཆེན་པོས་གསུངས་སོང་ད། དེ་འདི་བརྐུས་ཐག་ཡོད་མ་རེད་བ། རྒྱ་སྐུ་ཐག་ཡོད་མ་རེད་འདི་སྦས་ནས་ཨ་ནི་རེད། དངོས་གནས་བྱས་ཙང་ག་རྒྱ་པ་ཟེར་གྲྭ་པའི་རྒྱན་རེད་དེ། སེང་ག་གཅིག་ལ་གཡོག་ནས་བལྟས་ཚེ་ཡག་པོ་མེད་ཡིན་ས་རེད། ཨ་ཅེ་སོ་མོ་དེ་ལ་དངོས་གནས་དྲང་གནས་ཀྱི་ལོ་དུས་དུ་གང་ག་དཔེ། རྣམ་པ་ཚོ་དཔེ་རྒས་རྒས་འགྲོ་བཞིན་འདུག་ག་དངོས་གནས་ང་ཚོ་ནི་ཐུག་ནས་མ་ཐུག་ནས་ལ་རྒས་རྒས་རིང་པོ་རེད། ངས་ཁོ་མཐོང་མྱོང་ལས་མི་འདི་འདི་མ་ཤེས་ནས་ཁ་ཚུར་དུམ་བུ་ནས་ལྷག་འདི་ཁྱེད་ཚོ་འདི་ཅི་རེད་སོང་། ངས་ཅི་ཅི་ལ་དྲིས་ཡ་ཡིན་ལྗིད་ཏིག་རེད་ས། ཨ་ལས་ལྗིད་ཏིག་གྲྭ་པ་ཡིན་པ་རག་སོང་ཞུ། དངོས་གནས་བཤད་ད་ལྗིད་ཏིག་རེད། ཁོ་ལྗིད་ཏིག་ལ་རྒས་ཆེ་ཏོག་གོ་ནས་ལྗིད་ཏིག་ཆེ་ཏོག་གོ་ས་རེད་བ། ང་ལ་གཞན་དག་བྱེད་ངེས་དྲན་ནས་འདི་ལྗིད་ཏིག་གི་གྲྭ་པ་རེད་ས། ཁོ་རེ་ད་མགོ་གཉིས་མ་བཟང་འགྲོ་བསྡད་དགོས་ས་རེད་དེ། རྫོང་རྫོང་ལ་ལྗིད་ཏིག་ཡིན་མདོག་མདོག་རྫོང་རྫོང་ལ་གདན་ས་ཆེན་པོ་ཡིན་མདོག་མདོག་བྱས་ནས། དེ་འགྲོ་བདེ་པོ་ཡོད་རེད་བ། གཉིས་ཀ་ཡིན་མདོག་མདོག་ས། ཨ་ཙི་བཙོང་ཚར་ཁོ་ཚོ་ངས་ཁོ་ལ་ཁ་ཚོ། ང་ཚོ་རྒན་མ་ཅིག་ཐུག་གི་རེད་དགའ་པོ་དེ་འདི། འདི་ལ་མི་བོ་ཐུག་ཚར་ངས་ཁོ་ལ་ཕར་ཞུས་ཚར་དེ་འགྲོ་ཡོད་མ་རེད་ད་ལྟ་ལ། དངོས་གནས་ལ་ཡིན་རེད་དགེ་ཕྲུག་མི་བོ་ཡོད་རེད་ད་དགེ་ཕྲུག་ཅིག་ཡོད་ཚར་རེད་བ་དེ། དངོས་གནས་རེད་དགེ་ཕྲུག་ཅིག་ཡོད་ཡ་འགྲོ་ནས་དེ་མ་བལྟས་ཚེ་མ་རེད་བ་དེ། ངས་ཁོ་རང་ལ་ན་ནིང་ལ་ཡིན་ན་ནིང་ཁོ་ལ་ཨ་མ་ཅིག་ཡོད་རེད་ངས་ཧ་གོ་རེད་གང་ག་ད་ཁོ་ཨ་མ་དེ་སོ་ཞིག་ཨ་མ་དེ་ལ་ལྟ་ནས། ད་ངས་ཁོ་ལ་ཨ་མ་ལྷག་ཡོད་བ་ཨ་མ་ལྷག་མེད་བྲོས་ནས་དགའ་རོགས་ཡིན་ས་དེ་ཁྱོད་དེ་བསྡད་ནས་ག་རེ་བྱས་ཟེར། རེད་བ། དེ་ད་དེ་ལས་འོང་ཕན་ཐོགས་ཚེ་ཡོང་གི་ཡོད་ན་འགྲིག་གི་ཡོད་རེད། སོ་སོ་གི་ཤེས་པ་དེ་བེད་སྤྱད་གཏོང་ཐུབ་ག་རེད། བེད་སྤྱད་གཏོང་ཡ་མེད་ན། སྐྱེས་པ་རེད། སོ་སོ་ཤི་འགྲོ་རེད་ཚར་འགྲོ་རེད་བ། ང་ཚོ་རྒན་སྟོན་པ་དེ་དེ་ནས་ཅུང་ཅུང་དཀའ་ལས་གནང་བ་རེད། རྒན་སྟོན་པ་དེ་ཁོ་རང་གི་དཔེ། དེ་ཅུང་ཅུང་དཀའ་ལས་གནང་བ་རེད། དཀོན་མཆོག་རེད་དེ་དེ་རེད་འོ་རེད་བ། དེ་སོ་སོ་གི་ཤེས་པ་དེ་བེད་སྤྱད་མ་གཏོང་ན་དེ་ནི་ག་རེ་བྱེད་ག་རེད། སོ་སོར་ངས་ཁ་སང་ལ་ལབ་པ་ཡིན་པ། སོ་སོ་ལ་ཅ་ལག་རྩ་ཆེན་པོ་ཟེར་ཡོད། དཀའ་ལས་རྒྱག་ནས་དེ་བྱས་ནས་ཅ་ལག་དེ་ཨ་རག་མ་རག་དེ་དེ་རག་ཚར་ནས་ད་བེད་སྤྱད་བྱས་ནས་ཕར་མར་བཞག་འབུ་གི་ས་ཆ་ཡ་བཞག་བཞག་ནས་དེ་ནས་དེ་ཆོག་མི་འདུག་ག་རྣམ་པ་ཚོ་ཡིན་ན་མི་གཅིག་ལ་ཕན་ཐོགས་ན་ཐུབ་པ་རེད། དངོས་གནས་དྲང་གནས་རེད། མི་གཅིག་ལ་ཕན་ཐོགས་ན་ཐུབ་པ་རེད། མི་གཅིག་ལ་ཕན་ཐོགས་ན་དེ་གི་གཞན་དག་གཅིག་ལ་བཤད་ནས་དེ་ནས་རེད་འགྲོ་གི་རེད། རེད་པ། དེ་ཡིན་ཙང་རྣམ་པ་ཚོ་ཡིན་ན་དུས་ཆེན་དཔེ་མི་སྲིད་པ་ཡག་པོ་ཕེབས་བྱ་དུས་འདི་འདྲའི་ལ་ང་རང་ཚོ་ཏོག་ཙམ་ཆད་ཡོད་རེད། ཧ་གོ་ཚར་རེད་པ། ཆོས་པ་ཟེར་ཡིན་ན་ཆོས་པ་ཟེར་ཡིན་ན་ག་རེ་ཡིན་ན་མི་མང་ལ་ཏོག་ཙམ་ཁྱད་པར་ཡོད་རེད། ཁྱད་ཡོད། སོ་སོ་ལ་ཡིན་ན་ཁྱད་ཡོད་རེད། དངོས་གནས་རེད། སོ་སོ་ཡིན་ན་ཁྱད་ཡོད་རེད། རེད་པ། གྲྭ་པ་རབ་ཏུ་བྱུང་བ་ཟེར་མཁན་དེ་ཏོག་ཙམ་མ་འདྲ་བ་ཞིག་དགོས་རེད། གྲྭ་པ་མ་འདྲ་བ་ཞིག་དགོས་རེད། རྒྱལ་བ་རྣམ་པ་གསུམ་ཟེར་གི་འདུག་ག་ལུས་རྒྱལ་བ། རྟགས་རྒྱལ་བ། ཆ་ལུགས་རྒྱལ་བ་ཟེར་རྒྱལ་བ་གསུམ་ཟེར་བ་རེད། ཁྱོད་རང་ཚོ་ཁག་ཡོད་ཁག་མ་རེད་མ་རེད་ཟེར་ན་ཉིན་རྒྱུན་ཕྱི་རྒྱལ་གྱི་ཁྲོད་ལ་མི་སེར་ཡོད་མ་རེད་ད། སྤྱིར་བཏང་ནས་ཁག་ཡོད་མ་རེད། ཁྱོད་རང་ཚོ་ཁས་ལེན་ཁ་ཁ་བྱས་མེད་པ། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་ཁས་ལེན་བྱེད་ཡག་གི་ཚར་རེད། ངས་པ་ཁས་ལེན་འདུག་སྐད་པ་ཟེར་ནས་ཡོད་ཚར་རེད། ངས་ཁྱེད་ཉན་བྱེད་གི་ཡིན་ཟེར་ནས། ཁ་ཤས་པ་པ་ཨ་མ་དེ་འདྲ་གི་དབུ་ཡོད་ས་གྲྭ་པ་བྱེད་ཆོག་ཡོད་མ་རེད། གཞན་གྲྭ་པ་བྱེད་ཡག་དེ་སོ་སོ་ལས་འགན་རེད་པ། དངོས་གནས་དྲང་གནས་རེད། སོ་སོ་ཡིན་ན་ཡང་གྲྭ་པ་རབ་ཏུ་བྱུང་བ་དེ་ལ་དགའ་པོ་ཡོད། དངོས་གནས་དྲང་གནས་ཡོད། ལོ་བདུན་སྐབས་ལ་གྲྭ་པ་བྱས་ཡིན། ལོ་བདུན་སྐབས་ལ་གྲྭ་པ་བྱས་ཡིན། ལོ་17སྐབས་ལ་བོད་ལ་གྲྭ་ས་ལ་ཡོང་བ་ཡིན། ལོ་20སྐབས་ལ་རྒྱ་གར་ལ་ཆོས་ཐོག་ཡོང་བ་ཡིན། དངོས་གནས་དེ་ད་སོ་སོ་ནང་ལ་དེ་འདྲ་སྐྱིད་པོ་བསྡད་མྱོང་ཡོད་མ་རེད་པ། དེ་ནས་ད་ང་རང་ཕ་ཡུལ་དངོས་གནས་དེ་རྒྱ་གར་གྱི་བཟོ་ནང་ཞིག་རེད་དེ། རེད་པ། རྒྱ་གར་ལ་དུ་མོ་ཡོང་ནས་ང་ཚོ་ལོ་ཆུང་བ་ན་རེད། ད་བོད་གཞུང་གི་བླ་གྲྭ་ཐོ་རྒྱག་མཁན་ཞིག་ཡོང་ནས་བོད་ནས་བླ་གྲྭ་འགྲོ་སྙིང་སྤྲོ་གི་ཡོད་མ་རེད། གྲྭ་པ་ཚོ་གི་ཟེར་ནས་སོ་སོ་ཕ་ནས་གྲྭ་པ་རེད་པ། གྲྭ་པ་བྱས་ནས་སློབ་སྦྱོང་བྱེད་གི་འདུག་སོ་ནས་བོད་ནས་འགྲོ་བ་ཡིན། ད་ག་ས་གང་ནས་ག་ནས་ཐོ་རྒྱག་ནས་གཞན་མ་གང་ཟག་ཅིག་ལ་ཐོ་མ་རྒྱག་ན་མི་ཆོག་ཟེར། ཐོ་རྒྱག་མཁན་སླེབས་སོང་། ནས་ཐོ་རྒྱག་རྒྱག་ད་དེ་ག་པར་སྔ་ནོ། གྲྭ་པ་ལ་ཐོ་རྒྱག་རྒྱག་ཡོད་རེད། བླ་གྲྭ་ཐོ་རྒྱག་དེ་གཉིས་ག་པར་སྔ་ནོ་ཟེར་ནས་རྟགས་ཡག་ནས་ང་རང་གྲྭ་ས་ལ་ཐོ་ངས་དེ་འཛིན་གྲྭ་མཐོན་པོ་མ་རེད་པ། འཛིན་གྲྭ་བཟོ་ནས་བཏང་གི་ཡོད་རེད་པ། འཛིན་གྲྭ་མཐོན་པོ་མ་རེད་ང་། ཨོ་དེ་ཟེར་ནས། ཨོ་དེ་ནས་ཕ་ལ་འདི་ལ་རྒྱ་གར་གི་ད་སྐད་མ་ཤེས་ནས་འགྲིག་གི་མ་རེད། བླ་གྲྭ་བཏང་བ་རེད། གྲྭ་པ། ཟླ་བ་བཞི་རེ་བཞི་རེ་བླ་གྲྭ་འགྲོ་གི་རེད། བླ་གྲྭ་ཚར་གཏོང་བ་ཡིན། ཅི་ཡང་འགྲོ་མེད། སྐད་མི་ཤེས་ཡ་དེ་དེ་རེད་ད། སྐད་ལ་དང་དོད་བྱས་ནས་མ་ཤེས་ཡ་རེད། ཚར་གཏོང་བ་རེད་ད་ངས། དངོས་གནས་རེད། ཟླ་བ་བཞི་རེ་བཞི་རེ་འགྲོ་གི་རེད། ཚར་གཏོང་ནས། ད་ལོ་ཆུང་བ་དེ་ཚོ་དང་བླ་གྲྭ་ལ་འགྲོ་རིན་འགྲོ་ཚད་རེད། ཁོ་རང་ཟེར་ངས་ཚར་བཅད་གཏོང་། ངས་གཞན་དག་གི་ཚར་གཏོང་། སོ་སོ་གི་གནས་དེ་ཧ་མ་གོ་བ་རེད་པ། དངོས་གནས་རེད། རྒྱལ་བ་ཐུགས་རྗེ་ཆེན་པོས་ང་ལ། ཁྱོད་ཀྱིས་ཨིན་ཇི་ཞིག་སྦྱངས་བཞག་ན། དངོས་གནས་སུ་བཀའ་གནང་སོང་། ཨ་ཡོ་ད་ཁྱོད་རང་དབྱིན་ཇི་ཞིག་སྦྱོང་བཞག་ན་ཟེར། ད་དེ་ཚོ་སྐུ་རྩེད་རེད་སོང་ཟེར། ལོ་ཆེན་པོ་འདི་ནས་དབྱིན་ཇི་སྦྱོང་ནས་ག་རེ་ཡོང་གི་རེད་སོང་ཟེར། སྐུ་རྩེད་རེད་སོང་ནས་ཆག་ཆག་ནས་མ་བཞག་དེ་བྱུང་ཡོང་ན་ད་ཟེར་ཕྱི་ལ་ཟ་སྐད་ཐུག་གི་དེ་ཟེར་ཤི་ས་རེད་བ། མི་ཕྱི་རྒྱལ་ལ་དགེ་བཤེས་དེ་ཚོ་གང་གི་དབྱིན་ཇི་ནང་རྒྱག་ཙེ་གི་ངས་རྒྱག་ཤེས་གི་ཅི་རེད་བ་དེ། ཁོ་ཚོ་ད་ནས་མ་ངས་ད་ལོ་ཆེན་རེད། ངས་ནི་རྒྱག་ཐོན་ཆེན་ཅི་མི་སྐུ་རྩེད་དུ་གནང་གི་མ་རེད་བ་དེ། དེ་ཨ་ཡི་ད་ཁྱོད་རང་ཟེར་དེ་ངས་སྐུ་རྩེད་ཡིན་གྱི་རེད་སོང་ཟེར། ག་རེ་རེད་ཟེར་ང་ཚོ་ཕ་ན་དེ་དེ་མེ་ལོ་ལ་མཐོ་རིས་བླ་བྲང་ཆེན་པོ་ཆེ་དང་འབྲེལ་བ་བྱས་རེད། འབྲེལ་བ་བྱས་ཏེ་ང་མཁན་པོ་རེད་བ། མི་ལས་སུ་ཚོགས་གཙོ་ཟེར་བ་རེད། ང་གཉིས་མཉམ་དུ་བསྟེན་ཚོགས་ག་རེད། རྒྱལ་བ་ཐུགས་རྗེ་ཆེན་པོ་ཐེངས་མ་གསོལ་ཕེབས་རེད། དེ་ནས་རྒན་མོ་རྒན་བསྡད་བསྡད་མ་གཏོགས་ཆེ་འདྲ་བཤད་ཡ་མ་རེད། ཚོགས་གཙོ་གཉིས་ཀ་ཨ་ཁ་ད་བསྟན་བཤད་དགོས་དེ་ཡ་ཐུགས་རྗེ་ཨ་ཡོ་ཁྱོད་རང་གི་དེ་ནས་མ་རེད་ད། དེ་ནས་དུ་མ་རེད། དབྱིན་ཇི་ཚིག་བཞུགས་བཞག་ན་ཟེར། སྐུ་རྩེད་རེད་སོང་ཞིག་ང་ལ་ད་ལྟ་དེ་ཟེར་གོ་རེད། མི་ལ་དབུ་མ་འཇུག་པ་ཟེར་གི་འདུག་བ། ད་འབྲས་སྤུངས་དགའ་ལྡན་གང་གི་དབུ་མ་འཇུག་པ་ཟེར་གི་རེད། འོ་སེ་ར་ནས་ལ་སེ་ར་ཞིག་གི་མ་ཐུག་དེ་གང་གི་དབུ་མ་འཇུག་པ་ཟེར་གི་རེད། ད་ག་ཚོད་ང་ལ་མི་དེ་ཐུག་བ་རེད། ད་དབུ་མ་ལ་མཁས་པ་ཞེ་པོ་ཞིག་ཚར་སོང་དེ་ཞིག་འདུག་བ། དེ་འདྲའི་ཆེད་དུ་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་རང་དབྱིན་ཇི་ཞིག་སྦྱོང་རྒྱག་གི་ནི། ད་ལྟ་ཁྱོད་རང་ལ་དཔེ་ཆ་ལྟ་ནས་དབུ་མ་འཇུག་པ་ཟེར་ཚར་རེད་བ། ད་དབྱིན་ཇི་ཞིག་སྦྱོང་ནས་རྒན་དབྱིན་ཇི་ལགས་ཟེར་ཞིག་བཟོ་ནི་ཟེར། དེ་འདྲའི་བཀའ་གནང་སོང་། རྒན་དབྱིན་ཇི་ལགས་ཟེར་དུས་ཁ་པར་བྱས་ཐོག་རེད་པ། འོ་དེ་ཡི་ད་ད་ལྟ་དེ། ད་ཚེ་གཟིགས་ཟེར་མཁན་ཡོད་ཚེ་ཡོང་གི་དེ། ཚེ་རུ་ཆེ་ཟེར་མཁན་ཡོད་ལས་ཡོང་གི་དེ། ད་འོ་ཡ་རང་རེད་ཤག་དངོས་གནས་རེད། ཤེས་རུ་ཆེ་སྐུ་ཅི་བསྟན་དེ་ཤེས་རུ་ཆེ་ཟེར་མཁན་ཡོད་ལས་ཡོང་གི་དེ། ད་འགྲིག་ཤག་ཟེར་མཁན་ཡོད་ལས་ཡོང་གི་དེ། ད་འགྲིག་ཤག་ཟེར་ད་འགྲིག་ས་དེ་བཞག་ཀྱང་རེད་བ། འགྲིག་ཁོ་རང་ཚོ་འགྲིག་ཡོད་ན་ང་རང་འགྲིག་ཡོད་རེད། ད་ཁྱེད་ང་ཚོ་ནི་ཕར་ལོག་འགྲོ་གི་རེད། རྒྱ་གར་ལ་ཕར་ལོག་འགྲོ་གི་རེད། དངོས་གནས་རེད། ཕར་འགྲོ་ན་ཤེས་ཤོག་རེད། དཔེ་ཧ་ལས་པའི་ཞིམ་པོ་རེད། གྲྭ་ས་དཀོན་མཆོག་རེད། དགེ་ཕྲུག་ནི་མོ་ད་ཆ་དགེ་ཕྲུག་དེ་ཚོ་ཤག་ལ་གི་སྐད་ཆ་ན་དེ་ཟེར་ཤག་ག་ཤུལ་མ་ཚོ་བཤད་མཁན་ཚད་ནས་ཡོད་མ་རེད། ག་ཤུལ་མ་ཚོ་བཤད་མཁན་མེད་ད་སེམས་བདེ་པོ་འདུག་ག་ལྷོད་ལྷོད་ཙམ་དེ་བྱུང་འདུག་ག་མ་གཏོགས་ཁྱེད་གྲྭ་པ་ནང་ཡིན་ན་ག་ས་ག་ལ་འགྲོ་དེ་ལ་སྐད་ཆ་འདྲ་མ་འདྲ་བཤད་ནས་བདེ་པོ་རྩ་བ་ཉིད་ནས་མི་འདུག་བ། ད་ཕ་ན་དགེ་ཕྲུག་གཅིག་ག་ཤུལ་མ་ཞིག་བཤད་ཕོད་གི་མ་རེད། ང་ས་ག་ཡག་རེད་ཡག་ཟེར་བཤད་གི་རེད་མ་གཏོགས་འདི་འདྲ་ངས་བཤད་ཐུབ་མ་རེད། དེ་གི་སེམས་ལྷོད་པོ་འདུག་ག་གྲྭ་ས་ལ་དཔེ་ཞིམ་པོ་འདུག་དཀོན་མཆོག་འདུག་ཧ་ལས་པ་རེད། ཧ་ལས་པ་ད་ལོ་ཆེན་པོ་རེད་ག་རེད་བ། ཧ་ལས་པ་རེད། ངས་ཁོ་ལ་ཁ་ཚོ་བཀའ་ཅི་ཡོད་དོ་ཁོ་ཕ་མི་འགྲོ་ནས་ད་དུང་མ་འགྲོ་ན་ཁོ་རང་འདི་བ་ལས་གོ་བྱེད་དགོས་ས་རེད། ཡང་སྔོན་མ་དགེ་ཕྲུག་ཡོད་རེད། བདུད་རི་ཚ་ཁྱོད་རང་ཚོ་ཧ་གོ་གི་རེད་བ། བདུད་རི་ཚ་ཐ་ཆད་ཟེར་བ་རེད་བ་ན། ཁེ་ར་མ་ཟེར་ཀུ་ཅི་ཀུ་ཅི་ཁེ་ར་མ་ཟེར་ཁེ་ར་མ་ཟེར་ཏ་སི་ཏོ་རི་ཏོ་མུ་ཅེ་ཤུ་ཟེར་ཁེ་ར་མ་ཟེར་ཁེ་ར་མ་ཟེར་ཟེར་ཁོ་རི་ཁོ་རི་སྐད་ཡིན་ས་རེད་བ། དེ་འདྲ་འཕྲོ་བརླག་རེད། ཨ་ཆོ་ད་འདི་ལ་བེད་སྤྱད་ཡོང་ན་ཡག་ཐག་ཆོད་རེད། གོ་སོང་ང་། དངོས་གནས་རེད་ད། བེད་ངས་ག་ག་ཚོད་ངོ་མ་ངས་ཁོ་ལབ་ཚར་རེད། ཕ་ནས་ནི་ང་ཚོ་ཧ་གོ་གི་རེད་བ། ཕར་ཚུར་འགྲོ་རེད། འབྲས་སྤུངས་ལ་འཇོག་གི་བྱེད་ཐེངས་ཀྱི་འགྲོ་རེད། ཧ་གོ་གི་རེད་བ། ངས་དེ་མ་བསྡད་ཕར་འགྲོ་ཚིག་ཟེར། འོ་ཡ་ད་དེ་ནི་དེ་རེད། ད་དེ་འདྲ་ཅིག་འགྲེལ་བརྗོད་བྱེད་དེ་ཡིན་ཆེད་དེ་ད་ད་ལྟ་ང་རང་ཚོ་ང་རང་གི་ཚེ་རེད་དེ་ཡིན་ཆེད་ད་བཀའ་དྲིན་སྟོང་ཕྲག་གི་ཡིན་དེ་རེད་བ། འོ་མེད་འདྲ་ད་ལྗིད་པོ་ཆེ་ཕུལ་དགོས་གི་མ་རེད། ཁ་ཚོ་ཁ་ཉིན་ཅིག་ཕུལ་དེ་རེད། རེད་བ། བཀའ་དྲིན་སྟོང་ཕྲག་གི་ཡིན་ད་མེད་ད་ཆེན་པོ་བ་ཆེ། རིགས་ཀྱི་ཨ་བོ་ཆེ་ཆ་རིགས་ཁོར་ཡུག་གི་ཀོ་བའི་འོད་ཟེར་རིགས་རྒྱལ་པོ་རི་རབ་ཆ་ལུས་པ་ལོ་འཛམ་བུ་གླིང་ནུ་བ་ལ་འཇོན་ཆ་འདྲ་མིན་ནི་ལུས་དང་ལུས་པ་རྔ་ཡབ་དང་རྔ་ཡབ་ཡོན་ཏན་དང་ལོངས་སྤྱོད་འདྲ་མིན་ཉིད་དང་འདྲ་མིན་ནི་གི་དང་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་རྒྱན་པ་མ་སྨིན་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པ་ཡི་བུམ་པ་དགེ་མ་དྲི་བ་ཀླུ་མ་གར་མ་མེ་ཏོག་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་མདོ་ཕྱོགས་ལས་རྣམ་པར་རྒྱལ། རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་ མགྱོགས་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བློ་བཟང་བདེ་ལེགས་ཆེན་ཞལ་སྔ་ནས་ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡུལ་དུ་ཞལ་སྔ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཞེས་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། བཞིན་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ལ་གང་ནི་དང་ཡང་མེད། རབ་འབྱམས་རྒྱལ་བའི་གསུང་ཚོགས་མ་ལུས་པ། གང་འདོད་ཅི་ཡང་འཇོ་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོ་མཐར་སོན་པའི། དཔལ་ལྡན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲུབ། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གདན། ཟག་མེད་མི་གཡོ་ཀུན་བཟང་དགེ་བའི། དེ་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་སྤྱོད་པ། བདེ་སྟོང་དངོས་སུ་མཇལ་བའི་ཡིད་ཆེས་ཅན། རྣམ་དག་རྡོ་རྗེའི་གྲོང་ལ་མི་འཇིགས་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུ་འགྲོ། བདེ་སྟོང་ཉམས་སུ་རོལ་བའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད། མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི། མི་འབྲལ་རེ་བའི་མདུན་དུ་ཉེར་བཀོད་ནས། བསྟན་དང་དེ་འཛིན་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་ན། མི་ཟད་སྙིགས་མའི་ཟུག་རྔུས་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་སོགས་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་འདི། བསྐལ་པ་བརྒྱ་ཡོད་མེད་བདག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་མགོན་པོའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། འདི་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་ངོར། ལུས་ཅན་ངལ་འཚོ་གཅིག་ཏུ་བདག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུགས་སུ་ལྡང་མི། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོའི་ཟླ་གཟུགས། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། དེ་ནས་དེ་མི་མང་རྣམ་པ་ཚོ་ལ་ཞུ་ཡ་ལ། ད་ལྟ་དགེ་འདུན་པ་རྣམ་པ་ཚོ་མཇལ་ཁ་ཚར་སོང་ལ། ད་ནི་དེ་གཡས་གཡོན་གྱི་ད་ལྟ་ག་ཟེར་དགོས་རེད། ས་སྒང་ལ་བཞུགས་གནང་མཁན་རྣམ་པ་ཚོ་དང་པོ་སྔོན་ལ་དེ་ནས་བྱས་མཇལ་ཁ། མཁན་ཟུར་རིན་པོ་ཆེ་མཇལ་ཁ་གནང་། དེ་ནས་ཕར་ཕྱི་ལོགས་ལ་ཕེབས་བྱས་ནས་དེ་འདྲ་བར་དེ་ལ་མཇལ་ཁ་མ་ཚར་གི་བར་དུ་ལ་ང་རང་ཚོ་བར་གསེང་ཡིན། རྣམ་པ་ཚོ་ཆབ་གསང་ཕེབས་དགོས་ན་རེད། ག་རེ་གནང་དགོས་ན་རེད། ཕྱི་ལོགས་ལ་ཏོག་ཙམ་ལྷོད་ལྷོད་ཞུ་རོགས་གནང་། དེ་ནས་ང་ཚོ་ནང་ལོགས་ལ་ཡོད་མཁན་རྣམ་པ་ཚོ་དེ་ནས་ཕར་བང་རིམ་བྱས་བྱས་ནས་བཏང་གི་ཡིན། ཨ་ནི་ཚང་མ་བཞེངས་མ་གནང་རོགས་གནང་། འདི་བར་དེ་ལ་ནི་ང་ཚོ་རྒྱལ་བའི་ཞབས་བརྟན་གསུང་གི་གསུང་གི་བྱས། འོ་དེ་འདྲ་སེ་གནང་ཡ་ཡིན། དེ་འདྲ་དང་པོ་གནས་སྐབས་རིང་ལ་དང་པོ་ཕ་གིའི་རྒྱབ་ལ་བཞུགས་མཁན་རྣམ་པ་ཚོ་མ་བཞེངས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡང་འོ་དེ་བ་ནི་ག་ཟེར་དགོས་རེད། རྣམ་པ་ཚོ་ཆབ་གསང་ལ་ཞིབ་འཇུག་གནང་དགོས་མཁན་ཡོད་ན་ཆབ་གསང་ལ་ཕེབས་ཀྱི་ཕེབས་ཀྱི་གནང་ནས་འགྲིག་གི་རེད། དེ་ནས་ཚུར་བང་དེ་གནང་བཞག་རོགས་གནང་། བང་དེ།